སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པ་འདི་དག་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལྷ་དང་ལྷ་མིན་མི་དང་མི་དབང་བཞི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནས། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག་བར་དོའི་སྣང་བ་ཤར་བར་གྱུར་མ་ཐག་རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་འོ་ད་དེ་འདྲས་ཞིག་གསུངས་ཡོད་པ། ད་ང་ཚོ་དེ་རིང་ཞུ་ཡག་དེ་ག་རེ་ཟེར་ན། དེ་རིང་ང་ཚོ་ཅིག་དུས་ཚོད་ཐུང་ཐུང་ཅིག་ཡང་ཅིག་འདི་པར་དེ་དུས་ཚོད་ཏོག་ཙམ་བཙལ་བྱས་ནི། ཁ་སང་ང་ཚོ་ཅིག་བཟང་སྤྱོད་ཉེས་སྒོམ་སྐོར་ཅིག་ཞུ་ཡག་ཅིག་ཁ་སང་ཅིག་ཁས་ལེན་བྱས་ཤོག་རེད་བ། ད་འདི་མ་དེ་རིང་ཅིག་ཞུ་ཡག་ཡིན། གཙོ་བོ་ང་ཚོ་ཁ་སང་བྱས་ན་བཤེས་གཉེན་བསྟེན་ཚུལ་སྐོར་བྱས་བྱས་དེ་སླེབས་བསྡད་ཡོད་པ། བཤེས་གཉེན་བསྟེན་ཚུལ་སྐོར་ཟེར། བསམ་པས་བསྟེན་ཚུལ། སྦྱོར་བ་བསྟེན་ཚུལ་ཟེར། དེ་ནས་ལ་ད། ཨ་ནི་བསམ་པས་བསྟེན་ཚུལ་ཟེར་དུས་སྤྱིར་བཏང་ནས་ཚར་བའི་སོགས་བྱས་བྱས། སྦྱོར་བས་བསྟེན་ཚུལ་ཁ་ཐུག་སླེབས་བསྡད་ཡོད། ད་དེ་རིང་ཨ་ལས་སྔོན་ལ་ཡ། བཟང་སྤྱོད་ཉེས་སྒོམ་སྟབས་བདེ་ཅིག་ཞུ་ཡག་ཅིག་འོ་ད་དེ་འདྲས་ཅིག་ཡིན། ཨ་ནི་ད་ལྟ་ང་ཚོ་ད་ལྟ་ཚིག་ག་རེ་ཟེར། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག་ཟེར་ཚིག་དོན་དག་ད་ཅིག་ཚིག་དེ་ནི་གང་གས་སྟོན་མཁྱེན་གྱི་རེད་པ། ནམ་ཞིག་ནམ་ཞིག་ཟེར། དུས་ངེས་མེད་དུས་གང་རུང་བ་ཅིག་གི་གནས་སྐབས་ལ་ང་རང་ཚོ་ཤི་རྒྱུ་ཡིན་པ་གཏན་འཁེལ་གྱི་རེད་པ། ཤི་རྒྱུ་གཏན་འཁེལ་རེད་པ། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་སོ། འོ་སྔ་ཕྱི་མ་གཏོགས། ང་རང་ཚོ་གང་ག་ལོ་ཤི་རྒྱུ་ཡིན་པ་གཏན་འཁེལ་བ་རེད། ཨ་ནི་ཤི་བའི་ཚེ་ན། ཨ་ནི་འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། ཨ་ནི་མགོན་པོ་འོད་དཔག་མེད་འཁོར་ཚོགས་རྒྱ་མཚོ་ལྟ་བུས་བསྐོར་བསྡད་མཁན་རེད་པ། ཨ་ནི། འཕགས་པ་སྤྱན་རས་གཟིགས་དང་དཔལ་ཕྱག་ན་རྡོ་རྗེ་ལ་སོགས་པའི་འཁོར་ཚོགས་རྒྱ་མཚོ་ལྟ་བུས་བསྐོར་བའི་ཨ་ནི་མགོན་པོ་འོད་དཔག་མེད་མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། ཨ་ནི་དད་པ་དང་སྙིང་རྗེས་ཨ་ནི་བདག་གི་ཤེས་རྒྱུད་ཡོངས་སུ་གང་བར་ཤོག་ཟེར། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག་ཨ་ནི་ཤི་ཚར་ནས་ག་པར་འགྲོ་དགོས་རེད་ཟེར་ན་བར་དོར་འགྲོ་དགོས་རེད་པ། ཨ་ནི་བར་དོར་གནས་སྐབས་ག་འདྲ་བྱས་སོང་། བར་དོའི་སྣང་བ་ཤར་བར་གྱུར་མ་ཐག་རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་ད་དེ་འདྲའི་ཐུགས་སྨོན་གནང་འདུག་བ། ཤི་ཚར་ནས་ང་ཚོ་བར་དོར་སྐྱེ་བ་ལེན་དགོས་རེད་པ། བར་དོའི་སྣང་བ་ཤར་བར་གྱུར་མ་ཐག་ཨ་ནི་རྒྱལ་སྲས་བརྒྱད། འོ་ཉེ་བའི་སྲས་ཆེན་བརྒྱད་ལ་ཟེར་བ་རེད་པ། རྒྱལ་སྲས་བརྒྱད་ཀྱིས་ཨ་ནི་ང་ཚོ་ཅིག་མ་ནོར་བ་ལམ་མ་ནོར་བ་ཡར་བསྟན་ནས་ཐར་པ་ཐམས་ཅད་མཁྱེན་པའི་འགྲོ་ཡག་གི་ལམ། མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་སུ་འགྲོ་ཡག་གི་ལམ་བསྟན་ནས་ཨ་ནི་མིག་གི་ཁ་ས། རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་ཨ་ནི་ལམ་བསྟན་ནས་ལམ་ཁ་དེ་ལ་ཕྱིན་རྗེས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་ཞིང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་ཨ་ནི་ཡང་མ་དག་པའི་སེམས་ཅན་དེ་ཚོ་འཁོར་བ་ངན་སོང་ལས་ཡང་སྒྲོལ་བར་ཤོག་ཟེར། ད་དེ་ཚིག་དེའི་དོན་དག་སྟབས་བདེར་བྱས་ན་འོ་དེ་འདྲས་སོ་ཅིག་འདི་རེད་པ། ད་བྱས་ཙང་ང་ཚོ་དེ་རིང་ང་ཚོ་ཅིག་བཟང་སྤྱོད་ཉེས་སྒོམ་སྐོར་སྟབས་བདེ་ཞུ་ཡ་སོང་ཙང་ད་ཀུན་སློང་འདི་སྤྱིར་བཏང་ང་ཚོ་ད་ཞུ་ཞུ་བ་རེད་ཡིན་པ། ཨ་ནི་ཀུན་སློང་བསམ་བློ་འཁྱེར་སྟངས་དང་དེ་ཚོ་སྤྱིར་བཏང་ཞུ་མ་དགོས་བྱས། ད་ལྟ་སྔོན་ལ་ཞུ་བ་ནང་བཞིན་ང་རང་ཚོ་གང་ག་ལོ་ཤི་དགོས་རེད། ཨ་ནི་ཤི་དུས་འཁྱེར་ཡ་ཡོང་རྒྱུ་དེ་གཞན་དག་གང་ཡང་མི་འདུག་ལུས་ལོངས་སྤྱོད་རྒྱུ་ཅ་ལག་ཁང་དེ་ཚོ་གང་ག་ལོ་འཁྱེར་ཡ་ཅི་ཡང་མི་འདུག་ཕ་མ་སྤུན་ཀྱག་ཕར་བཞག་ནས་སོ་སོའི་ཟག་བཅས་ཉེར་ལེན་ཕུང་པོ་ལུས་དེ་ཡང་ཨ་ནི་གཡུག་བཞག་བྱས། ཨ་ནི་འགྲོ་དགོས་རེད་བ། ཨ་ནི་འགྲོ་དུས་ཙ་ནས་འཁྱེར་ཡག་ཡོད་པ་དེ་ག་རེ་རེད་ཟེར་དུས་ཙ་ནས་ཨ་ནི་རྣམ་ཤེས་ཀྱི་སྟེང་དུ་བཞག་བཞག་རྒྱུ་གི་དགེ་མི་དགེ་ལས་ཀྱི་བག་ཆགས་ཟེར་ན་འདྲ་བ། ད་འདི་འཁྱེར་བྱས་འགྲོ་རྒྱུ་རེད་ཤག་ ད་འདི་སོང་ཙང་ད་ང་ཚོ་ཅིག་ད་ལྟ་ནས་ཤི་ཡག་གི་གྲ་སྒྲིག་རུ་ཅིག་མ་བྱས་ན་ཨ་ནི་ཤི་ཡག་འདི་ག་དུས་ཡོང་མེད་དེ་སུ་ཅིག་ལ། ནམ་འཆི་ངེས་མེད་འཆི་བའི་དུས་ཀྱི་ཚེ། ཐམས་ཅད་དོར་ནས་འགྲོ་བ་ཤེས་བཞིན་དུ། ལོ་ཟླ་ཞག་རྣམས་དོན་མེད་འདའ་བྱེད་པ། རབ་རྨོངས་བདག་ལ་བརྩེ་བའི་དུས་ལ་བབ། དེ་འདྲ་ཟེར་གྱི་ཡོད་པ། ནམ་འཆི་ངེས་མེད་འཆི་བའི་དུས་ཀྱི་ཚེ། ག་དུས་ཤི་མེད་ཤི་ཁྱོན་ནས་ཧ་གོ་ཡ་ཡོད་མ་རེད་པ། ང་ཚོ་གཤམ་ལ་མར་ལམ་རིམ་ད་གཤམ་ལ་མར་གླེང་དགོས་རེད་པ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པ་བསམ་པ། ལམ་རིམ་ས་བཅད་དེ་ཚོ་ན་ཡོད་པ། ད་དགོངས་པ་བཞེས་ཤོག་ཨ། ང་རང་ཚོ་ད་རྒྱུན་རིང་པོ་བསྡད་ཡག་གི་གྲ་སྒྲིག་རྐྱང་རྐྱང་བྱས་བསྡད་ཀྱི་རེད་པ། བྱེད་ཡག་རེད་དེ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡག་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། ཡིན་ནའི་ད་ག་དུས་ཤི་མིན་ཧ་གོ་ཡ་ཡོད་མ་རེད་པ། དེ་རིང་དང་ཨ་ནི་སྐྱེ་བ་ཕྱི་མ་ཁ་སང་སང་ཉིན་དང་སྐྱེ་བ་ཕྱི་མ་གཉིས་སྔོན་ལ་ག་རེ་ཡོང་གི་ཡོད་མེད་སུས་ཡང་བཤད་ཐུབ་ཀྱི་མ་རེད་པ། རེད་པ། སྔོན་དང་འཇིག་རྟེན་ཁ་སང་སང་དང་འཇིག་རྟེན་ཕྱི་མ་གཉིས། ཨ་ནི་སྔོན་དུ་གང་ཡོང་ཁ་སང་ཆ་མེད་པས། ཨ་ནི་ཁམས་པ་སང་གི་ཚེ་ལ་མ་འབད་པར་ཕྱི་མའི་ཚེ་ལ་འབད་པར་བྱ། ང་ཚོ་ད་དེ་ཉིད་ལུང་དྲངས་པ་ཡིན་པ། ད་ལུང་རྗེས་འགྲོ་བྱས་བཞག་རེད་པ། སྐྱེ་བ་སྔོན་མ་སྔོན་ལ་ཡོང་གི་རེད། སང་ཉིན་སྔོན་ལ་ཡོང་གི་རེད། ང་རང་ཚོ་མི་རེ་ངོ་རེ་དགོངས་པ་བཞེས་དང་། གཏན་འཁེལ་ཡ་ཅི་ཡང་ཡོད་མ་རེད་པ། བྱས་ཙང་ད་ངས་སྐྱེ་བ་གཅིག་ཁ་སང་སང་ཉིན་གྱི་དུས་ཚོད་སང་ཉིན་གཅིག་བྱས་མ་བྱས་སང་ཉིན་གྱི་དོན་དག་ལ་འབད་བརྩོན་མ་བྱས་པ་བྱས་ནས་ཨ་ནི་སྐྱེ་བ་ཕྱི་མའི་དོན་དག་ལ་འབད་བརྩོན་བྱེད་ཤོག་ཨ། འོ་དེ་འདྲས་ང་ཚོ་བཀའ་སློབ་གནང་འདུག་བ། ཡིན་གཅིག་མིན་གཅིག་ད་དེ་ང་ཚོ་དགོངས་པ་ཅིག་བཞེས་དགོས་འདུག་བ། ངས་རིན་པོ་ཆེ་ང་ཚོ་བཀའ་ཆོས་གནང་པའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཁ་སང་ཉིན་ལྟར་དེར་ཅིག་འདི་གསུང་གི་རེད་པ། འཆི་བ་མི་རྟག་པ་རེད་པ། ང་ཚོ་ཤི་དགོས་རེད་པ། རྟག་པར་ཅིག་འདི་བཀའ་གནང་གི་ཡོད་པ། ཤི་དགོས་རེད་པ། གང་ག་ལོ་དགོངས་པ་བཞེས་ཤོག་ཨ། རྒྱུན་རིང་པོ་བསྡད་ཡོད་མ་ད། ག་ཚད་ཀྱི་མི་ཚེ་རིང་ནས་ལོ་100། ལོ་100བསྡད་མཁན་དཀོན་པོ་རེད་པ། རེད་པ། དེ་ནི་ལོ་ཆུང་ཆུང་མང་པོ་གྲོངས་འགྲོ་གི་འདུག་བ། ལོ་བརྒྱ་ཕྲག་བསྡད་ཡ་དཀའ་ལས་ཁག་པོ་རེད་འདུག་བ། རེད་པ། བྱས་ཙང་དེ་ཚོ་དགོངས་པ་བཞེས་ནས་མི་གཞན་དག་འགྲོ་དགོས་ཀྱི་ཡོད་ན་སོ་སོ་བ་ཤི་དགོས་རེད་པ། ང་ཚོ་དེ་འདྲའི་གསུངས་ཡིན་པ། གཅིག་ཤི་སྟེ་གཉིས་ཤི། ཁ་སང་མཐར་གཅིག་ཀྱང་མི་སྡོད་ཐམས་ཅད་ཤི། འཆི་ཟེར་བའི་དུས་དེ་རང་ལ་གདའ་ཟེར། འོ་ད་དེ་འདྲའི་གསུངས་ཡིན་པ། གཅིག་ཤི་དང་གཉིས་ཤི། སང་གཅིག་ཀྱང་མ་ལུས་ཐམས་ཅད་ཁ་སང་། འོ་མཐར་གཅིག་ཀྱང་མ་ལུས་ཐམས་ཅད་ཤི། འཆི་ཟེར་བའི་དུས་དེ་བདག་ལ་རང་ལ་ཡོང་ཟེར། ཤི་ཡི་ཤི་ཟེར་ཡ་དེ་ཕོ་ཅོག་ལ་ཅོག་མཛུབ་བཙུགས་མ་བསྡད། སོ་སོ་ཉི་མ་གཅིག་ཤི་དགོས་རེད་པ། འོ་དེ་ཡིན་པ། རང་གི་རོགས་པ་གཅིག་ཤི་འགྲོ་གི་གཉིས་ཤི་འགྲོ་འདུག་བ། མཐར་ཐུག་ལ་གཅིག་ཀྱང་མ་ལུས་པ་ཤི་འགྲོ་གི་རེད་པ། ཨ་ནི་འཆི་ཟེར་བ་དེ་སོ་སོའི་སྒང་ལ་མགོའི་སྒང་ལ་སླེབས་ཡས་ཡོད་རེད་ད། ད་འཆི་ཡག་གི་དུས་སླེབས་ཚར་དུས་ཙང་ནས་ཨ་ནི་ང་ཚོ་གང་ག་ཚར་ཚར་རེད་པ། ད་དེ་དུས་ཙང་ནས་འགྱོད་པ་མེད་པ་བྱེད། འགྱོད་པ་མེད་པ་བྱེད། ང་ཚོ་ནམ་རྒྱུན་འདི་ཟེར་གྱི་ཡོད་པ། ཆོས་པ་རབ་བྲོས། ཨ་ནི་ཁ་ས་རེད། རབ་བྲོས་འབྲིང་མི་ཚར་ཐ་མ་མི་འགྱོད། ནམ་རྒྱུན་འདི་གསུང་གི་ཡོད་པ། ཆོས་པ་རབ་ཡིན་ན་ཤི་དུས་ཙང་ནས་བྲོས་བསགས་ཚར་བ། ངོ་མ་ངོ་ཐོག་གདེང་ཚོད་ཡོད་བསྡད་རྒྱུ་ཡིན་ན་སྐྱེ་བ་ཕྱི་མ་བདེ་བ་ཅན་གྱི་ཞིང་ཁམས་དང་དེ་ཚོར་ཕེབས་མཁན་ཡིན་ན་ཨ་ནི་བྲོས་བསགས་ཚར་བ། འདིའི་ང་ཚོ་ཅིག་འཇིག་རྟེན་ཁམས་འདི་འདྲས་རེད་པ། གང་གོ་ལ་བསམ་རྒྱུ་ཉིན་མོ་བྱེད་རྒྱུ་སྡིག་པ། འོ་འདི་འདྲས་གནས་དེ་ཉིད་ལུང་པ་འདི་འདྲས་ལ་བསྡད་པ་ལས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་ན་སྐྱིད་ཀྱི་རེད་པ། དེ་སང་བྲོས་བསགས་ཚར་ཅིག་དགོངས་པ་རྫོགས་ཡག་ལ་བས། དགའ་བཞིན་སྤྲོ་བཞིན་དུ་འཆི་ཡག་དེ་འདྲས་དགོངས་པ་རྫོགས་འགྲོ་མཁན་སྐྱེས་ཆེན་དམ་པ་དེ་འདྲས་མང་པོ་ཡོད་རེད་པ། རབ་བྲོས་ཟེར་གྱི་འདུག་བ། འབྲིང་མི་ཚར། ཆོས་པ་འབྲིང་ཅིག་ཡིན་པ་ཡིན་ན་ཤི་ཡག་ལ་ཚེ་མ་ཚེ་བ། ད་ག་ལ་གང་ཚང་བྱས་བཞག་ཡོད་བསམ། སྐྱོན་ཞེ་དྲག་མེད། གང་ཐུབ་ཅི་ཐུབ་བྱས་ཡོད་བསམ་པ་དེ་འདྲ་ཅིག་ཡིན། ད་མ་ཐ་ས་ཡར་ཆོས་པ་ཐ་མ་ཅིག་ཡིན་ནའི་འགྱོད་པ་མེད་པ་ཅིག་དགོས་རེད་པ། ཤི་ཁ་ལྷ་མོ། ཤི་ཁ་ལྷ་མོ་དེ་ལ་ད་ངས་མི་གཅིག་པུ་ལ་གང་ག་བྱས་ཙང་ཨ་ནི་ཤི་ཁ་ལྷ་མོ་དེ་ལ་བསམ་བློ་འཁོར་བ་ཡིན། རེད་པ། ཤི་ཁ་ལྷ་མོ་བསམ་བློ་འཁོར་ཡོང་དུས་ཨ་ནི་འགྱོད་པ་བྱས་ནས་སྡུག་སྐད་སྐྱེས་ཏེ་རྒྱབ་དེ་ཡ་དེ་འདྲའི་ཆགས་པ་ཡིན་ན་ང་ཚོ་ཨ་ནི་ཆོས་པའི་གྲལ་ལ་འཁོར་བ་ཚུད་ཡོད་མ་རེད་པ། ཨ་ནི་ཞབས་འདྲེན་རེད་པ། འོ་ད་དེ་འདྲས་སོང་ཙང་གང་ཐུབ་ཅི་ཐུབ་ཤི་ཡག་ལ་དགོངས་པ་བཞེས་ནས། ཨ་ནི་ཤི་ཡག་གྲ་སྒྲིག་བྱེད་དགོས་རེད། ད་གྲ་སྒྲིག་ག་རེ་བྱེད་ཡག་དེ་ང་ཚོ་ཆོས་མི་ཤོར་མི་འདུག་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་ལ་ཆོས་མི་འདུག་གང་གིས་ཀྱང་ཕན་གྱི་མི་འདུག་ད་དེ་ཉིད་ལ་ཐེངས་མ་མང་པོ་ཞུས་ཚར་རེད་བ། ཆོས་དེ་བྱས་ན་སྐྱེ་བ་ཕྱི་མ་ཕན་ཐོགས་ཕན་གྱི་མི་འདུག་གཞན་དག་གིས་ང་ཚོ་ཚོའི་རྒྱུ་ཅ་ལག་ལྟོ་གོ་ནས་ག་གེ་གིས་ཕན་གྱི་མི་འདུག་རེད་བ། གྲོགས་པོས་ཕན་གྱི་མི་འདུག་ཕ་མས་ཕན་གྱི་མི་འདུག་སྤུན་ཀྱག་ཕན་གྱི་མི་འདུག་སུ་གཅིག་གིས་ཕན་གྱི་མི་འདུག་ད་ག་རེ་ཕན་གྱི་འདུག་ཟེར་ན་ཨ་ནི་ཆོས་ལྷ་ཆོས་བྱེད་ཡག་དེ་ཕན་གྱི་འདུག་དེ་སོང་ཙང་ད་གང་ཐུབ་ཅི་ཐུབ་ང་ཚོ་ཆོས་ཉམས་ལེན་ཅིག་བྱས། ད་ཆོས་ཉམས་ལེན་བྱེད་ཡག་ཡོད་མ་རེད། ད་ང་ཚོ་ཅིག་གང་ག་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་དོན་དག་ལ་དཀའ་ལས་ག་ས་རྒྱུག་དགོས་རེད་བ། དེ་གཡུག་བཞག་ཟེར་ན་འགྲིག་གི་མ་རེད། དགོས་རེད། ད་རྡོག་རྡོག་ཟེར་ན་དཔལ་འབྱོར་ལོངས་སྤྱོད་དགོས་རེད། དོ་བ་མཐུན་རྐྱེན་རེད། མེད་ན་ཡོང་ཡག་ཡོད་མ་རེད། ཡང་ཆོས་སྒྲུབ་པའི་མཐུན་རྐྱེན་དགོས་རེད་བ། འཚོ་བ་དང་དོན་འགྲུབ་སྐྱེལ་ཡག་དགོས་རེད། ད་ཡིན་ནའི་འབད་མི་ཚེ་གཅིག་དེ་གཅིག་པོ་ལ་མགོ་འཁོར་བསྡད་ན་མཇུག་མ་ང་ཚོ་ཅིག་ཤི་དུས་ཙམ་ནས་འགྱོད་པ་སྐྱེ་ཡག་ཆགས་ཀྱི་རེད་བ། ཨོ་ངས་ཁ་སང་ཞུ་བ་ཡིན་པ། ཤི་དུས་ཙམ་ནས་ང་སྐྱེ་བ་ཕྱི་མ་ཁས་ལེན་གྱི་མེད། ང་ལས་རྒྱུ་འབྲས་ཁས་ལེན་གྱི་མེད། ཆོས་ལ་དད་པ་མེད། ཨོ་སྐྱེ་བ་ཕྱི་མ་འགྲོ་གི་མེད་ཟེར་ཡག་ཅི་ཡང་ཡོད་མ་རེད་བ། རེད་བ། སོ་སོས་སྐྱེ་བ་ཕྱི་མ་ཁས་མ་བླངས་ནས་སྐྱེ་བ་ཕྱི་མ་འགྲོ་གི་རེད། ད་གང་བྱེད། ཤི་ཡག་གང་ག་གཅིག་པ་རེད། རེད་བ། ལས་འབྲས་དཀོན་མཆོག་ཁས་ལེན་དང་མ་ལེན་སུ་ཡིན་ནའི་ལས་ཤི་རྒྱུ་གཏན་འཁེལ་རེད་ད། ཨོ་ཨ་ནི་སོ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 ་ལ་གཅེས་པོ་ཡོད་ན་སོ་སོ་སོ་ལ་གཅེས་འཛིན་ཡོད་པ་ཡིན་ན་སྐྱེ་བ་ཕྱི་མའི་དོན་དག་ཅིག་བྱེད་པ་རེད་བ། ཤི་དུས་སོ་སོ་གཅིག་པོ་མི་ཤི་འགྲོ་ཡག་མི་འདུག་བ། རེད་བ། སུ་གཅིག་གིས་ཕན་ཐོགས་ཀྱི་མི་འདུག་བ། ལྟོ་ཁོ་ནས་ཕན་ཐོགས་ཀྱི་མི་འདུག་བ། རྒྱུ་ཅ་ལག་ཕན་ཐོགས་ཀྱི་མི་འདུག་བ། བྱས་ཙང་ད་ཤི་དུས་ཙམ་ནས་བལྟས་ཏེ་ཁྱེད་ཡག་ཅིག་ཡོད་པ་ཅིག་ད་ལྟ་ནས་བལྟས་ཏེ་སྐབས་ང་ཚོ་ཅིག་འབད་བརྩོན་བྱེད་དགོས་རེད་བ། ད་འབད་བརྩོན་ཉི་མའི་གུང་ནས་བྱེད་ཡག་ཡོད་མ་རེད། བྱེད་ལོང་མི་འདུག་ལས་ཀ་བྱེད་དགོས་རེད། འོ་འདུག་བ། འོ་དངུལ་འཚོལ་ག་འགྲོ་དགོས་རེད། དཔལ་འབྱོར་བསགས་དགོས་འདུག་ད་ ད་མི་བྱེད། ཉི་མའི་གུང་དུ་བྱེད་ལ་བྱེད་ཡ་མི་འདུག་ད་མཚན་མོའི་གུང་གཅིག་བྱེད་ལོང་རག་འདུག་གས། རེད་པ། ཁྱེད་རང་ཚོ་གཉིད་ཉལ་དུས་ཙམ་ནས་བྱེད་ཡ་རག་འདུག་གས། ད་ངས་འོ་ད་དེ་རིང་དེའི་སྐབས་དུ་བཤད་ཡ་དེ་ད་བཟང་སྤྱོད་ཉལ་སྒོམ་ཟེར་དེ་བཤད་དགོས་རྒྱུ་མཚན་དེ་ད་མང་པོ་ཅིག་བས་ཕྱག་ལས་ཀྱི་བྲེལ་བ་བས། དངུལ་བསགས་ཡ་ད་གཅིག་གི་བྲེལ་བས་ཨ་ནི་ཁྱོན་ནས་ཆོས་ཁྱོན་ནས་བྱེད་ལོང་རག་གི་མི་འདུག་བ། ད་ཆོས་བྱེད་ལོང་ཉི་མའི་གུང་ལ་བྱེད་ལོང་མ་རག་ན་མཚན་ནག་གུང་ལ་བྱེད་ལོང་ཅིག་རག་མོད། ཨ་ནི་འདི་འདྲས་བྱས་བྱས་དུས་ཚོད་ཅིག་འཚོལ་བྱས་ང་ཚོ་ཅིག་མཚན་ནག་གུང་ལ་ཡ་ཆོས་བྱེད་སྟངས་ཅིག་ད་རྡོག་རྡོག་བྱས་ན་ཉིན་མཚན་དུས་དྲུག་ཏུ་ཆོས་བྱེད་དགོས་རེད་བ། ད་ཉི་མའི་གུང་ལ་བྱེད་ལོང་མ་རག་པ་ཕྱག་ལས་མང་པོ་དོན་དག་གལ་ཆེན་པོ་ཞེ་པོ་དེ་འདྲ་བྱས་ཡོད་རེད་བ། འོ་ད་དེ་འདྲས་གཡུག་བཞག་ན་འགྲིག་ཡ་ཡོད་མ་རེད། དེ་སོང་ཙང་ད་མཚན་ནག་གུང་ལ་ཅིག་གཉིད་ཉལ་དུས་ཙང་ནས་ང་ཚོ་ཆོས་ཅིག་བྱེད་དོ་ཟེར་བྱས་དེ་འདྲས་བྱས་བྱས་ཀུན་སློང་རེ་བྱས་བྱས་ཨ་ནི་བཟང་སྤྱོད་ཉལ་སྒོམ་སྟབས་བདེ་ཅིག་མར་ཞུས་ཟེར་བྱས་དེ་འདྲས་ཡིན། ད་བྱུང་ན་ང་ཚོ་ཉིན་མཚན་དུས་དྲུག་ཏུ་རེད་བ། ང་ཚོ་ཅིག་མགོན་པོ་ཀླུ་སྒྲུབ་དེ་འདྲས་གསུང་གི་ཡོད་པ། གོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་དང་ནི། ཡང་སྲིད་ལྡོག་པའི་སླད་དུ་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དེ་འདྲས་གསུང་གི་ཡོད་པ། རེད་བ། གོའམ་གོས་ཡང་ན་སྐྲའམ་གོས། ཁ་ཤས་ན་དེ་འདྲས་གསུང་གི་འདུག་རེད་པ། གོའམ་གོས། ཁ་ཤས་སྐྲའམ་གོས། སོ་སོའི་གོས་ལ་ཡང་མེ་ཤོར་ལ། སྐྲའམ་གོས་དེ་ཚོ་ལ་གོས་ལོག་ལ་མེ་ཤོར་ཡ། མེ་ཤོར་ཡ་ཡིན་ན་ཟེར་ད། དམྱལ་ལ་མེ་དེ་བསད་ཀྱི་ཡིན་པ། སྐྱེ་བ་ཕྱི་མ་ལེན་མ་དགོས་ཡ། འཁོར་བ་དང་ངན་སོང་དུ་ཡང་སྲིད་སྐྱེ་བ་ཕྱི་མ་ལེན་མ་དགོས་ཡ་གི་ཐབས་ཤེས་བྱེད་ཡ་དེ་གལ་ཚ་འདུག་ཟེར་ན། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་བྱས་ན་དམྱལ་མེ་ཤོར་ཡ་མེ་བསད་ཡ་དེ་གཡུག་ཞོག་གོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་དང་ནི། མེ་བསད་ཡ་ཐབས་ཤེས་གཡུག་ཞོག་ད་ཨོ་ཙི་རེད། གལ་སྲིད་མེ་ཤོར་བ་ཡིན་ན་ཚེ་འདིའི་ལུས་འདི་ཚིག་བྱས་ཨ་ནི་ཤི་འགྲོ་ཡ་རེད་ཅེས་མི་ཤོར་གལ་ཡོད་མ་རེད། ཡོད་པ། སྐྱེ་བ་ཕྱི་མ་ཕན་ཆད་ང་ཚོ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་སྐྱེ་བ་བླངས་པ་ནི་དཔེ་བསགས་ས་རེད་པ། ཨ་ནི་མགོ་ཚིག་པ་གཅིག་པོ་ཚིག་གི་མ་རེད་པ། དམྱལ་བ་དེ་ཚོ་ཚ་དམྱལ་དེ་ཚོ་གནས་ཚར་ན་ཨ་ནི་དཔེ་ལུས་དང་མེ་ལྕེ་དབྱེར་མེད་བྱས་ནས་ཨ་ནི་ལོ་ཁྲི་ཕྲག་འབུམ་ཕྲག་མང་པོ་དམྱལ་བ་ལ་བསྡད་དགོས་ཀྱི་ཡོད་པ། དམྱལ་བ་ལ་མ་གཅིག་སྐྱེས་ཚར་ན་དེ་ཚོ་ཚེ་ངེས་པར་འདི་ཡིན་པ། ཞེ་པོ་ཅིག་གི་ཚེ་རིང་པོ་དེ་འདྲའི་དམྱལ་བ་ལ་བསྡད་དགོས་ཡོད་པ། འོ་ཧ་ད་བྱས་ཙང་ཨ་ལས་མགོ་ལ་མེ་ཤོར་འགྱོ་དེ་ཕར་བསད་ཀྱི་བསྡད་པ་ལས་སྐྱེ་བ་ཕྱི་མ་ལེན་མ་དགོས་ཡ་ཐབས་ཤེས་བྱས་ན་དགའ་གི་རེད་གསུངས་པ་རེད་ད། ད་ང་ཚོ་ད་དེ་འདྲའི་ཡོང་ཡ་ཁོ་ར་ཡོད་མ་རེད། དམྱལ་ལ་ལས་མེ་བསད་ན་མ་གཏོགས་ཨར་ཏིང་གི་མ་རེད་པ། ད་ང་ཚོ་ཅིག་གལ་ཆེ་ཆུང་ལ་བྱས་ན་བ་འདི་མགོན་པོ་ཀླུ་སྒྲུབ་བྱས་ན་བ་ད་དེ་འདྲའི་འདི་གལ་ཆེ་གི་རེད་གསུངས་ད། གོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལྡོག་བགྱི་བ་དང་ནི། ཡང་སྲིད་ལྡོག་པའི་སླད་དུ་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དེ་འདྲའི་གསུངས་གནང་འདུག་བ། བྱས་ཙང་ང་ཚོ་ཅིག་སྐྱེ་བ་ཕྱི་མ་ལེན་མ་དགོས་ཡ། རེད་པ། ལས་དང་ཉོན་མོངས་དབང་གིས་སྐྱེ་བ་དེ་འདྲ་ལེན་མ་དགོས་ཡ་དེ་འདྲའི་ཐབས་ཤེས་བྱེད་ཡ་ཆེད་དུ་ད་གང་ཐུབ་ཅི་ཐུབ་ང་ཚོ་ཅིག་ཆོས་ཉམས་ལེན་ཅིག་བྱེད། ཆོས་ཉམས་ལེན་ཅིག་བྱེད་གསུངས་པ་ད་དེ་གསུངས་པ། ད་ཆོས་ཉམས་ལེན་བྱེད་ལུགས་ཅིག་ད་འདྲ་མི་འདྲ་ཡོད་རེད་པ། ཕྱག་འཚལ་ཡ་ཡོད་རེད། སྐོར་ར་བསག་ཡ་ཡོད་རེད། ལྷ་སྒོམ་ཡ་ཡོད་རེད། བླ་མ་སྒོམ་ཡ་ཡོད་རེད། ད་ཁ་འདོན་དགེ་སྦྱོར་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་པ། འོ་ད་དེ་འདི་འདྲས་ང་ཚོ་གང་ཐུབ་ཅི་ཐུབ་སོ་སོས་ལྕོགས་པ་དེ་ཚོ་བྱེད་ཐུབ་པ་དེ་ཚོ་ད་བྱེད་མ་ཐུབ་པ་ཅིག་སྔགས་ཀྱི་དེ་འདྲས་གང་ཚོ་ཅིག་ག་སོ་རེད། ད་ཅིག་བསྐྱེད་རྫོགས་དང་བསྐྱེད་རིམ་དང་རྫོགས་རིམ་ཅིག་ད་ལས་ང་ཚོ་སྤྱིར་བཏང་དཀའ་ལས་ཁག་པོ་རེད་པ། དེ་ཚོ་བྱེད་ཡག་ལ་ཁོ་རང་ཅིག་ཡང་ཆ་རྐྱེན་ཅིག་ཚང་དགོས་རེད་པ། ཐུན་མོང་ལམ་སྦྱང་སྔོན་དུ་བྱས་བྱས་དེ་འདྲས་ཚང་དགོས་ཡིན་སོང་ཙང་གཉིས་ལ་ཨ་ལས་ང་རང་ཚོ་གང་ཐུབ་ཅི་ཐུབ་སོ་སོས་ཐུབ་པ་ཐུབ་ཚོད་དཔག་ཚོད་ད་ང་ཚོ་ཁ་སང་ནས་བལྟས་ཏེ་ཞུ་ཡ་ཡིན་པ། བླ་མའི་རྣལ་འབྱོར་སྒོམ་ཡ་དེ་ང་ཚོ་བྱས་ན་བྱེད་མ་ཐུབ་པ་ཅི་ཡང་ཡོད་མ་རེད་པ། དེ་ཚོ་ལ་དབང་ཞུས་ཅིག་དེ་འདྲས་ཅིག་འོ་དམ་ཚིག་དེ་འདྲས་སྲུང་ཅིག་ཞེ་པོ་བྱེད་དགོས་ཟེར་གལ་མི་འདུག་བ། དེ་སང་གང་ཐུབ་ཅི་ཐུབ་བླ་མའི་རྣལ་འབྱོར་དེ་ཚོ་ཉམས་ལེན་ར་བྱེད། ཨ་ནི་དེའི་སྐབས་དུ་ད་ལྟ་འདི་ངས་བཟང་སྤྱོད་ཉལ་སྒོམ་བཤད་ཡ་དེའི་སྐབས་དུ་གཉིད་ཉལ་བའི་ཁ་ཐུག་ལ་བསམ་བློ་བཏང་སྟངས་དེ་འདྲས་དེ་འདྲས་བྱེད་ལུགས་བྱེད་སྟངས་དེ་འདྲས་འདུག་ག་སོ། ད་དེ་ཡང་གང་ཐུབ་ཅི་ཐུབ་བྱས་བྱས། ད་མདོར་རིང་སུ་བསྡུ་ན་ཉིན་མཚན་དུས་དྲུག་ཏུ་ང་ཚོ་ཆོས་སྒྲུབ་པ་ཉམས་ལེན་བྱེད་གང་ཐུབ་ཅིག་འོ་ད་དེ་འདྲས་བྱེད་རྒྱུ་བྱུང་ན་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཏོག་ཙམ་ཅིག་རེ་བ་ཅིག་ཡོད་རེད་ཟེར། ད་ཁྱེད་ཡག་ང་ཚོ་ཅིག་རེ་བ་ཅིག་ཡོད་རེད། འོ་དེ་སོང་ཙང་ང་ཚོ་ཅིག་གང་ཐུབ་ཅི་ཐུབ་ལག་ལེན་བྱེད་དོ་ཟེར་དེ་ཡིན་པ། ད་ང་ཚོ་འདི་མང་པོ་ཞུ་གི་མེད། ཡང་ནི་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད་པ། དེ་རིང་བདེ་བ་ཅན་དུ་ག་ས་སྐྱེ་ཡག་གི་ད་བག་ཆགས་བཞག་ཡག་ང་ཚོ་ཐབས་ཤེས་གཙོ་བོ་གཅིག་ཡང་འདི་བཟང་སྤྱོད་ཉལ་སྒོམ། འོ་དེ་འདྲས་ཞིག་འདུག་བ། ཨ་ནི་ང་ཚོ་ཕྱག་དཔེ་ཕུལ་ཤོག་རེད། ད་ཕྱག་དཔེ་གཟིགས་བྱས་འདི་བྱེད་ཤོག་ཨ། དེ་སྔོན་ལ་ང་ར་འདི་ཁ་སང་རྒན་ལགས་སྐུ་མདུན་ལ་ཁྲིད་ཞུས་པའི་ཁ་ཐུག་ལ་ནི་ཕྱག་དཔེ་རག་མ་བྱུང་། ཕྱག་དཔེ་དེ་ཤར་རག་འགྲོ་ཡིན། རག་ད་ཁོ་རང་ཚོ་འདི་པར་རྒྱབ་བྱས་འདི་བྱེད་ཀྱི་ཡིན་གསུང་གི་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དཔེ་ཆ་འདི་དེ་ཤར་རག་འགྲོ་ཡིན། ཨ་ནི་ཁ་སང་བྱས་ན་ད་སོ་སོའི་འདི་ནམ་རྒྱུན་ཅིག་ང་རང་ཅིག་ལག་ལེན་བྱས་ནས་ཞིབ་ཚགས་པོ་བསམ་བློ་ཞེ་དྲག་བཏང་ཡག་མ་བྱུང་། དེ་ལས་རྒན་ལགས་ཀྱིས་ཁྲིད་ཞུས་པ་ནས་བྱས་བྱས་ད་ལྟ་བར་དུ་ཅིག་དགོང་དག་ཉལ་དུས་ཙམ་ནས་ད་ཁ་ཙམ་ཚིག་ཙམ་གྱི་མར་བཏོན་པའི་བཟོ་བྱས་བྱས། འོ་འདི་ཆད་མེད་པའི་སྐད་ཆ་ཡིན་ད་ཡང་། འོ་བཟང་སྤྱོད་ཉལ་སྒོམ་ཁྲིད་ཞུས་པ་ནས་བྱས་བྱས་ད་ལྟ་བར་དུ་ཨ་ནི་ཅིག་ནམ་རྒྱུན་རྟག་པར་བྱས་སོང་ཙང་ད་མང་ཚོགས་ལ་ཅིག་ཕན་ཐོགས་ན་འདི་ལས་སླ་པོ་ཅིག་རེད་བ། རེད་བ། དཀའ་ལས་རྒྱག་མི་འདུག་འགྲོ་སོང་བཏང་མི་འདུག་རེད་བ། འགྲོ་སོང་ནི་བཏང་དགོས་ཡ་མི་འདུག་ཨ་ནི་ཅིག་བཏོན་བྱས་ཞེ་པོ་ཅིག་བྱས་ན་བྱེད་དགོས་མི་འདུག་ད་ཉལ་ཁ་ལྷ་མོ་དེ་ཚིག་ཁ་ཤས་ཅིག་བཏོན། བསམ་བློ་ཅིག་བཏང་དེ་འདྲས་རེད་ཤག་སོང་ཙང་ཅིག་མང་ཚོགས་ཀྱིས་དེ་འདྲས་གནང་མཁན་རེད་ཅིག་མང་ངས་བསམ་བྱས། ད་ངས་དེ་མི་གཞན་དག་སུ་ཅིག་ང་ཡང་འདི་ཤོད་ཟེར་མཁན་མི་འདུག་བ། ཡང་ད་ང་རས་རང་འགུལ་ཐོག་ནས་མ་ད་ཅིག་ཞུས་ན་བསམ་སར་དྲན་ཟེར་བ། ཁ་ཅིག་དེ་ཆོས་བྱེད་འདོད་ཞེ་པོ་ཅིག་ལངས་ཏེ་བྱེད་སྟངས་མ་ཤེས་པ་དེ་འདྲས་ཡོང་གི་འདུག་བ། བྱས་ཙང་ཅིག་ཨ་རི། སྔོན་མ་རྒན་ཆོས་འཕེལ་རྣམ་རྒྱལ་ལགས་སྐུ་མདུན་ནས་བཟང་སྤྱོད་ཉལ་སྒོམ་ཁྲིད་ཞུས་པར་དེ་དུས་ཕྱག་དཔེ་རག་མ་བྱུང་ང་། དཔེ་ཆ་རག་མ་བྱུང་། ཨ་ནི་ཡིན་ནའི་དེ་དུས་ཁྲིད་ཞུས་པ་ནས་བྱས་བྱས་ད་ལྟ་བར་དུ་ཅིག་འདི་མ་བསམ་བློ་རེ་བཏང་བྱས་ད་ལྟ་བར་དུ་དགོང་དག་ཉལ་དུས་བཙུགས་ཏེ་མ་ཆད་ར་ཅིག་བྱ་བ་བྱེད་ཀྱི་ཡོད། ད་ལྟ་བར་དུ་མ་ཆད་པའི་ཁུལ་ཡིན། ད་བརྗེད་ཡོད་ན་གང་གང་ཤེས་མ་གཏོགས། བྱས་ཙང་རྣམ་པ་ཚོས་དེ་འདྲའི་ཅིག་ལག་ལེན་བཀལ་ཐུབ་ཀྱི་འདུག་པས། སྤྱིར་བཏང་རྣམ་པ་ཚོས་གང་ག་མང་ཆེ་ཆོས་ཉམས་ལེན་གནང་མཁན་རྣམ་དག་རྐྱང་རྐྱང་རུ་ཟེར་བ་གནང་ཐུབ་ཀྱི་རེད། ད་ངས་བསམ་དེ་ནི་དཀྱིལ་ལ་ཉེ་བ་རེད་བ། ཁ་ཙམ་ཚིག་ཙམ་མ་སྟོན་པའི་བཟོ་ཅིག་མ་གཏོགས་ཞིབ་ཅིག་བསམ་བློ་བཏང་བྱས་བྱེད་ཐུབ་མི་འདུག་བྱས་ཙང་འདི་འདྲས་ཅིག་མ་སོ་སོའི་སེམས་ནང་ལ་ཡོད་བསྡད་མཁན་ཅིག་མ་ཞུ་ཨ་བསམ་བསམ་དྲན་བྱུང་། ཨ་ནི་ཁོ་ན་ཚོས་དེ་དཔེ་ཆ་ཡོད། ང་དཔེ་ཆ་རག་བྱུང་གསུངས་འདུག་ང་མེད། ང་ཅིག་དེ་བྱེད་ད་ཟེར་བས། ཨ་ནི་འོ་འདི་ཅིག་པར་རྒྱབ་བྱས་མར་ཕུལ་མི་འགྲོ་ས། ཨ་ནི་ཡག་པོ་ཅིག་ཡོང་བ་ཞུས་བྱས་དེ་འདྲས་བྱས་བྱས། ཨ་ནི་ཕྱག་དཔེ་དེ་དེ་ཤག་རང་འགྲོ་ཡིན། ཨ་ནི་འོ་ད་འདི་ནང་ད་ཕྱག་དཔེ་ནང་ཡོད་པ་ནང་བཞིན་བྱས་ན་ང་ཚོ་བསྟན་པ་ཡོད་རེད་བ། ཡག་ག་བྱེད་ཀྱི་རེད་བ། འོ་ད་དེ་འདྲས་སོང་ཙང་ང་ཚོ་ཅིག་ཨ་ནི་ཕྱག་དཔེ་ཡོད་ན་ཕྱག་དཔེ་ནང་མར་གཟིགས་བྱས། འོ་ད་དེ་ནི་དེ་འདྲས་ཞིག་གནང་རོགས་བྱེད། ད་ལས་ཕྱག་དཔེ་དེ་མར་ཡིག་ཆེན་དེ་གས་མང་ཆེ་མར་ཀློག་བཞག་མི་འགྲོ་རེད་བ། ད་ལྟ་འདི་འདྲ་ཞིག་འདུག་བ། བླ་མ་མགོན་པོ་འོད་དཔག་ག་ས་འོད་དཔག་མེད་ལ་ཕྱག་འཚལ་ལོ། འདིར་བཟང་སྤྱོད་སྨོན་ལམ་ལས་ཟེར། ད་འདི་ང་ཚོ་ཅིག་ད་ལྟ་བཟང་སྤྱོད་ཉལ་སྒོམ་མམ་བསམ་གཏན་ཉལ་སྒོམ་ཟེར་ཡག་ཞིག་འདུག་བ། འོ་འདིའི་གདམས་པ་འདི་ཨ་ནི་ཁམས་པ་ཁུངས་ལུང་མེད་པ་མིན་གསུང་གི་འདུག་བ། ཁུངས་དང་ལུང་མེད་པ་མ་རེད། ཨ་ནི་མདོ་རང་གི་ཁུངས། སངས་རྒྱས་བཅོམ་ལྡན་འདས་ཀྱི་རང་གི་ཁུངས་ཡོད། ག་པར་གསུངས་འདུག་ཟེར་ན་བཟང་སྤྱོད་སྨོན་ལམ་ནང་ལ་གསུངས་བཞག་དེ་འདྲས་གསུང་གི་འདུག་བ། བཟང་སྤྱོད་སྨོན་ལམ་ནང་ལ་གསུངས་བཞག་རྒྱུ། བཟང་སྤྱོད་ཉལ་སྒོམ་ཟེར་དང་བསམ་གཏན་ཉལ་སྒོམ་ཟེར་དོན་དག་གཅིག་པ་རེད། དེ་ཁུངས་དུ་ག་པར་ཡོད་ཟེར་ན་བཟང་སྤྱོད་སྨོན་ལམ་དེ་ཡིན་གསུང་གི་འདུག་ད་ཡིན་ནའི་ངས་འདི་བཟང་སྤྱོད་སྨོན་ལམ་འགྲེལ་པ་དང་དུ་བ་བལྟས་དུས་ཙམ་ནས་དམིགས་བསལ་ང་ཚོ་ཉལ་དུས་ཙམ་ནས་དེ་འདྲའི་སྐུ་བསམ་བློ་བཏང་སྐོར་དེ་འགྲེལ་པ་དེ་ཚོ་ན་དམིགས་བསལ་ངས་མཐོང་གི་མ་སོང་། ཨ་ནི་རྒན་ལགས་འདི་གསུང་འདི་རེད་གསུང་གི་འདུག་བ། འོ་འདི་སོང་ཙང་ཅིག་གཏན་འཁེལ་བ་རེད། ད་ང་ཚོ་ཅིག་ཡིད་ཆེས་བྱེད་ཆོག་གི་ཡོད་རེད། རེད་པ། འོ་ད་བཟང་སྤྱོད་ཉལ་སྒོམ་གྱི་ཉམས་ལེན་གནང་ཡག་འདི་ཨ་ནི་ཁུངས་ལུང་མེད་པ་མ་ཡིན། མདོ་ཡི་ཁུངས་ཡོད་ཟེར། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་མདོ་ཅིག་འདུག་བ། ད་ང་ཚོ་ནམ་རྒྱུན་མང་ཆེ་བས་བཟང་སྤྱོད་སྨོན་ལམ་མཁྱེན་གྱི་རེད་བ། འོ་ད་འདི་ནས་མར་ཨ་ནི་འཕྲོས་པ་ཡིན་ཟེར། འདི་ཁ་ཐུག་ལ་ཡང་བཟང་སྤྱོད་ཉལ་སྒོམ་གྱི་ཨ་ནི་ལག་ལེན། འོ་ཧ། འདི་བསྟན་པ་ཡིན་གསུང་གི་འདུག་ད་བཟང་སྤྱོད་ཀྱི་ཚིག་བྱས་ན་ཚིག་ག་རེ་ཁ་ཐུག་གསུངས་པ་རེད་ཟེར་ན། ད་ལྟ་འདི་ནི་མ། བདག་ནི་འཆི་བའི་དུས་བྱེད་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་དེར་འགྲོའོ། ག་ས་རབ་ཏུ་འགྲོའོ་ཟེར་ཚིག་འདི་ཁ་ཐུག་ལ་ཡ། རེད་པ། ཨ་ནི་དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་འོ་ད་འདི་བར་དུ་རེད་ཤག་འདི་བར་དུ་བྱས་བྱས་ཚིག་ད་དེ་ཚོའི་ཚིག་དེ་ཚོའི་ཁ་ཐུག་ལ་ཡ། ཨ་ནི་བཟང་སྤྱོད་ཉལ་སྒོམ་བྱེད་ཡག་གི་མན་ངག་འདི་ད་གསུང་དེ་ཚོ་ལ་ཁུངས་གཏུགས་བྱས་ད་འདི་ཁ་ཐུག་བསྟན་པ་ཡིན། འདི་འདྲས་གསུང་གི་འདུག་བ། ད་ཚིག་གི་ཚིག་འགྲེལ་ཞེ་དྲག་ཅིག་དང་གནད་འགག་མི་འདུག་བ། ང་རང་ཚོ་འཆི་བའི་དུས་བྱེད་པར་གྱུར་པའི་ཚེ། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ་གསུངས་འདུག་བ། ཨ་ནི་ལས་ངན་སྡིག་སྒྲིབ་གང་ག་ཕར་བསལ་དག་ནས། ཨ་ནི་མགོན་པོ་འོད་དཔག་མེད་སོ་སོའི་མིག་གི་ལམ་དུ་མངོན་སུམ་དུ་མཐོང་བྱས། ཨ་ནི་བདེ་བ་ཅན་གྱི་ཞིང་དུ་ལ་ཡ་མགྱོགས་ནས་མྱུར་དུ་སྐྱེ་བར་ཤོག་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཨ་ནི་བདེ་བ་ཅན་གྱི་ཞིང་དུ་སྐྱེས་ནས་ཀྱང་ག་ས་དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་ཨ་ནི་སྨོན་ལམ་གང་བཏབ་པ་རེད་པ། བཟང་པོ་སྤྱོད་པའི་སྨོན་ལམ་ཁ་ཐུག་གང་བཏབ་པ་དེ་ཚོ་གང་ག་ལ་སྨོན་ལམ་མངོན་དུ་འགྱུར་བར་ཤོག་ང་ཚོ་བྱང་ཆུབ་སེམས་དཔའི་སྨོན་ལམ་དང་ཨ་ནི་ཁམས་པ། ག་ས་རྒྱལ་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྨོན་ལམ་མངོན་དུ་གྱུར་པ་ཟེར་དེ་འདྲའི་ང་ཚོ་ས་བཅད་རེ་ཅིག་འདི་ག་ཚོ་ཡ་དེ་འདྲའི་བསྒྲིགས་ཤག་བསམ་བྱུང་ད། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་ཐམས་ཅད་མ་ལུས་སྨོན་ལམ་ད། སློབ་པ་ལམ་གྱི་གནས་སྐབས་ལ་སྨོན་ལམ་མང་པོ་བརྒྱབ་བཞག་འགྱོ་འདི་ག་གང་ག་ལོ་ད་སྨོན་ལམ་མངོན་གྱུར་དུ་འབྱུང་བར་ཤོག་ཟེར། སྨོན་ལམ་འདི་གང་ག་ལོ་ད་དངོས་སུ་འགྲུབ་ཐུབ་པར་ཤོག་ཟེར་ཡ་རེ་ཅིག་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་འོ་ད་འདིའི་ཁ་ཐུག་ལ་ཡ་ཅེས་སོགས་ཀྱི་མན་ངག་ཨ་ནི་བསམ་གཏན་ཉལ་སྒོམ་མདོར་བསྡུས་སུ་བྱ་བར་འདོད་པས་གསུངས་གནང་འདུག་བ། ད་དེའི་འདི་འདྲའི་ཚིག་འདིའི་ཁ་ཐུག་བསྟན་པ་རེད། ཁུངས་དང་ལུང་མེད་པ་དེ་འདྲ་མིན། བཟང་སྤྱོད་ཉལ་སྒོམ་བྱེད་སྟངས་འདི་ཁུངས་ལུང་མེད་པ་མིན། ཨ་ནི་ཁུངས་ག་པར་ཡོད་ཟེར་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་ཚིག་ད་ལྟ་འདི་འདྲའི་ཁ་ཐུག་བསྟན་པ་རེད། འདི་འདྲ་གསུངས་གནང་འདུག་བ། འདི་ང་ཚོ་ཅིག་ད་བཟང་སྤྱོད་ཉལ་སྒོམ་གྱི་འདིའི་ཁུངས་འོ་འདི་བྱས། ད་དངོས་སུ་ང་ཚོ་མར་བཟང་སྤྱོད་ཉལ་སྒོམ་བྱེད་པའི་ཁ་ཐུག་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། བདེ་བ་ཅན་གྱི་ཞིང་གི་བཀོད་པ་མདོ་ཕྱོགས་ལས་བྱུང་བ་ལྟར་གསལ་བཏབ་ནས། མགོན་པོ་འོད་དཔག་མེད་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ་སྟེ་སྤྱན་འདྲེན་པའི་མོས་པ་དང་བཅས། འོ་ད་དེ་འདྲ་གསུངས་གནང་འདུག་བ། ད་བྱུང་ན་ང་ཚོ་ཅིག་བཟང་སྤྱོད་ཉལ་སྒོམ་བྱེད་པའི་ཁ་ཐུག་ལ་བདེ་བ་ཅན་གྱི་ཞིང་ཁམས་དེ་ཚོ་བསམ་བློ་བཏང་དགོས་རེད། ད་མདོ་ཚོ་མཁྱེན་སོང་བ། ང་རང་ཚོ་ཅིག་དགོང་དག་མཚན་ནག་གུང་ལ་ཉལ་ཁ་ལྷ་མོ་དང་མར་ཉལ་རྩིས་བྱེད་པའི་ཁ་ཐུག་ལ་ཡ། ཨ་ནི་སྨོན་ལམ་བསམ་བློ་དེ་འདྲས་བཏང་། དཔེ་ཆ་དེ་འདྲའི་ཁ་འདོན་བྱས་བྱས་ཨ་ནི་གཉིད་ཉལ་བ་རེད་གསུང་གི་ད། བཟང་སྤྱོད་ཉལ་སྒོམ་ཟེར་ཡ་དེ། བཟང་སྤྱོད་ཟེར་ཡ་དེ་ད་ཅིག་ཁུངས་གཏུགས་སའི་མདོ་དེ་བཟང་པོ་སྤྱོད་པའི་མདོ་ཡིན་སོང་ན་བཟང་སྤྱོད་ཟེར་བྱས། ཨ་ནི་དེའི་སྐབས་ནས་བསྟན་པའི་ཨ་ནི་གཉིད་ཉལ་སྟངས་ཉམས་ལེན་བྱེད་སྟངས་དེ་བཤད་ཡོད་སོང་ན་བཟང་སྤྱོད་ཉལ་སྒོམ། འོ་ད་དེ་འདྲས་གསུང་གི་ཟེར་བ། ཨ་ནི་བསམ་གཏན་ཉལ་སྒོམ་ཟེར་ནས་ད་དོན་དག་གཅིག་པ་མིན་འགྲོ། དེ་གཅིག་པ་ཡིན་གསུངས་གནང་འདུག་བ། ག་ས་ཅེས་སོགས་ཀྱི་མན་ངག་བསམ་གཏན་ཉལ་སྒོམ་མདོར་བསྡུས་སུ་བྱ་བར་འདོད་པས་གསུངས་འདུག་བ། བཟང་སྤྱོད་ཉལ་སྒོམ་འམ་བསམ་གཏན་ཉལ་སྒོམ་ད་དོན་དག་གཅིག་པ་རེད། ད་དང་པོ་བཟང་སྤྱོད་ཉལ་སྒོམ་བྱེད་པའི་ཁ་ཐུག་ལ་ང་ཚོ་བློ་ཉམས་ཕུལ་དུ་བྱུང་བ་ཟེར་ན་འདྲ། བློ་རབ་དེ་འདྲ་ཡིན་པ་ཡིན་ན་སྔོན་ལ་ཡ་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་དེ་ཚོ་ཏོག་ཙམ་བསམ་བློ་གཏོང་ཤོག་གསུངས་རེད། བདེ་བ་ཅན་གྱི་ཞིང་མགོན་པོ་འོད་དཔག་མེད་ཞིང་། མགོན་པོ་འོད་དཔག་མེད་ཟེར་དེ་ཞིང་ཁམས་ཁོ་རང་བཞུགས་སའི་ཞིང་ཁམས་འདི་ག་འདྲ་ཅིག་ཡོད། ཨ་ནི་དེ་ལ་བཞུགས་དུས་བཞུགས་བསྡད་མཁན་གྱི་མགོན་པོ་འོད་དཔག་མེད་སྐུའི་ཆ་བྱད་ག་འདྲ་ཡོད། རྣམ་འགྱུར་ཟེར་ན་འདྲ། ད་དེ་འདྲའི་ག་འདྲ་ག་འདྲ་ཡོད་ཟེར་དེ་འདྲས་ང་ཚོ་ཨ་ནི་བསམ་བློ་གཏོང་གསུངས་འདུག་བ། ད་དེ་ཚོ་གང་ག་ང་ཚོ་ཕལ་ཆེར་ལབ་ནས་ངེས་ད་ངེས་ཀྱི་མ་རེད་བ། ད་ཞིང་བཀོད་ཀྱི་མདོ་ཟེར་དུས་ཁྱེད་རང་ཚོ་རིག་པ་དྲག་ཟེར་ན་འདྲ། ཁྱེད་རང་ཚོ་འདི་བྱས་རུ་ཨ་ནི་ཞིང་བཀོད་ཀྱི་མདོ་དེ་ཚོ་བལྟས་ཚེ་གཟིགས་བྱས། ཨ་ནི་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་ཚོ་ག་འདྲ་ག་འདྲ་རེད་དོ། དེ་ཚོ་གཅིག་དགོངས་པ་བཞེས་རོགས་བྱེད། ཞིང་བཀོད་ཀྱི་མདོ་ལ་གཟིགས་བྱས། རེད་བ། ད་ངས་འདིར་མང་པོ་ཅིག་ཞེ་དྲག་མ་ཞུ་ཤེས་ཀྱི་མི་འདུག་རེད་བ། ད་ཞིང་བཀོད་ཀྱི་མདོའི་ནང་ལ་སྤྱིར་བཏང་བྱས་ན་འདི་འདྲ་ཅིག་དེ་བཞིན་གཤེགས་པ་ཡིད་ལ་དྲན་པ་དང་ཟེར། ང་ཚོ་ཅིག་བདེ་བ་ཅན་དུ་སྐྱེ་བྱེད་ཀྱི་རྒྱུ་བཞི་ཙམ་ཅིག་གསུང་གི་འདུག་བ། དེ་བཞིན་གཤེགས་པ་ཡིད་ལ་དྲན་པ། ཨ་ནི་དགེ་བའི་རྩ་བ་བསྐྱེད་པ། བྱང་ཆུབ་ཏུ་སེམས་བསྐྱེད་པ། ཡོངས་སུ་བསྔོ་བ་ཟེར་ཡ་དེ་འདྲ་བྱས་ནས་བདེ་བ་ཅན་དུ་སྐྱེ་བྱེད་ཀྱི་རྒྱུ་བཞི། ཨ་ནི་གྲུབ་མཐའ་གཞན་དག་དེ་ཚོ་ཁག་ཅིག་ལ་བས་བདེ་ཆེན་ཞིང་སྒྲུབ་ཡིན་ན་བྱས་བྱས་དེ་འདྲས་མང་པོ་གསུང་གི་འདུག་བ། ཨ་ནི་དེ་ཚོ་པར་དེ་ཚོ་ད་དེ་འདྲས་བརྙན་ཁ་པར་དེ་ཚོའི་ནང་ལ་དེ་འདྲས་མང་པོ་ཐོན་ཡོང་གི་འདུག་བ། དེ་ཚོ་ནང་ལ་ཅིག་ཨ་ནི་བདེ་བ་ཅན་ཞིང་བཀོད་ག་འདྲས་དང་ཅིག་གཟིགས་ནས་ཡག་པོ་ཡོད་ས་རེད། དེ་ཚོ་ལ་ཅིག་ཕན་ཐོགས་མི་ངེས་རེད་བ། བདེ་བ་ཅན་དུ་སྐྱེ་བྱེད་ཀྱི་རྒྱུ་བཞི། ད་ང་རང་ཚོ་ད་ཅི་བཟང་སྤྱོད་ཉལ་སྒོམ་བྱས་པ་ཡིན་ན་དངོས་གནས་རང་བདེ་བ་ཅན་དུ་སྐྱེ་ཡག་གི་བག་ཆགས་བཞག་གི་ཡོད་རེད། ནམ་རྒྱུན་ང་ཚོ་ཤི་འགྲོ་དུས་འཕོ་བ་རྒྱབ་འཕོ་བ་རྒྱབ་ཟེར་ཡག་ཅིག་འདུག་བ། ཨ་ནི་ད་ལྟ་བཟང་སྤྱོད་ཉལ་སྒོམ་མོ་དེ་ཚོ་ལག་ལེན་ཡག་པོ་བཀལ་ཐུབ་ན་ཨ་ནི་འཕོ་བ་མ་བརྒྱབ་ནས་སྤྱིར་བཏང་བྱས་ན་ཡ། རང་བཞིན་གྱིས་དྲང་ཐུབ་ཡག་ཅིག་མགོན་པོ་འོད་དཔག་མེད་ཀྱིས་དྲན་འགྲོ་ཡག་ཅིག་དེ་འདྲས་ཡོང་གི་ཡོད་ས་རེད། ད་ལྟ་འདིའི་ཁ་ཐུག་གཤམ་དེ་རྐུབ་སྟེགས་ལས་ཡིག་ཆུང་ཁ་ཐུག་ལས་ད་ག་རང་ཡིག་ཆུང་ནང་ལས་དེ་འདྲས་ཅིག་གསུངས་གནང་འདུག་བ། འདི་ད་དམིགས་བསལ་གྱི་རྒན་ལགས་ཀྱིས་འགྲེལ་བཤད་ཀྱི་སྐྱོན་གནང་མ་སོང་། རེད་བ། ང་ཚོ་ཤི་ཁ་ལྷ་མོ་འཕོ་བ་འགྲོ་ཡ་འཕོ་བ་བྱེད་ཡ་ཅིག་ཡོད་མ་རེད་པས། ད་ལྟ་ནམ་རྒྱུན་གཉིད་ཉལ་དུས་ཙུག་དེ་དེ་འདྲས་བྱས་ཚར་རེད་ན་ཨ་ནི་ཤི་ཁ་ལྷ་མོ་ལས་འདིའི་གདམས་ངག་དེ་ཚོ་མན་ངག་དེ་དྲན་བྱས། ཨ་ནི་རྣམ་ཤེས་ཡ་གཅིག་མགོན་པོ་འོད་དཔག་མེད་ཀྱི་རྣམ་ཤེས་དང་སོ་སོའི་རྣམ་ཤེས་ཡ་གཅིག་ཏུ་བསྲེས་ཁ་ཐུག་ལ་ཨ་ནི་རང་ཅག་ཡར་ཟེར་བ་ཡར་ཟེར་བ་མ་གཏོགས་མར་སོ་སོའི་ལུས་ལ་རྣམ་ཤེས་མར་མ་བབས་པ་བྱས་བྱས། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ངོ་མ་ངོ་ཐོག་ཤི་བའི་ཁ་ཐུག་ལ་རྣམ་ཤེས་དངོས་སུ་པའི་ལུས་ལས་ཐོན་པའི་ཁ་ཐུག་ལས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་ད་ཞིང་ཁམས་ལ་ཡར་ཆས་བྱས་མགོན་པོ་འོད་དཔག་མེད་ཀྱི་རྣམ་ཤེས་དང་དབྱེར་མེད་གཅིག་ཏུ་གྱུར་བྱས། འོ་ད་དེ་འདྲས་ང་ཚོ་ཅིག་བག་ཆགས་བཞག་ཐུབ་ཡག་ཅིག་ཟེར་ན་འདྲ། འོ་ད་ནུས་པ་དེ་འདྲས་གྲུབ་ཐུབ་ཀྱི་རེད། གཙོ་བོ་ང་ཚོ་ད་ལྟ་ཚིག་འདི་འགྲོ་སྟངས་དེ་བདེ་བ་ཅན་གྱི་ས་མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས་བདེ་བ་ཅན་གྱི་ཞིང་དེར་རབ་ཏུ་སྤྲོ། ད་ཅི་གཤམ་མ་འདི་ད་ལྟ་ང་ཚོ་ཅིག་ཤི་བའི་ཁ་ཐུག་རང་ལ་བྱས་ཏེ་པས་འདི་ཚིག་གི་གསལ་པོ་ཐོན་ཡོང་གི་འདུག་བ། འོ་འདིར་བཞག་བྱས་ཙང་ཉིད་ལ་སྟབས་བདེར་ཞུས་པ་ཡིན་ན་མགོན་པོ་འོད་དཔག་མེད་པའི་ཞིང་གི་བཀོད་པ་ཟེར་ཅིག་ད་དེའི་ཅིག་ད་ཞེ་དྲག་མང་པོ་ངས་ཞུ་ཤེས་ཀྱི་མ་རེད་བ། དྲན་གྱི་མི་འདུག་ལ། ད་མགོན་པོ་འོད་དཔག་མེད་ཟེར་ཡ་དེ་དེ་འདྲ་ཞིག་འདུག་བ། སྔོན་མ་དང་པོ་དེ་ཐོག་མར་ཁོ་རང་སློབ་པ་ལམ་གྱི་གནས་སྐབས་ཅིག་མིན་འགྲོ། ཨ་ནི་མགོན་པོ་འོད་དཔག་མེད་ཟེར་ཡ་དེ་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཟེར་ཡ་དེ་འདྲའི་སྐྱེ་བ་བཞེས་པའི་ཁ་ཐུག་ལ་ཡ། ཁོ་རང་ཡུལ་གྱི་རྒྱལ་པོ་མཚན་ལ་ཡ་རྩིབས་ཀྱི་མུ་ཁྱུད་ཞེས་པ་ཅིག་འོ། ཨ་ནི་དེ་འདྲའི་དགོངས་ཁར་ས་སྐྱེ་བ་བཞེས་པའི་ཁ་ཐུག་ལ་ཡ་རྒྱལ་བ་རིན་ཆེན་སྙིང་པོའི་སྤྱན་སྔ་ལ་ཡ། ཨ་ནི་དེའི་ཁ་ཐུག་གི་སངས་རྒྱས་བྱས་ན་སངས་རྒྱས་རྒྱལ་བ་རིན་ཆེན་སྙིང་པོ་ཟེར་ཡ་ཅིག་རྒྱལ་བ་རིན་ཆེན་སྙིང་པོའི་སྤྱན་སྔ་ལ་ཡ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། འོ་ཐུགས་བསྐྱེད་ས་དེ། ང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ་སོགས་པ་དེ་འདྲའི་སྐུ་མདུན་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡིན་པ། ཁོ་རང་མཚན་ལ་ཡང་ཤཱཀྱ་ཐུབ་པ་ཤཱཀྱ་ཐུབ་པ་དེ་འདྲས་ང་ཚོ་སྨོན་ལམ་དེ་འདྲས་རྒྱག་ཡིན་པ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་གྱུར་པར་ཤོག་ཐུགས་སྨོན་གནང་རེད་བ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ཟེར། ཁྱེད་རང་གི་མཚན་ག་འདྲས་ཡིན་པ། མཛད་པ་རྣམ་ཐར་ག་འདྲས་ཡིན་པ། དེ་ནང་བཞིན་ང་རང་ཡང་དེ་འདྲས་ཡོང་བ་ཤོག་ཟེར་ཐུགས་སྨོན་དེ་ཚོ་གནང་ལ་རྐྱེན་བྱས་ནས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཤཱཀྱ་ཐུབ་པ་ཤཱཀྱ་ཐུབ་པའི་མཚན་དེ་ཐོགས་རེད་བ། འོ་ད་དེ་ནང་བཞིན་བྱས་ནས། རྒྱལ་པོ་རྩིབས་ཀྱི་མུ་ཁྱུད་དུ་སྐྱེ་བ་བཞེས་པའི་ཁ་ཐུག་ལ་ཡང་རྒྱལ་བ་རིན་ཆེན་སྙིང་པོའི་སྤྱན་སྔ་ལ་ཡང་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བར་དུ་བདེ་བ་ཅན་གྱི་ཞིང་གི་བཀོད་པ་རྣམས་སྒྲུབ་པའི་རྒྱུ་བསགས་ནས་དེ་འདྲས་གསུངས་གནང་འདུག་བ། བར་དུ་ཨ་ནི་བདེ་བ་ཅན་གྱི་ཞིང་བཀོད་དེ་འདྲས་ང་ཚོ་སྒྲུབ་ཡག་གི་ཨ་ནི་རྒྱུ་ཚོགས་བསགས་ནས། ཨ་ནི་ཁོ་རང་སྨོན་ལམ་ནམ་རྒྱུན་རྟག་པར་འདི་དམ་བཅའ་འདི་བཞག་གནང་གི་ཡོད་འདྲ་འདུག་བ། གལ་ཏེ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ཚེ་བདེ་བ་ཅན་དུ་སྐྱེ་མ་ཐུབ་ན། སྐྱེ་ཐུབ་ན་ང་སངས་རྒྱས་གོ་འཕང་ཐོབ་སངས་རྒྱས་པར་གྱུར་ཅིག་དེ་མ་ཐུབ་བར་དུ་ཨ་ནི་ང་སངས་རྒྱས་ཀྱི་མེད། དེ་འདྲས་ཁས་ལེན་དམ་བཅའ་བཞག་ནས། བདེ་བ་ཅན་གྱི་སྐྱེ་བའི་སྨོན་ལམ་བཏབ་ཚེ་གང་ག་ལ་བདེ་བ་ཅན་དུ་སྐྱེ་ཐུབ་པ་ཡིན་ན་ཨ་ནི་ང་ག་རེ་ཟེར་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་མ་ཐུབ་བར་དུ་ཨ་ནི་ང་སངས་རྒྱས་གོ་འཕང་ཐོབ་ན་ཡང་ཐོབ་མངོན་དུ་བྱེད་ཀྱི་མེད། དེ་འདྲས་སྨོན་ལམ་བརྒྱབ་རྗེས། རེད་བ། ང་ཚོ་དེ་འདྲས་ད་གཞུང་ཆེན་མོ་ཟེར་མཁན་ང་ཚོ་མཁྱེན་གྱི་རེད་བ། ང་ཚོ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ན་དེ་མ་ཐག་ཏུ་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་ཟེར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་འདྲས་ཡོད་པ། འོ་ད་དེ་ཚོ་དང་འབྲེལ་བ་བྱས་ནས་ང་ཚོ་དགོངས་པ་བཞེས་དགོས་ཡོད་ས་རེད། མགོན་པོ་འོད་དཔག་མེད་ཁོ་རང་གི་ཐུགས་ཀྱི་ཐོག་མར་སློབ་པ་ལམ་གྱི་གནས་སྐབས་ལ་ཡ། འདི་འདྲའི་སྨོན་ལམ་སྐྱོན་ཡོད་ཟེར་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ཚེ་བདེ་བ་ཅན་དུ་མ་སྐྱེས་ན་ང་ཨ་ནི་སངས་རྒྱས་གོ་འཕང་མངོན་དུ་བྱེད་ཀྱི་མེད། དེ་འདྲའི་ཁོ་རང་སྨོན་ལམ་འདི་གནང་ཡོད་ས་རེད་བ། དམ་བཅའ་ཟེར་ན་འདྲ་དེ་འདྲས་མཛད་ཡོད་ས་རེད་བ། དེ་འདྲས་གསུངས་གནང་འདུག་བ། གལ་ཏེ་སྐྱེ་མ་ཐུབ་ན་ནི་བདག་འཚང་རྒྱ་བར་མ་གྱུར་ཅིག་ཟེར་དེ་འདྲས་སྨོན་ལམ་བཏབ་པ་རེད། ཨ་ནི་གཞུག་གུ་ཁོ་རང་གི་ད་སྨོན་ལམ་གྱི་མཐུ་དེ་གྲུབ་བྱས། ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་ད་དེ་འདྲའི་ང་ཚོ་སྐུ་དངོས་ད་དེ་འདྲའི་མགོན་པོ་འོད་དཔག་མེད་ཟེར་ཡ་དེ་འདྲའི་ང་ཚོ་ཅིག་ཨ་ནི་སངས་རྒྱས་ག་ས་གོ་འཕང་ཐོབ་པ་རེད། ཨོ་ད་དེ་འདྲའི་གསུང་གི་ཡོད་ས་རེད། ད་ཐོག་མར་ང་ཚོ་ཅིག་ཨ་ལས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དང་སྟབས་བདེར་བྱས་ན། མགོན་པོ་འོད་དཔག་མེད་ཀྱི་ཞིང་གི་བཀོད་པ་དང་ག་རེ་ཟེར་རེད་ད། དེ་ཚོ་ད་རྒྱས་པོ་ཞུ་ཐུབ་ཀྱི་མ་རེད། ད་སྟབས་བདེ་བྱས་ན་སྔོན་ལ་ཐོག་མར་བྱས་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་སྟངས་དང་དེ་འདྲས་དེ་རེད་ཤག་དེ་ནས་ང་ཚོ་ཅིག་ཨ་ནི་ཁོ་རང་བཞུགས་སའི་སངས་རྒྱས་ཀྱི་ཞིང་དེ་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་ཅིག་ཡོད་པ། ད་དེ་ང་ཚོ་ནམ་རྒྱུན་གཞུང་ཆེན་མོ་ལྟ་མཁན་ང་ཚོ་ཅིག་ད་ལྟ་ཞིང་དག་སྦྱོར་བ་ཟེར་ཡ་དེ་དང་། ང་ཚོ་ཡ་གཅིག་རྫོགས་སྨིན་སྦྱངས་གསུམ་ཟེར་དེ་ཚོ་ཁ་ཐུག་ལ་བཤད་ཀྱི་ཡོད་པ། སངས་རྒྱས་ཀྱི་ཞིང་སྦྱངས། སེམས་ཅན་ཡོངས་སུ་སྨིན་ཟེར་ཡ་ཅིག་རང་གང་དུ་སངས་རྒྱས་རྒྱུ་གི་སངས་རྒྱས་ཀྱི་ཞིང་དེ་ཚོ། རེད་པ། རང་གང་དུ་སངས་རྒྱས་ཡས་ཀྱི་སངས་རྒྱས་ཀྱི་ཞིང་དེ་སྣོད་ཀྱི་ཞིང་ཟེར་གྱི་རེད་པ། སྣོད་ཀྱི་ཞིང་དེ་ཨ་ནི་པའི་རྡོ་དང་ཚེར་མ་ལ་སོགས་པ་དེ་འདྲས་མེད་པ། བཻ་ཌཱུརྱ་རང་བཞིན་མདོར་བསྡུས་ན་སངས་རྒྱས་ཡེ་ཤེས་རང་སྣང་ལ་གྲུབ་པའི་ཨ་ནི་གཞལ་ཡས་ཁང་ལ་སོགས་པ་ད་དེ་འདྲས་རྐྱང་རྐྱང་ཡིན་པ་གཅིག་བྱས། ཁོ་རང་བཞུགས་སའི་ཞིང་ཁམས་དེ་དེ་བྱས། ཨ་ནི་ཁོ་རང་གི་འཁོར་དེ་ཉོན་མོངས་དུག་གསུམ་གྱིས་དབེན་པའི་གདུལ་བྱ་དེ་ཚོ་གང་ག་ལོ་བྱང་སེམས་ས་ཐོབ་པ་ཤ་སྟག་རེད་པ། འོ་ཆགས་སྡང་ཕྱོགས་རིས། འོ་ད་སྡུག་བསྔལ་ད་ང་ཚོ་ཚོར་བ་སྡུག་བསྔལ་ལ་སོགས་པ་ད་སྡུག་བསྔལ་ཡོད་རེད་པ། དེ་ཚོ་གང་ག་ལོ་དབེན་བསྡད་འགྱོ་གི་མེད། དེ་འདྲས་མེད་བསྡད་འགྱོ་གི་འཁོར། འོ་ད་བྱང་སེམས་འཕགས་པ་ཤ་སྟག་བསྐོར་བསྡད་འགྱོ་དེ་འདྲས་ཅིག་གནས་ཅིག་ད་ཨ་ནི་གྲུབ་སོང་ན་ད་ང་ཚོ་ཅིག་ཨ་ནི་བཅུད་ཀྱི་ཞིང་ཡོངས་སུ་དག་པ་ཞིང་དག་སྦྱོར་བ་ཟེར་ཡ་ད་དེ་འདྲས་མདོར་བསྡུས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལ་ཨ་ནི་སྡུག་བསྔལ་མྱོང་རྒྱུ་ཕར་བཞག་ནས་སྡུག་བསྔལ་ཞེས་པའི་སྒྲ་ཡང་མེད། འོ་ད་འདི་པ་སྡུག་བསྔལ་རྣམས་ཀྱི་མིང་ཡང་ཁ་ས་མེད་པ་ཡི། བདེ་བ་ཅན་ཞིང་ཡོངས་སུ་གྲགས་པ་སྟེ། ཚེ་འདིར་སྣང་བ་ནུབ་པར་གྱུར་ཙམ་དུ། ད་དུང་པདྨའི་སྦུབས་སུ་སྐྱེས་མ་ཐག་འོ་འདི་འདྲས་ང་ཚོ་ཅིག་སྨོན་ལམ་དེ་ཚོ་ན་ཡོད་པ། འོ་ད་དེ་འདྲས་ཅིག་མདོར་བསྡུས་ན་བདེ་བ་ཅན་གྱི་ཞིང་ཟེར་ཡ་དེ་མགོན་པོ་འོད་དཔག་མེད་བཞུགས་སའི་ཞིང་དེ། ཨ་ནི་ཁོ་རང་ས་ཆ་ཁོ་རང་ལ་རྦད་ཅིག་ཡེ་ཤེས་རང་སྣང་ལ་གྲུབ་པའི་ཕོ་བྲང་དང་གཞལ་ཡས་ཁང་འོ་ད་སྐྱེད་མོས་ཚལ་ལ་སོགས་པ་དེ་འདྲས་རྐྱང་རྐྱང་མ་གཏོགས་རྡོ་དང་ཚེར་མ་འོ་ད་དེ་འདྲས་ཁྱོན་ནས་མེད་དེ་འགྱོ་ཅིག་བཞུགས་སའི་ཞིང་ཁམས་དེ་དེ་བྱས། ཨ་ནི་འཁོར་དེ་ཚོ་གང་ག་ལོ་གདུལ་བྱ་དེ་ཚོ་གང་ག་ལོ་པས། འོ་ཧ་ཡི་ཉོན་མོངས་དུག་གསུམ་གྱིས་དབེན་བསྡད་འགྱོ་གི་འཁོར། འོ་བྱང་སེམས་འཕགས་པ་ཤ་སྟག་དེ་འདྲས་རྐྱང་རྐྱང་ཡིན་པས་ད་དེ་འདྲས་ཅིག་མོས་པ་ཆེ་བོ་རེད་ཟེར། ད་གཞན་དག་ང་ཚོ་མང་པོ་ཞུ་མེད། ད་མ་གཞི་འདི་པ་བདེ་ཆེན་ཞིང་བཀོད་ཀྱི་ད་ཚོ་ཞལ་ཐང་དང་ཐང་ག་དེ་འདྲས་མཇལ་ཡ་ཡོད་རེད་པ། དུ་བ་ཟེར་ཞུ་མ་གཏོགས་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་འོ་ད་དེ་འདྲས་བདེ་བ་ཅན་གྱི་ཞིང་ཁམས་ས་ཆ་དེ་འདྲས་ཅིག་ཡོད་པ་བྱས། ད་དེ་ལ་ཡ་བདེ་བ་བཞུགས་བསྡད་འགྱོ་གི་ད་མགོན་པོ་འོད་དཔག་མེད་ཁོ་རང་སྐུའི་ཆ་བྱད་ག་འདྲས་ཡིན་པ་ཟེར་ན། ད་དེ་འདྲས་ཅིག་བཞུགས་ཡོད་བསམ་པའི་མོས་པ་བྱེད་ཤོག་གསུངས། ད་སོ་སོ་སྔོན་ལ་ཡ་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཨ་ལས་སྔོན་ལ་མགོན་པོ་འོད་དཔག་མེད་གདན་འདྲེན་ཞུ་དགོས་རེད་པ། ད་ལྟ་གདན་འདྲེན་ཞུ་དུས་ཙམ་ནས་སྔོན་ལ་ཡ་སོ་སོ་མགོན་པོ་འོད་དཔག་མེད་ཞིང་ཁམས་ལ་སླེབས་ཡོད་བསམ་པ། ཞིང་ཁམས་ཀྱི་ས་ཆ་དེ་ཨ་ནི་འདི་ཕོ་བྲང་དང་གཅིག་དེ་འདྲས་ཡོད་བསམ་པའི་མོས་པ་ཅིག་ལྷབ་ཙིག་ཅིག་བྱས། ཨ་ནི་དེ་ནས་ང་ཚོ་མགོན་པོ་འོད་དཔག་མེད་ཟེར་ག་འདྲས་ཅིག་ཡོད་བསམ་ན། ཨ་ནི་སྐུ་མདོག་དེ་ག་རེ་ཟེར་ན། པདྨ་རཱ་གའི་མདོག་ནང་བཞིན་དམར་རྐྱང་ཟེར་ད་དེ་འདྲ་ཡིན་པ། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། ཨ་ནི་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ལ་སོགས་པ། ཨ་ནི་སྐུའི་ཡན་ལག་ཐམས་ཅད་ཀུན་ནས་མཛེས་པ། མཚན་བཟང་པོ་32། དཔེ་བྱད་བཟང་པོ་80ས་བརྒྱན་པ། འོ་དེ་འདྲས་སྤྲས་ཏེ་ཡོད། ཨ་ནི་ཞལ་གཅིག་ཕྱག་གཉིས། འོ་མཉམ་བཞག་གི་ཕྱག་ན་ལྷུང་བཟེད་བདུད་རྩིས་གང་བ་འཛིན་པ། ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་བཞག་གི་ཕྱག་རྒྱ། ཨ་ནི་ཕྱག་གི་དཀྱིལ་ལ་ཡ་ཨ་ནི་ལྷུང་བཟེད་བྱས། ལྷུང་བཟེད་ནང་ལ་ཡ་བདུད་རྩིས་གང་བ་འཛིན་པ། འོ་སྨད་ན་ཨ་ནི་མཐང་གོས་དང་སྟོད་ན་བླ་གོས། ཨ་ནི་སྣམ་སྦྱར་བཅས་པ་ཆོས་གོས་རྣམ་གསུམ་ཨ་ནི་གསོལ་བ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་ཨ་ནི་འདིའི་བཞུགས་ཁྲིའི་ཚུལ་དེ་ལ་ཡང་ངོ་བོ་ཉེ་སྲས་བརྒྱད། ངོ་བོ་ཉེ་སྲས་བརྒྱད་པོ་ཨ་ནི་སྐུ་ལུས་གདན་དུ་ཕུལ་ཞིང་ཟེར་འདུག་བ། རྣ་བས་ཆོས་ཀྱི་བདུད་རྩི་ཉན་པའི་རྣམ་པར་པདྨ་བརྒྱད་ཀྱིས་མཛེས་པར་མཛད་པ་ཟེར། ང་ཚོ་ཁྲི་འདི། མགོན་པོ་འོད་དཔག་མེད་བཞུགས་སའི་ཁྲི་འདི་ཡ་ག་རེ་ཟེར་སོང་ཟེར་ན། ཨ་ནི་རྨ་བྱ་ཆེན་པོ་ད་དེ་འདྲའི་རྨ་བྱ་བརྒྱད་ཀྱིས་མཛེས་པའི་རིན་པོ་ཆེའི་ཁྲི། དེ་ཡ་སྤྱིར་བཏང་བྱས་ན་ཉེ་སྲས་བརྒྱད་ཀྱི་རྣམ་སྤྲུལ་སོགས་བྱས་བྱས་བཞུགས་གདན་གྱི་ཚུལ་དེ་ལ་ཡ་ཉེ་སྲས་བརྒྱད་ཀྱི་རྣམ་སྤྲུལ་བྱས་བྱས་ཨ་ནི་སྐུ་ལུས་གདན་དུ་ཕུལ་བྱས། ཨ་ནི་རྣ་བས་ཆོས་ཀྱི་བདུད་རྩི་ཉན་པ་ད་དེ་འདྲས་ཀྱི་རྣམ་འགྱུར་ཡོད་བསྡད་འགྱོ་ཅིག་འོ་ད་དེ་འདྲས་ཀྱི་ང་ཚོ་གདན་དེ་འདྲས་ད་མགོན་པོ་འོད་དཔག་མེད་ཞིང་གི་བཀོད། ཞིང་ལ་བཞུགས་བསྡད་འགྱོ་མགོན་པོ་འོད་དཔག་མེད་བཞུགས་སའི་གདན་ཁྲི་དང་ཅི་ད་འོ་ད་དེ་འདྲས་ཀྱི་རིན་པོ་ཆེའི་ཁྲི་ལ་པདྨ་སྟོང་ལྡན་ཟླ་བའི་སྟེང་དུ་རིན་པོ་ཆེ་སྣ་ཚོགས་པས་གྲུབ་པའི། འོ་ཨ་ནི་བྱང་ཆུབ་ཀྱི་ཤིང་། བྱང་ཆུབ་ལྗོན་ཤིང་གི་སྐུ་རྒྱབ་ཚུལ་དེ་འདི་བྱས། ཨ་ནི་ཐུགས་རྗེའི་སྤྱན་གྱིས་ཨ་ནི་རྒྱང་རིང་པོ་ནུབ་ཕྱོགས་བདེ་བ་ཅན་ནས་ང་རང་ཚོ་རྣམས་ལ་ཨ་ནི་སོ་སོ་ལ་ང་རང་ཚོ་ལ་ཞལ་གཟིགས་བསྡད་འགྱོ། ཞལ་འཛུམ་པ་དང་བཅས་པའི་སྒོ་ནས་དེ་འདྲས་གཟིགས་བསྡད་འགྱོ་རྣམ་པ་གཅིག་བྱས། ཨ་ནི་དེའི་གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡོན་པདྨ་དཀར་པོ་འཛིན་པ། ཨ་ནི་གཡོན་དུ་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ་རྡོ་རྗེས་མཚན་པའི་པདྨ། ཨ་ནི་ཕྱག་གཡོན་ན་འཛིན་བསྡད་འགྱོ་གཅིག་ཨ་ནི་སེམས་དཔའ་དེ་གཉིས་ཀྱི་ཨ་ནི་ཕྱག་གཉིས་སྐྱབས་སྦྱིན། སྐྱབས་སྦྱིན་གྱི་ཕྱག་རྒྱ་ང་རང་ཚོ་ལ་མར་བསྟན་བྱས། འོ་ད་དེ་འདྲས་འཇིགས་པ་ལས་སྐྱབས་པའི་འོ་དེ་འདྲས་ཀྱི་སྐྱབས་སྦྱིན་གྱི་ཕྱག་རྒྱ་བྱས་ནས་ང་རང་ཚོ་ལ་ཨ་ནི་བསྟན་ཡོད་བསམ་པ་དེ་འདྲས་མོས་པ་བྱས་ནས། ཨ་ནི་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན་དུ་ཨ་ནི་སྐུའི་མཚན་དཔེའི་གཟི་བྱིན། ལྷང་ངེ་དེ་འདྲས་ད་དེ་འདྲས་བཞུགས་ཡོད་པ། ཨ་ནི་གསུང་ཚངས་དབྱངས་ཀྱི་སྙན་པ་ལྷང་ངེ་ལྷང་ངེ་སྒྲོག་པ། ཐུགས་མཁྱེན་བརྩེ་ཨ་ནི་ཡེ་ཤེས་ལྷམ་མེར་བཞུགས་པའི་འཁོར་དུ། ཨ་ནི་བྱང་ཆུབ་སེམས་དཔའ་དགེ་སློང་བྱེ་བ་འབུམ་ཕྲག་ད་འདྲས་འཁོར་བ་བསྐོར་བ་དེ་འདྲས་རེད་པ། ཨ་ནི་ཀུན་ཀྱང་ཨ་ནི་གསེར་མདོག་གི་མཚན་དང་དཔེ་བྱད་བརྒྱན་པ། འོ་ཧ་ར། ཨ་ནི་གཙོ་འཁོར་ཐམས་ཅད་ཀྱི་ཆོས་གོས་རྣམ་གསུམ་ཨ་ནི་གསོལ་བ། འོ་ཧ། མངོན་སུམ་དུ་ཨ་ནི་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ད་དེ་འདྲས་ཅིག་ཨ་ནི་བཞུགས་ཡོད་བསམ་པའི་མོས་པ་བྱས་ནས་སོ་སོ་ད་བདེ་བ་ཅན་གྱི་ཞིང་ཁམས་ལ་སླེབས། ཨ་ནི་འདི་གའི་གང་ག་མཇལ་སོང་བསམ་པའི་མོས་པ་དེ་བྱས་ནས། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་ཟེར་ན་འདྲ། ད་རང་འདྲ་གཉིས་པ། ད་ངས་འཁོར་དང་བཅས་པ་ཕལ་ཆེར་དེ་འདྲས་ཞུ་ཡ་མེད་པ་འདྲ། མགོན་པོ་འོད་དཔག་མེད་རང་འདྲ་གཉིས་པ་ཅིག་ད་སྤྱན་དྲང་གི་ཡིན་བསམ་བྱས། དེ་འདྲས་ཀྱི་མོས་པ་བྱས་ནས་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་འོད་དཔག་མེད་ད་རང་གི་ག་རེ་ཟེར་རང་གི་གནས་ཉལ་སའི་ཁང་པ་དེའི་ནང་ལ་གདན་འདྲེན་ཞུ་ཡ་དེ། ད་སྟབས་བདེ་བྱས་ན་འོ་ད་དེ་འདྲ་ཡིན། ད་བདེ་ཆེན་གྱི་ཞིང་གི་བཀོད་པ་ད་མདོ་ཕྱོགས་ལས་བྱུང་བ་ལྟར་གསལ་བཏབ་གསུངས་འདུག་བ། འོ། མདོ་ལས་བྱུང་བ་ནང་བཞིན་ད་མགོན་པོ་འོད་དཔག་མེད་ཀྱི་ཞིང་བཀོད་ཀྱི་མདོའི་ནང་ལ་གསུངས་པ་ནང་བཞིན་བྱས་ནས་མགོན་པོ་འོད་དཔག་མེད་དེ་འདྲས་འདི་བཞུགས་ཡོད་བསམ་པའི་མོས་པ་བྱས་ནས། སྔོན་ལ་ཅིག་སོ་སོ་གཅིག་ཁྱུག་ཙམ་ཅིག་མགོན་པོ་འོད་དཔག་མེད་ལ་ཞིང་ཁམས་ལ་སླེབས་པའི་མོས་པ་བྱས། ང་ཚོ་རྣམས་དེ་ཉིད་ལ་དགའ་ལྡན་ལྷ་བརྒྱའི་ཁྲིད་ཞུས་པའི་ཁ་ཐུག་ལ་དེ་འདྲས་རེ་གསུང་གི་བསམ་བྱུང་བ་རེད་བ། སོ་སོ་ནས་ཀྱི་ཐོབ་རྒྱག་གཉིས་ལ་གློ་བུར་དུ་ཡ་རྒྱལ་བ་བྱམས་པའི་སྐུ་མདུན་ལ་ཡ། ཨོ་དེ་འདྲས་བྱས་བྱས་ཨ་ནི་རྒྱལ་བ་བྱམས་པ་ལ་ཡ་གནང་བ་ཞུས་པའི་ཁུལ་བྱས་ནས་རེད་བ། མོས་པ་བྱས་བྱས་ད་ཁུལ་ཟེར་ན་མི་འདུག་ཨ་ནི་རྒྱལ་བ་བྱམས་པའི་སྐུ་མདུན་ནས་ཨ་ནི་རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་ཡབ་སྲས་གསུམ་ཨ་ནི་མར་གདན་འདྲེན་ཞུས་བྱས། དེ་འདྲའི་བྱེད་པའི་ཁ་ཐུག་ང་ཚོ་ཅིག་དགའ་ལྡན་ལྷ་བརྒྱ་ཀུན་རིག་པ་ཆུ་ཟེར་སྤུན་གྲོལ་ཆུ་འཛིན་ཟེར་ས། ཨ་ནི་ཆོས་རྒྱལ་པོ་ཀུན་གྱི་ལོ་སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར་ནས་སོ་སོ་དང་མཉམ་དུ་སོ་སོ་མར་སོ་སོ་བསྡད་སའི་ཁང་པ་དེ་སླེབས། ཨ་ནི་རྗེ་ཡབ་སྲས་གསུམ་པོ་དེ་འདྲའི་མདུན་གྱི་ནམ་མཁའ་ལ་མར་ཕེབས་པ་དེ་འདྲའི་མོས་པ་བྱེད་དགོས་ཡོད་པ། དེ་ནང་བཞིན་བྱས་ནས་སོ་སོ་སྔོན་ལ་ཡ། ཨོ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་ཕྱིན་བྱས། ཨ་ནི་བདེ་བ་ཅན་གྱི་ཞིང་གི་བཀོད་པ་དང་བྱས་ནས་དཔེ་ཅིག་མགོན་པོ་འོད་དཔག་མེད་འཁོར་ག་རེ་ཟེར་ན། ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེས་མཚོན་པའི། འོ་ལྷ་ཡི་འཁོར་ཚོགས་བྱེ་བ་བྱེ་བ་མང་པོ་དེ་ལྷམ་མེ་བྱས་ཏེ་མངོན་སུམ་དུ་མར་ཞལ་མཇལ་གསུང་ཐོས་དེ་འདྲ་བྱེད་ཡ་ཡོད་པ་འདུག་བསམ་པའི་མོས་པ་བྱས། ཨ་ནི་དེའི་སྐུ་མདུན་ལ་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ནས་ཨ་ནི་རང་འདྲ་གཉིས་པ་ཅིག་མར་གདན་འདྲེན་ཞུ་ཡ། འོ་ཧ་ད་དེ་འདྲ་བྱས་བྱས། འོ་བསམ་བློ་བཏང་དགོས་ཡོད་ས་རེད། ཉལ་སྒོམ་བྱེད་པའི་ཁ་ཐུག་ལ་ཡ། བདེ་བ་ཅན་གྱི་ཞིང་གི་བཀོད་པ་མདོ་ཕྱོགས་ལས་བྱུང་བ་ལྟར་གསལ་བཏབ་ནས། ད་སྟབས་བདེ་ཅིག་ད་ཞེ་དྲག་ངས་ཞུ་ཤེས་ཀྱི་མི་འདུག་ཨ་ནི་ཁྱེད་རང་ཚོ་ཞིང་བཀོད་མདོ་ལ་གཟིགས་རོགས་ཨ། འོ་འདི་བྱས། ཨ་ནི་མར་གདན་འདྲེན་ཞུ་ཡ་ཙམ་བྱས། ད་གདན་འདྲེན་ཞུ་བའི་ཁ་ཐུག་ཞུ་ས་དེ་ག་བ་ཟེར་ན་སོ་སོ་ཉལ་སའི། སོ་སོ་བསྡད་སའི་ཉལ་ཁང་ཉལ་སའི་ད་ནམ་རྒྱུན་ཉལ་ཁྲི་ཡོད་ས་ཉལ་ཁྲིའི་ཁ་ཐུག་དེ་རེད་བ། དེ་བྱུང་ན་ང་ཚོ་ཅིག་ཡེ་ཤེས་རང་སྣང་ལས་གྲུབ་པའི་ལྷའི་གཞལ་ཡས་ཁང་རེ་ཚོ་ལ་མོས་པ་བྱས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་སོ་སོ་ནམ་རྒྱུན་ཉལ་བསྡད་སའི་ཁང་པ་ཐ་མལ་པ་ད་ག་རང་མིན་པ་བྱས་རེད་བ། ཡེ་ཤེས་རང་སྣང་ལས་གྲུབ་པའི་ལྷའི་གཞལ་ཡས་ཁང་སོགས་ཅིག་མོས་པ་བྱས། ཨ་ནི་སོ་སོ་ཉལ་སའི་ཉལ་ཁྲི་དེ་ཡོད་ས་དེ་ཚོད་དེའི་ཁ་ཐུག་ལ་ཡ། ཨ་ནི་མགོན་པོ་འོད་དཔག་མེད་བཞུགས་སའི། ཨོ། ཨ་ནི་ག་རེ་ཟེར་རེད། ཁྲིའི་ཚོད་དེར་ད་པདྨ། ཟླ་བ། འོ་ད་པདྨ་དང་ཟླ་བའི་གདན་ཅིག་ཨ་ནི་ཉི་མའི་གདན་ཡོད་ནའི་འགྲིག་གི་མེད་འགྲོ། སྐྱོན་ཡོད་ས་མ་རེད། སྤྱིར་བཏང་བྱས་ན་པདྨ་དང་ཟླ་བའི་གདན་གསུང་གི་འདུག་ཨ་ནི་ཉི་མའི་གདན་གསལ་བཏབ་ནས་འགྲིག་གི་མེད་འགྲོ་བསམ་གི་འདུག་ང་ཚོ་གདན་སུམ་བརྩེགས། གདན་ཉིས་བརྩེགས་ཟེར་བ་དེ་པདྨ་བྱས། ཨ་ནི་པདྨ་དེ་ལ་འདབ་མ་བརྒྱད་པ་བྱས་ནས་འགྲིག་གི་རེད། འདབ་མ་བཞི་པ་བྱས་ནས་འགྲིག་གི་རེད་ཟེར་འདྲ་གསུང་གི་འདུག་བ། པདྨ་འདབ་མ་བཞི་པའམ་པདྨ་འདབ་མ་བརྒྱད་པ། པདྨ་འདབ་བརྒྱད། ད་ང་ཚོ་འདི་པ་ནམ་རྒྱུན་ཐང་ཀ་དང་འདི་པ་བྲིས་པའི་ཁ་ཐུག་ལ་ཡ་གང་ག་ནར་འདུག་བ། པདྨ་འདབ་བརྒྱད་དེ་འདྲའི་བཞུགས་ཁྲི་བྱས། འདི་སྒང་ལ་ཟླ་གདན་བྱས་བྱས། ཨ་ནི་ཟླ་གདན་སྒང་ལ་ཡ་གཅིག་ཨ་ནི་ག་ཚོད་ར་དེ་འདྲ་དེ། འོ་ཧ་ཡི་ད་ལྟ་རྗེ་བཙུན་སྒྲོལ་མ་ལ་སོགས་པ་ད་ད་ལྟ་ང་ཚོ་བཞུགས་བསྡད་ཡ་དེ་འདྲའི་ང་ཚོ་བྲིས་ཀྱི་འདུག་བ། རི་མོ་བྲིས་པའི་ཁ་ཐུག་ད་དེ་བཞིན་མགོན་པོ་འོད་དཔག་མེད་བཞུགས་ས་བ་ད་དེ་འདྲས་བྱས་བྱས། དེ་སོང་སོ་སོའི་ཉལ་སའི་ཉལ་ཁྲི་འདི་སྒང་ལ་ཡ་གདན་འདི་བཏིང་སའི་འདི་སྒང་དེ་ལ་ཡ་བ་ད་པདྨ་འདབ་མ་བརྒྱད་པའམ་འདབ་མ་བཞི་པ་བྱས་ག་རེ་བྱས་ནས་ཁྱད་ཡོད་མ་རེད་གསུངས་འདུག་ཨ་ནི་པདྨ་འདབ་བརྒྱད་ཡོང་དུ་བཏང་། ང་ཚོ་ནམ་རྒྱུན་དེ་འདྲའི་ཉམས་ལེན་ཡིན་ན་ཁ་ས་བདེ་མཆོག་གི་ཉམས་ལེན་དང་རྣལ་འབྱོར་མའི་ཉམས་ལེན་དང་དེ་ཚོ་ཡིན་ན་ཅིག་བདེ་མཆོག་ཁ་ཐུག་ལ་ཡ་རྣལ་འབྱོར་11་ནང་ལ་ཡ་ཉེ་བའི་རྣལ་འབྱོར་ཟེར་ཡ་ཅིག་ཡོད་པ། དེ་ཚོ་བྱེད་དུས་ཁ་ཐུག་དེ་ནི་ཉེ་བའི་རྣལ་འབྱོར་བྱེད་དུས་ཙང་ནས་པདྨ་དེ་ཚོ་ཡང་ཅིག་སྒོམ་ལ་སྒོམ་བསམ་བཏང་བཏང་བཏང་དེ་ཚོ་ཡོད་པ། པདྨ་འདབ་མ་ག་ཚོད་རེ་བརྒྱད་རེ་གཅིག་བྱས། དེ་ནང་ལ་པདྨ་འདབ་མ་གཅིག་ཉམས་རིང་ཙམ་བྱས། དེ་ག་འདི་སོ་སོ་ཉལ་བྱས། ད་བརྗེད་ཚར་ཤག་སྔོན་མ་རྣལ་འབྱོར་མའི་ཁྲིད་ཞུ་བའི་ཁ་ཐུག་ལ་རྒན་ལགས་ཀྱིས་དེ་བྱེད་ཁ་ཐུག་དེ་འདྲ་ཅིག་གསུངས་སོང་། ཉེ་བའི་རྣལ་འབྱོར་བསམ་བཏང་བཏང་འདི་གསུངས་ཟེར། ད་དེ་ལག་ལེན་བྱས་ཡོད་མ་རེད། ལག་ལེན་མེད་ཙང་ད་བརྗེད་ཤག་འོ་ད་དེ་འདྲས་བྱས་བྱས་ད་བདེ་མཆོག་གི་ལྷའི་ཉམས་ལེན་བྱེད་མཁན་ཡིན་ན་དེ་སོ་སོ་སོ་ནམ་རྒྱུན་གནང་གི་ཡོད་ན་ད་ག་རེད་པ། སྔགས་དེ་དང་དེ་འདྲ་བའི་ད་ལྷའི་ཉམས་ལེན་གནང་མཁན་ཡིན་ན་སྔགས་དེ་གནང་ན་འགྲིག་གི་རེད་པ། ད་དེ་མེད་ན་ང་ཚོ་ཅིག་ད་ལྟ་མགོན་པོ་འོད་དཔག་མེད་དང་འདྲ་བ་དེ་ལས་སླ་པོ་བྱས། ཡང་ཅིག་ལས་ངན་ཤུགས་ཆེན་པོ་བསགས་ཐོག་ཞེ་དྲག་རག་མེད་དང་རྒྱུ་དེ་འདྲ་ཡིན་སོང་ཙང་འདི་ཡག་པོ་ཡོད་ས་རེད་པ། བྱས་ཙང་ང་ཚོ་ཅིག་སོ་སོ་ཉལ་སའི་ཉལ་ཁྲི་འདི་སྒང་ལ་ཡ་པདྨ་འདབ་མ་བརྒྱད་པ། འདབ་མ་ད་བཞི་དང་བརྒྱད་ཁྱད་མི་འདུག་འདབ་མ་བརྒྱད་པ་བྱས། འདབ་མ་བརྒྱད་པ་འདི་སྒང་ལ་ཟླ་བའི་གདན། ཨ་ནི་པདྨ་འདབ་བརྒྱད་དང་ཟླ་གདན་གྱིས་ག་རེ་མཚོན་གྱི་རེད་ཟེར་ན། པདྨ་འདབ་བརྒྱད་ཀྱིས་ངེས་འབྱུང་མཚོན་གྱི་རེད་གསུང་གི་འདུག་བ། ཨ་ནི་ཟླ་བ་དེས་བྱང་ཆུབ་ཀྱི་སེམས། ཨོ། ཨ་ནི་ཉི་མས་ཡང་དག་པའི་ལྟ་བ། མདོར་བསྡུ་ན་ང་ཚོ་ཅིག་གདན་སུམ་བརྩེགས། གདན་སུམ་བརྩེགས་བྱེད་ཡག་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་མཚོན་གྱི་རེད་ཟེར་ནམ་རྒྱུན་དེ་ལབ་ཀྱི་ཡོད་རེད་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། བཞུགས་གདན་གསུམ་བཏིང་དགོས། སུམ་བརྩེགས་བཏིང་ཡག་དེ། ཨོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་མཚོན་དོན། འོ་ད་དེ་འདྲས་བསམ་བཏང་དགོས་ཡོད་རེད་ད། ཟླ་དཀར་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་འདྲས་རེད་གསུང་གི་འདུག་བ། ཡང་འཁྲུག་འདུག་ན་གཟིགས་ཤོག་ཨ། དཔེ་དེ་དེ་རེད་བ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མཚོན་དོན་བྱས་ནས། ད་མདོར་བསྡུས་ན་ལས་ངེད་ལ་རྒན་ལགས་གསུངས་པ་ནང་བཞིན་བྱས་ནས་པད་མ་དང་ཟླ་བའི་གདན། འོ་ད་དེ་འདྲས་ཅིག་གི་གདན་བྱས་བྱས། ཨ་ནི་དེའི་སྒང་སོ་སོ་ཉལ་ཉལ་ནས་ད་སྤྱན་འདྲེན་བྱེད་དགོས་རེད་བ། སྤྱན་འདྲེན་བྱེད་པའི་ཁ་ཐུག་ལ་ད་ག་འདྲས་ཚིག་ག་རེ་སྟོན་དགོས་རེད་ཟེར་དུས་ཙང་ནས། ཨ་ནི་བདེ་སྨོན་ནང་ལ་ཡོད་བསྡད་འགྱོ། རྗེ་ཙོང་ཁ་པའི་གསུང་བདེ་སྨོན་ནང་ལ་ཡོད་བསྡད་འགྱོ། ད་དེ་ནང་བཞིན་བྱས་ནས་ཨ་ནི་སྨོན་ལམ་བྱེད། ད་གིན་ལྟག་ལ་ཡ་ག་རེ་ཟ་མ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཡང་ཕྱིན་ཏེ་མགོན་པོ་འོད་དཔག་མེད་ལ་རང་འདྲ་གཉིས་པ་ཅིག་མར་ཨ་ནི་ཕེབས་རོགས་གྱིས་མར་ཞུ་ཡག་དེ་ང་ཚོ་ཞུ་དགོས་རེད་ཟེར་ལབ་པ་རེད་བ། ད་ཡིན་དུས་སུ་བྱས་ནས་བསམ་བློ་བཏང་ན་འགྲིག་གི་མེད་འགྲོ། འོ་ཨ་ནི་ཚིག་ག་རེ་སྟོན་དགོས་རེད་ཟེར་ན་ད་ལྟའི་ཚིག་དེ་སྟོན་ཤོག་གསུངས་ད། ཕུལ་བྱུང་མཛད་པས་འགྲོ་ལ་མི་ཟད་དཔལ་སྟེར་ཞིང་ཟེར་འདིར་མ་ཚིག་དེ། ད་འདི་ང་ཚོ་ཅིག་བདེ་སྨོན་ཟིན་ཚང་སྐྱོ་སྨོན་ལམ་རྣམ་རྒྱལ་ཟིན་ཚང་སྐྱོ་ཡིན་ན་སྣང་དག་ཡོད་མ་རེད། ད་ཡང་ཁྱོད་ནི་ཟིན་མེད་སྐྱོ་ཅིག་ན་དེ་ཙི་ག་ལས་ཁ་སུ་འབྱོར་རེད་བ། གཉིད་ཉལ་དུས་ཙ་ནས་ཡང་དེ་འདྲའི་བྱབ་ད་ཁག་པོ་ཞིག་ཏུ་ཡོད་བསམ་བསམ་ཡག་དེ་ཁོ་རེད་བ། ད་ཡིན་ན་འདི་སྦྱང་ཞིག་ད་ཤེས་ཀྱི་རེད་བ། གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་རེད། ང་ཚོ་ལག་ལེན་མ་བྱས་པ་རེད་མ་གཏོགས་བྱས་ན་མ་ཤེས་པ་ཁྱོན་ནས་མི་འདུག་འོ་ད་དེ་ང་ནམ་རྒྱུན་རྟག་པར་ལབ་བསྡད་ཀྱི་ཡོད་པ། རྒན་འཁོགས་ལོ་60་70་སླེབས་བསྡད་ཀྱི་འདུག་པ། མ་ཎི་ཚོགས་པ་དེ་འདྲ་ལ་ཕྱིན་རྗེས་སྦྱོར་ཆོས་ཅིག་ད་ལྟ་བའི་ཆུ་མ་ཎི་བཞིན་འདུག་པ། ཡི་གེ་མ་ཤེས་ནས། ད་ཡི་གེ་ཤེས་མཁན་ཅིག་མ་ཅིག་གེ་གེ་མ་ལབ་རེད་པ། མ་ལབ་ན་ཤེས་ཀྱི་མ་རེད་པ། རེད་པ། གང་ཡང་མ་ལབ་ཅི་ཡང་མི་ཤེས་པས་གསུངས་འདུག་པ། རེད་པ། ལབ་ནི་ལབ་པ་ཡིན་ན་ཤེས་ཀྱི་རེད་ཟེར། གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་གི་འདུག་པ། ད་ང་ཡི་གེ་ཤེས་ཀྱི་མེད་སོ་སོ་འཛུལ་བྱས་བསྡད་བསྡད་ན་ཁ་སྐད་ཤེས་ཀྱི་མི་འདུག་པ། ཤེས་དེ་ལབ་ས་ཕྱིན་རྗེས་མི་སུ་འདོན་ས་དང་ཚོ་ཕྱིན་ན་འདོན་འགྲིག་ས་ཅིག་ཕོག་ཅིག་ཅིག་སོ་སོ་ཡི་གེ་མ་ཤེས་ནས་ཅིག་དཔེ་ཆ་དང་ཚོ་ཆུ་མ་ཎི་ཞིག་སྐྱོར་ཐུབ་ཡ་དེ་འདྲ། ད་ང་ཚོ་འདུག་པ། དེ་འདྲས་ང་ཚོ་དེ་ངེར་ཞུ་ཡ་ཡིན་པ། མ་ཎི་ཚོགས་པ་དེ་ཚོ་མང་པོ་ན་འདུག་པ། རེད་པ། ནམ་རྒྱུན་ཅེས་དཔེ་ཆ་ཤེས་ནས་དངོས་གནས་རང་ཅིག་བསླབ་མཁན་ཡིན་ན་ཅེས་ཤེས་ཀྱི་མ་རེད་པ། ད་མ་ཎི་ཚོགས་པ་དེ་འདྲའི་ནང་ཕྱིན་རྗེས། འོ་ད་སྦྱོར་ཆོས་ཟེར་ཡ་མི་འདུག་སྒྲོལ་མ་ཟེར་ཡ་མི་འདུག་དེ་འདྲའི་དཔེ་ཆ་དཔེ། ཆུ་མ་ཎི་ཞིག་སྐྱོར་ཡ་དེ་འདྲའི་དཔེ་རྒན་འཁོགས་ལོ་60་70་ལེན་རྒྱུ་དེ་ཚོ། རེད་པ། ཡི་གེ་ནི་ཤེས་ཀྱི་མི་འདུག་ཨ་ནི་རེ་སྐྱོར་ཐུབ་ཀྱི་འདུག་པ། ང་ཚོས་སོ་སོས་མ་བྱས་རང་རེད་ཤག་མ་གཏོགས། འོ་ང་རིག་པ་ང་ཡི་གེ་ཤེས་ཀྱི་མེད། སོ་སོས་སོ་སོ་མཐོང་ཆུང་བྱས་བྱས་ཨ་ནི་མ་སྦྱངས་པ་རེད་པ། དེ་འདྲའི་ཕྱིན་པ་ཡིན་ན་སོ་སོ་ཅིག་ཆོས་ཚོགས་དང་དུ་བ་ལ་ཕྱིན་པ་ཡིན་ན་མི་གཞན་དག་གི་སྡོམ་པ་ཏོག་ཏོ་བཏོན་ཏེ་སོ་སོ་ཨམ་ཅོག་གོ་ན་གང་ལ་མ་བྱིན་རླབས་ར་འཇུག་སྟེ། སོ་སོ་དངོས་གནས་རང་ཚིག་དག་པོ་ཞིབ་མོ་ཞིབ་ཅིག་སྐྱོར་ཡ་མེད་ནའི་ལས་སྐྱོར་ཡ་རེད་ད། རེད་པ། སོ་སོ་འཛུལ་བསྡད་ན་གེ་གེ་སྐྱོར་ཡ་རེད་མ་ད། ཤེས་ཀྱི་མ་ད། ཁོ་ཅིག་བྱིན་རླབས་ཞིག་ཅིག་ཡོད་རེད་པ། དགེ་འདུན་མི་གཅིག་འདུས་པའི་བྱིན་རླབས་ཟེར་ཡ་ཅིག་བྱིན་རླབས་འཇུག་ཡ་ཅིག་ཡོད་ས་རེད་པ། མཉམ་དུ་རུག་རུག་བྱས་བྱས་དེ་འདྲ་བྱས་ནས་འདོན་པ་ཡིན་ན་ཨ་ནི་ཕན་ཡོན་གྱི་ལྡབ་ཆེ་གི་རེད་གསུངས་འདུག་པ། སོ་སོ་ཤག་ལ་མི་གཅིག་པོ་ཁ་འདོན་རེ་བྱས་བྱས་བསྡད་བསྡད་པ་དེ་དང་དགེ་འདུན་འདུས་མང་མཉམ་དུ་ལ་འདོན་པ་འདོན་པ་ཡིན་ན། ཕན་ཡོན་ལྡབ་འགྱུར་དགོས་རྒྱུ་ཆེ་གི་རེད། ལས་ངན་སྡིག་སྒྲིབ་དག་ཡག་ལྡབ་ཀྱིས་ཆེ་གི་རེད། དཔེ་དེ་འདྲའི་བཞག་ཡིན་པ། ཕྱགས་མ་རྐང་གཅིག་གིས་གད་ཕྱིས་བྱས་པ་དང་ཕྱགས་མ་བརྒྱ་ཕྲག་དེ་འདྲའི་རུག་རུག་བཟོས་བྱས་ག་རེ་བ་འཇག་མ་དེ་འདྲའི་རུག་རུག་བྱས་ནས་ཕྱགས་པ་ཡིན་ན་ག་རེ་ནུས་པ་ཆེ་དོ། རེད་པ། ནུས་པ་ཁོ་རང་དཔེ་འདྲ་གི་མ་རེད་པ། ལས་ངན་སྡིག་སྒྲིབ་དག་ཡག་ནུས་པ་འདྲ་གི་མ་རེད་པ། བྱས་ཙང་དེ་ཚོར་ཅིག་ང་ཚོ་ཡང་ནམ་རྒྱུན་མཐོང་ཆུང་མ་བྱས་བྱས། ཚོགས་པ་དང་དེ་ཚོའི་ཁ་ཐུག་ལ་ཡ་ཅིག་ཞལ་འདོན་སོ་སོས་མ་ཤེས་ནས་ཕྱིན་བྱས་ཕོ་ཅོག་གི་ཞུ་ཅིག་བཏོན་བཞག་ཡ་དེ་སོ་སོ་ཨམ་ཅོག་ལ་གོ་སོང་ཙང་ཐོས་པའི་བག་ཆགས་བཞག་གི་རེད་པ། ཨ་ནི་གཉིས་ནས་ཉི་མ་གཅིག་བཏོན་གཉིས་བཏོན་གསུམ་བཏོན་ཟེར་དུས་སོ་སོ་ལ་ཤེས་ཡོང་གི་རེད། འོ་དེ་འདྲས་སོང་ཙང་ང་ཚོ་ཅིག་ཡང་ནམ་རྒྱུན་དཔེ་ཆ་ཤེས་མི་འདུག་བསམ་དེ་འདྲས་ང་ཚོ་ཡང་བུ་ཚུགས་དོག་པོ་བྱས་བྱས་འཛུལ་མ་བསྡད་རེད་པ། ཨ་ནི་ཡང་ཅིག་དུ་བ་ཚོགས་པ་དེ་འདྲས་བྱས་བྱས་དེ་འདྲས་འདུག་ན་གང་འདུག་ཅིག་འདུག་བཞུགས། ཨ་ནི་དེ་ཚོ་མཉམ་དུ་ཅིག་གནང་ཞུ་ད་སོ་སོ་དཔེ་ཆ་ཚིག་གཅིག་ལ་མ་ཞུ་ནས་བློ་ལ་སླེབས་ཡོང་གི་རེད། འོ་དེ་ང་ཚོ་ཅིག་ནམ་རྒྱུན་འདི་གནང་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་ངས་འདི་ཞོར་ལ་འཕྲོས་པ་ད་ཡང་མང་དྲགས་འདུག་ཧོ། ད་ཚིག་འདི་བཏོན་ཤོག་གསུངས་པ་ད་སྤྱན་འདྲེན་ཞུ་ཡག་གི་སྤྱན་འདྲེན་གྱི་ཚིག་ཨ་ནི་ཕུལ་བྱུང་མཛད་པས་འགྲོ་ལ་མི་ཟད་དཔལ་སྟེར་ཞིང་། ལན་གཅིག་དྲན་པས་འཆི་བདག་འཇིགས་པ་རིང་དུ་དོར། རྟག་ཏུ་བརྩེ་བས་འགྲོ་ལ་བུ་བཞིན་དགོངས་གྱུར་པ། ལྷ་མིའི་སྟོན་པ་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཐུབ་པའི་དབང་པོས་ལན་གྲངས་དུ་མ་རུ། ལེགས་པར་ཡོངས་སུ་བསྔགས་པའི་ཞིང་གི་མཆོག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་གང་། བརྩེ་བའི་དབང་གིས་ཇི་ལྟར་ནུས་བཞིན་སྤྱོད། བླང་དོར་གནས་རྣམས་མ་རིག་འཐུག་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོས་སྲིད་པའི་རྒྱ་མཚོར་ཁྱེར། ན་རྒའི་སྡུག་བསྔལ་རྦ་རླབས་མང་པོས་གཡེངས། མི་བཟད་འཆི་བདག་ཆུ་སྲིན་ཁར་ཆུད་པས། མི་འདོད་སྡུག་བསྔལ་ཁུར་གྱིས་ནོན་གྱུར་པ། མགོན་མེད་བདག་གི་ཉམ་ཐག་ང་རོ་ཡིས། ཡིད་ལ་སྨོན་པ་སྤྲུལ་པའི་དཔང་པོ་རུ། ཕོངས་པའི་གཉེན་གཅིག་དྲན་པ་འོད་དཔག་མེད། སྤྱན་རས་གཟིགས་དབང་རྒྱལ་སྲས་མཐུ་ཆེན་ཐོབ། འཁོར་དང་བཅས་ལ་གུས་པས་གསོལ་འདེབས་ན། དཔག་མེད་བསྐལ་པར་བདག་ཅག་རྣམས་ཀྱི་ཕྱིར། ཐུགས་མཆོག་བསྐྱེད་པའི་དམ་བཅའ་མ་བསྙེལ་བར། ཐབས་བཟང་གཙོ་བོ་ལྷ་ཡི་ལམ་ལ་བཞེན། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་འདིར་གཤེགས་ཞེས་ས་དེ། སྤྱན་འདྲེན་འདི་ཚར་གསུམ་འདོན་དགོས་རེད་གསུངས་པ་ད། ད་ཚིག་འགྲེལ་ཞུ་མི་དགོས་བྱས་རེད་པ། འདིའི་ཚིག་འདི་གས་ཐེངས་མ་གསུམ། རེད་པ། མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ནས་མགོན་པོ་འོད་དཔག་མེད་ཁོ་རང་གི་རང་འདྲ་གཉིས་པ་ཅིག་ད་སོ་སོ་ཉལ་སའི་ཉལ་ཁང་འདི་ནང་ལ་གདན་འདྲེན་ཞུ་གི་ཡོད་བསམ་པའི་མོས་པ་དང་བཅས་ནས་སྤྱན་འདྲེན་གྱི་ཚིག་འདི་ཐེངས་མ་གསུམ་འདོན་གསུངས་པ་རེད། ད་དེ་མ་བྱུང་ནས་ཤོ་ལོ་ཀ་གཅིག་འདོན་ན་འགྲིག་གི་མེད་འགྲོ། ད་དེ་ཡང་ང་རས་ས་ག་བསམ་ཚུལ་རེད། ད་ང་ཚོ་ནམ་རྒྱུན་འདི་འཕོ་བ་དེ་ཚོ་བརྒྱབ་པའི་ཁ་ཐུག་ལ་ཚིག་བསྡུས་པ་ཅིག་ཡོད་རེད། དཔག་མེད་བསྐལ་པར་བདག་ཅག་རྣམས་ཀྱི་ཕྱིར། ཐུགས་མཆོག་བསྐྱེད་པའི་དམ་བཅའ་མ་བསྙེལ་བར། ཐབས་བཟང་གཙོ་བོ་ལྷ་ཡི་ལམ་ལ་བཞེན། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་འདིར་གཤེགས་ཤིག་རྒྱས་པ་གཅིག་དང་བསྡུས་པ་གཉིས་བྱས་ནས་ཡང་དེ་འདྲའི་འོད་དཔག་མེད་སྤྱན་འདྲེན་ཡང་དེ་འདྲའི་ཡོད་རེད། འདུག་སེ་བྱས་ནས་ད་ང་ཚོ་ གཟིམ་ཚར་ན་ད་འདི་ག་གསུམ་འདོན་བཞག་ན་རེད་བ། རྒན་ལགས་ཀྱིས་འདི་ག་གསུམ་ཐེངས་མ་གསུམ་འདོན་སོང་མ་གཏོགས་རྒྱས་བསྡུས་སྐོར་གསུང་མི་འདུག་བ། ཡང་རྒྱས་པ་འདོན་ཐུབ་ན་རྒྱས་པ་འདོན་ལ་རེད་བ། འོ་ད་འདི་ང་ཚོ་ཅིག་ཕུལ་བྱུང་ག་ས་ད་ལྟ་འདི། ཕུལ་བྱུང་མཛད་པས་འགྲོ་ལ་མི་ཟད་དཔལ་སྟེར་ཟེར་ཡ་དེ་ནས་བྱས། ཨ་ནི་ཐུགས་མཆོག་བསྐྱེད་པའི་དམ་བཅའ་མ་བསྙེལ་བར། འདབ་བཟང་གཙོ་བོ་ལྷ་ཡི་ལམ་ལ་བཞེན། རྫུ་འཕྲུལ་སྟོབས་ཀྱིས་བརྩེ་བས་འདིར་གཤེགས་ཤིག་ཟེར་ཡ་དེ། འོ་ད་ཚིག་འདི་ལན་གསུམ་བཏོན། སྤྱན་འདྲེན་གྱི་ཚིག་དེ་ལན་གསུམ་བཏོན་ནས། ཨ་ནི་མགོན་པོ་འོད་དཔག་མེད་ལས་མགོན་པོ་འོད་དཔག་མེད་རང་འདྲ་གཉིས་པ་ཅིག་ཆད་དེ། ཨ་ནི་སོ་སོའི་སྔས་མགོ་དེ་ལ་བཞུགས་སོ་བསམ་པའི་མོས་པ་བྱེད། ད་སོ་སོ་ཉལ་སའི་སྔས་མགོ་དེ་སྒང་དེ་ལ་པདྨ་དང་ཟླ་བའི་གདན་བརྒྱབ་བཞག་ཡོད་པ། པདྨ་དང་ཟླ་བའི་གདན་དེའི་སྒང་ལ་ཡང་མགོན་པོ་འོད་དཔག་མེད། ད་ངོ་མ་སྐུ་ངོ་མ་ཅིག་ད། རང་འདྲ་ཟེར་དུས་ཙམ་ན་ཡང་མགོན་པོ་འོད་དཔག་མེད་རྫུན་མའི་སོགས་དེ་འདྲ་མིན་ད། མགོན་པོ་འོད་དཔག་མེད་ཀྱི་ག་རེ་ཟེར་ད་སྐུ་གསུང་ཐུགས་ཀྱི་གང་ག་ལ་ཡོན་ཏན་ཆ་ཚང་བ་ཡོད་དེ་འགྱོ། ནུས་པ་གང་ག་ཡོད་དེ་འགྱོ། མགོན་པོ་འོད་དཔག་གཉིས་པ་ཅིག་ད་དེ། སོ་སོའི་སྔས་མགོ་དེ་ལ། སྔས་བཞག་སའི་འོ་དེའི་སྒང་དེ་ལ་བཞུགས་ཡོད་བསམ་པའི་མོས་པ་བྱེད། ད་གདན་འདྲེན་ཞུས་ཚར་རེད་ད། མགོན་པོ་འོད་དཔག་མེད་སོ་སོའི་སྔས་མགོ་ལ་མར་གདན་འདྲེན་ཞུས་ཚར་རེད། ད་གདན་འདྲེན་ཞུས་ཚར་སོང་ན་སྔོན་ལ་ག་རེ་བྱས་སོང་ན་མགོན་པོ་འོད་དཔག་མེད་ལ་ཡ་འོ་མཆོད་པ་ཕུལ་བ་རེད། རེད་པ། ང་ཚོ་དེ་འདྲས་རེད་པ་ཟེར་ནམ་རྒྱུན་དེ་རྟག་པར་དེ་ཉིད་ལ་ཞུ་ཡ་ཡིན་པ། སྐུ་མགྲོན་གདན་འདྲེན་ཞུ་ཡ་དེ་འདྲས་རེད་པས། དཔོན་པོ་དེ་འདྲས་དང་ཕར་ཚུར་དེ་འདྲས་བྱེད་ཡ་ཡོད་མ་རེད་པས། ཨ་ནི་ད་རེས་ཞལ་ལག་བཀྱག་གི་ཡིན་གཅིག་མིན་གཅིག་ཟ་ཁང་གཅིག་གཅིག་གཅིག་ཉོ་ཉོ་ཉོ་གཅིག་ལ་ཕེབས་ཤོག་ཨ། ཞལ་ལག་ཅིག་ཕུལ་གི་ཡིན་ད་ཅིག་ཆེ་ཆེ་ཅིག་གདན་འདྲེན་ཞུ་གི་རེད་པ། ཨ་ནི་དཔེ་རྒྱས་ཤིང་རྒྱས་པ་བཞུགས་ས་དེ་ཚོ་གྲ་སྒྲིག་བྱས། ལག་རྟགས་དེ་ཚོ་གྲ་སྒྲིག་བྱས། གསོལ་ཚིགས་དེ་ཚོ་མངགས། འོ་གང་དཔེ་དཔེ་སླེབས་སོང་ན་དཔེ་གང་དྲག་དྲག་བྱེད་ཨ་ཟེར་ཅིག་འོ་དཔོན་པོ་གང་མཐོ་མཐོ་ཅིག་གདན་འདྲེན་ཞུ་ཐུབ་ན་འོ་ད་དེ་བྱས་ནས་ད་དཔེ་གདན་འདྲེན་ཞུས་ཚར་ན་ཞལ་ལག་དང་དེ་ཚོ་གང་ག་ལ་ཕུལ། ཚར་སོང་ན་ཨ་ནི་ཕར་ཕྱོགས་དེ་ཧ་ཅིག་གུ་གུ་རེད་པ། ད་རང་ག་རེ་ཡིན་པ་ཨ་ས་ཟེར་ནས་དུ་བ་ཆད་ལས་ཡོད་པས། རེ་བ་ཡིན་ན་ཡང་དེ་བྱེད་ཤོག་ཨ། ངས་གང་ཐུབ་ཅིག་ཏུ་བྱས་ཆོག་ཟེར་ངས་སེམས་དེ་ལབ་མདོག་ཁ་པོ་རེད་པ། དེ་ལབ་དུས་ཨ་ནི་ང་ཅིག་ཡིན་པས་ས་ཆ་ལག་པར་ཅིག་འཕུར་བྱས། ཨ་ནི་ཞུ་ག་ཆོག་རེད་པ། སོ་སོའི་རེ་བ་ག་རེ་ཡོད་པ་དེ་གས། འོ་ཅིག་ཅིག་ཅིག་ཉར་ན་རྒྱབ་རྒྱུ་ཉར་ན་ན་རོགས་བྱེད་ཟེར་ཡ། འོ་དུ་བ་བ་དཔོན་པོ་དང་ཡིན་ན་ག་ན་དུ་བ་ཞུ་གི་རེད་པ། ད་ཅིག་ཅིག་ཉོ་ཉོ་སྐོར་ཟེར། ད་ཡིན་ན་དཔོན་པོ་དེ་ཟེར་ནས་ཁ་ཅིག་འདི་ཞལ་ལག་རྒྱགས་ཚད་མཆོད་བྱས། འོ་ད་དེ་ང་ཕལ་ཆེར་ཡོང་གི་མ་རེད་ད་གཞན་དག་ཅིག་ལབ་དགོས་ཟེར་ཟེར་མདོག་ཁ་པོ་རེད་པ། ད་ང་རང་ཚོ་དེ། སྤྱན་འདྲེན་ས་ཡུལ་མཆོད་ཡུལ། ད་ལྟ་མགོན་པོ་འོད་དཔག་མེད་ལ་སོགས་པ་ད་དེ་འདྲའི་ང་ཚོ་གདན་འདྲེན་ཞུ་ཡ་ཡིན་ན་ཁོ་རང་ཚོས་ང་ཡོང་གི་མི་འདུག་ག་ཅི་བྱ་ཚོས་ཁ་གཡོལ་གནང་གི་མ་རེད། ང་རང་ཚོ་ངོ་མ་ངོ་ཐོག་གསོལ་བ་སྨོན་ལམ་བཏབ་ཐུབ་ན། འོ་དེ་ཁྱད་པར་དེ་ཡོད་རེད་ཡང་། ཞལ་ལག་མཆོད་ཟེར་གྲུབ་དང་མ་གྲུབ་དེ་ཡང་། འོ་ཧ་འོ་ད་འདྲའི་ཁྱད་པར་ད་ལས་སྐུ་ཚེ་ཡིན་ད་བ་དེ་བྱས་ནས་ད་དེ་འདྲའི་བྱེད་དགོས་རེད་བ། ང་ཚོ་འཇིག་རྟེན་གྱི་འགྲོ་སྟངས་ད་ག་རེད་བ། རེད་བ། སྔོན་ལ་མར་གདན་འདྲེན་ཞུས་ཕེབས་རོགས་གྱིས་ཟེར་ལབ། ཕེབས་ཚར་སོང་ན་ཨ་ནི་ང་ཚོ་ཅིག་མཆོད་འབུལ་བྱས། འོ་ཧ་ཡ། གསོལ་ཇ་ཞལ་ལག་ཡིན་ན་ག་རེ་བཀྱག་ཡ་འདི་གས་ཕུལ། ཕུལ་ཚར་སོང་ན་ཨ་ནི་སོ་སོའི་རེ་བ་ག་རེ་ཡོད་མེད་འདི་ཞུ་ཡ་དེ། ང་ཚོ་སྦྱོར་ཆོས་ནང་ལ་འགྲོ་སྟངས་ད་ག་རང་ཡིན་པ། འོ་ད་འདི་ནང་བཞིན་བྱས་ནས་ད་མགོན་པོ་འོད་དཔག་མེད་སོ་སོའི་སྔས་མགོ་ལ་ཕེབས་ཚར་སོང་ན་ཨ་ནི་མགོན་པོ་འོད་དཔག་མེད་ལ་ཡ་ཨ་ནི་མཆོད་འབུལ་བྱེད་དགོས་རེད་ད། ད་མཆོད་འབུལ་འདི་ལ་རྒྱས་བསྡུས་ཅི་རིགས་བྱེད་ཡག་འདུག་བ། གཞུང་ན་འདི་གསུངས་འདུག་བ། སྔས་མགོར་བཞུགས་པར་མོས་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་རྒྱས་པའམ། ཡན་ལག་བདུན་པ་མཎྜལ་དང་བཅས་པ། ད་ཡན་ལག་བདུན་པ་ང་ཚོ་ཁ་སང་ཞུ་ཡ་ཡིན་པ། ཕྱག་འཚལ་བ། ཨ་ནི་མཆོད་པ་འབུལ་བ། ཨ་ནི་བཤགས་པའི་ཡན་ལག་ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ཨ་ནི་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཨ་ནི་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པའི་ཡན་ལག་བསྔོ་བའི་ཡན་ལག་ཟེར་ཡ་དེ་འདྲའི་ང་ཚོ་ཡན་ལག་བདུན་པ་བྱས། ད་ལྟ་ང་ཚོ་འདིའི་འདོན་པ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ཟེར་ཡ་ཡོད་པ། འོ་དེ་དེའི་ཚིག་དེ་འདོན་ན་འགྲིག་གི་བ་རེད། ཡན་ལག་བདུན་པ་ཕུལ་དུས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། དེ་མ་ཚིག་དེ་མ། ཨ་ནི་ག་ས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ། དགེ་བ་ཅུང་ཟད་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ཚིག་འདི་པོ་དང་བསྟུན་བྱས། ཨ་ནི་གཅིག་བཏོན། དེའི་གཞུག་གུ་ལ་ཡང་མཎྜལ་རྒྱས་པ་གཅིག་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ཡ་དེ་ལ་མ་བྱས་ནས་མཎྜལ་རྒྱས་པ་གཅིག་ཕུལ་ཡིན། ད་རྒྱས་པ་བྱུང་ན་དེ་འདྲ་ཞིག་ཕུལ། ད་འདི་རྒྱས་པ་ཙམ་ཅི་ནང་ཡོང་མདོག་ཁ་མ་རེད་པ། སོ་སོ་མར་ཉལ་བསྡད་པ་རེད་ད། ཉལ་སའི་ནང་མར་ཉལ་བྱས། འོ་ཧ་ཡ། མགོན་པོ་འོད་དཔག་མེད་ཀྱི་ག་རེ་ཟེར་རེད། དེ་སོ་སོ་མར་སྤྱན་དྲངས། སྤྱན་དྲངས་ནས་ཨ་ནི་སྔས་མགོ་དེ་ལ་སྤྱན་དྲངས། མགོན་པོ་འོད་དཔག་མེད་ཀྱི་སྐུ་པང་སྒང་དེ་སོ་སོ་ཉལ། འོ་དེ་འདྲས་མཆོད་པ་ཕུལ་བ་རེད་པ། འོ་དེ་འདྲས་སོ་སོ་བསམ་སྟངས་བྱེད་པ་རེད། ད་སྔོན་ལ་ཡ་མགོན་པོ་འོད་དཔག་མེད་ལ་ཡ་ཨ་ནི་མཆོད་པ་ཕུལ་བ་རེད་པ། མཆོད་པ་ཕུལ་བ་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་རྒྱས་པ་ཕུལ་ན་རྒྱས་པ། རྒྱས་པ་མེད་ན་འབྲིང་རུ་བྱས་ན་ད་ལྟ་ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད་བཤགས། སྐྱེ་བ་དགེ་བ་ཀུན་རྣམས་ལ་རྗེས་ཡི་རང་། འཁོར་བ་མ་སྟོངས་བར་དུ་ལེགས་ཞུགས་ནས། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན་དགེ་རྣམས་བྱང་ཆུབ་ཆེན་པོར་བསྔོ། ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། འོ་བདེ་ཆེན་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་བདེ་ཆེན་ཞིང་དུ་སྐྱེ་བར་སྤྱོད་པར་ཤོག་ཟེར་ཚིག་དེ་བཏོན། འོ་བདེ་བ་ཅན་ཞིང་དུ་ཟེར་དེ། འོ་བ་དེ་ཐོས་ཤིག་བ་དེ་ཚིག་དེ། བདེ་ཆེན་ཞིང་དུ་ནམ་རྒྱུན་ཡིན་ན་སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་གྱི་ཡོད་པ། ད་རེས་དེ། ད་རེས་ང་ཚོ་སྨོན་ལམ་རྒྱག་དེ་བདེ་ཆེན་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་བདེ་ཆེན་ཞིང་ལ་སྤྱོད་པར་ཤོག་ཟེར་ཚིག་དེ་འདྲ་ཞིག་བཏོན་བྱས། འོ་འདི་བྱས་ན་ད་ང་ཚོ་འབྲིང་རེ་གཅིག་བྱས་ན་འདི་བྱས། དེ་མ་བྱུང་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཕྲེང་། རོལ་དབྱངས་གླིང་བཞི་ཉི་ཟླས་བརྒྱན་པ་འདི། བདེ་ཆེན་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་བདེ་ཆེན་ཞིང་ལ་སྤྱོད་པར་ཤོག། དེ་འདྲས་བྱས་བྱས། མཆོད་པ་འབུལ་ཡག་དེ། ཡན་ལག་བདུན་པ་དེ་བསྡུས་པ་བྱས་ན་ཕྱག་འཚལ་བ་དང་ཟེར་བྱས། ཨ་ནི་དེ་སྒང་ལ་མཎྜལ་བྱས་ན་ས་གཞི་སྤོས་ཀྱི་མཎྜལ་ཚོམ་བུ་བདུན་མ་དེ་ཡིན་པ། འོ་དེ་ཕུལ་བྱས། ད་མདོར་བསྡུས་སོ་སོའི་ལྕོགས་ཚོད་སོ་སོའི་ག་རེ་ནུས་ཚོད་ཀྱིས་བྱས་བྱས། མཎྜལ་རྒྱས་པ་བྱས་ན་ཕལ་ཆེར་རྒྱས་པ་རང་ད་ཕལ་ཆེར་ང་ཚོ་ཞེ་དྲག་ཡོང་གི་མ་རེད་པ། ད་གཉིས་ཉེ་དུས་རེད་པ། ཨ་ནི་འདི་གཉིས་ཀའི་འདི་ཁ་ཤས་ནི་སྔས་མགོ་སྒང་ལ་མགོ་བཞག་མ་བཞག་གོང་ནས་ཧོ་ཊ་བརྒྱབ་ཚར་རེད་པ། མཎྜལ་རྒྱས་པ་ད་སེམས་ཐག་རེད་པ། ས་གཞི་སྤོས་ཀྱི་གཏོང་ལོན་རང་མེད་གང་ཞིག་འོ་ད་འདྲས་བྱས་བྱས་ད་ང་ཚོ་ལས་བྱུང་ན་བ་དེ་འདྲས་རེད་ད། ཨ་ནི་འདི་ཡང་མ་བྱུང་ན་མཎྜལ་ད་ང་ཚོ་རྒྱས་བསྡུས་གསུམ་ལ་ཡིན་པ། རྒྱས་པ་བྱས་ན་ཡན་ལག་བདུན་པ་བྱས། མཎྜལ་རྒྱས་པ་བྱས། དེ་ཡང་མ་བྱུང་ན་ལུས་ངག་ཡིད་གསུམ་ཟེར་བྱས། ཨ་ནི་དེ་ཡང་མ་བྱུང་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཕྲེང་། རོལ་དབྱངས་གླིང་བཞི་ཉི་ཟླས་བརྒྱན་པ་འདི། བདེ་ཆེན་ཞིང་དུ་དམིགས་ཏེ་ཕུལ་བ་ཡིས། དེ་འགྲོ་ཀུན་བདེ་ཆེན་ཞིང་ལ་སྤྱོད་པར་ཤོག། ཚིག་འདི་བརྒྱབ། འོ་དེ་འདྲས་བྱས་ནས་ཨ་ནི་ཨེ་ཏཾ་གུ་རུ་རཏྣ་མཎྜ་ལ་ཀཱནྱ་ཏཱ་ཡ་མི། འོ་འདུག་སེ་བྱས་བྱས། ད་མཎྜལ་ཚིག་འདིའི་དོན་དག་སང་ཉིན་ཞུས་ན་འགྲིག་གི་འདུག་ར། ཨེ་ཏཾ་གུ་རུ་ད་ཅིག་མ་གཞི་དེ་ཉིད་ལ་ཞུ་ཡ་ཡིན་པ། ད་གཞན་དག་ང་ཚོ་ཚིག་འགྲེལ་དེ་ཚོ་ཞེ་དྲག་ལབ་དགོས་ཀྱི་མ་རེད། ཨ་ནི་སང་ཉིན་དུས་ཚོད་བྱུང་ན་འདིའི་ཚིག་ཁ་ཤས་ཅིག་ལབ་བྱ་བསམ། སང་ཉིན་སྦྱོར་ཆོས་ལུང་བྱེད་དུས་ཙ་ནས། འོ་ད་དེ་འདྲས་བྱས་ནས་ཨེ་ཏཾ་གུ་རུ་རཏྣ་མཎྜ་ལ་ཀཱནྱ་ཏཱ་ཡ་མི་ཟེར་བྱས་ནས་མཆོད་པ་ཕུལ་བའི་མོས་པ་བྱས། ཨ་ནི་སོ་སོའི་སྔས་མགོ་ལ་ཡོད་པའི་མགོན་པོ་འོད་དཔག་མེད་ཀྱི་ཐུགས་དགྱེས་བཞིན་དུ་བཞེས་སོ་བསམ་པའི་མོས་པ་བྱས་རེད་པ། འོ་ཧ། མཆོད་པ་ཕུལ་ནས་མཆོད་པ་དེ་ཉིད་བཞེས་སོ་བསམ་པའི་མོས་པ་བྱས་ནས། མཆོད་པའི་ནང་གི་མཆོག་ཏུ་གྱུར་པ་མཎྜལ་ཡིན་ཟེར། ད་དེ་ཚོ་ལམ་རིམ་ད་ལྟ་འཇམ་དཔལ་ཞལ་ལུང་དང་དེ་ཚོའི་ནང་ལ་གསུངས་གནང་འདུག་བ། ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་ཟེར་འདུག་བ། མཎྜལ་ཕུལ་ཡག་འདི། ཡང་མཆོད་པའི་ནང་གི་མཆོག་ཏུ་གྱུར་པ་ཞེ་པོ་ཅིག་ཡིན་ཟེར། ང་ཚོ་ད་མཎྜལ་ཕྱག་ལེན་དེ་ཚོ་གང་ཐུབ་ཅི་ཐུབ་ལག་ལེན་བཀལ་དགོས་ཀྱི་ཡོད་ས་རེད། ང་ཚོ་གཞུང་ཆེན་མོ་ལྟ་མཁན་རུ་བ་ཡང་ཚོགས་བསོད་ནམས་མེད་ན་ཡོང་གི་མ་རེད་པ། ཚོགས་བསོད་ནམས་མེད་ན་ང་ཚོ་དཔེ་ཆ་ཡག་པོ་ཤེས་པ་ཡིན་ནའི་ཨ་ནི་ཡང་བར་ཆད་དེ་འདྲའི་དབང་དུ་ཕྱིན་བྱས། ཡང་མིན་ན་ནད་ན་ཚ་འདྲ་མི་འདྲ་ཡོང་མཁན། ཡང་མིན་ན་ང་ཚོ་ཅིག་ཆོས་ལ་ཅིག་བར་ཆད་བྱས་ནས་སེམས་མ་སྐྱིད་པ་ཡོང་སོང་སྟེ། སློབ་གཉེར་ལ་བར་ཆད་ཡོང་ཡ་དེ་ཚོ་ཡོང་གི་འདུག་བ། དེ་ཚོ་ཅིག་ང་རང་ཚོ་ཡང་ཅིག་ཚོགས་བསོད་ནམས་ཀྱི་ཏོག་ཙམ་མ་བཅུག་པ་འདྲ། སློབ་གཉེར་དེ་ཚོ་ཅིག་ཞེ་དྲག་གཏིང་ཟབ་པོ་སོང་ཙང་ཡང་ཅིག་བསོད་ནམས་ཆེན་པོ་རེ་ཅིག་མེད་ན། ཡང་ཅིག་མ་བཅུག་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་སོང་ཙང་ང་ཚོ་ཚོས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་འདུག་ཟེར་ན་ཡང་ཞོར་ཞོར་ལ་མཎྜལ་རང་དེ་ཕུལ། འོ་བས་མཎྜལ་ཕུལ་ཏེ་ཡར་གླིང་སྐོར་ཕྱིན་དེ་འདྲས་བྱས་མཆོད་མཇལ་ར་ཕྱིན་མ་ཚར་ར་དེ་འདྲས་བསྡད་ན་ཡང་ཏག་ཏག་བསྡད་ཡོད་མ་རེད་བ། ཡིན་ནའི་ང་ཚོ་ཅིག་བསོད་ནམས་དེ་གང་ག་ཚོགས་དེ་གང་ག་ལ་བསགས་དགོས་ར། རྒྱུ་ཚོགས་དེ། རྒྱུ་ཚོགས་པ་ཅིག་ལ་ཁ་ས་ཚོགས་པ་ཚང་བ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་མ་གཏོགས་རྒྱུ་ཁ་ཡ་བའི་འབྲས་བུ་སྐྱེ་ཐུབ་མི་འདུག་བ། རྒྱུ་ཡན་གར་བ་དེ་འདྲའི་འབྲས་བུ་སྐྱེ་ཐུབ་མ་སོང་ཅིག་གང་ག་ལ་རྒྱུ་ཚོགས་གང་ག་ལ་ཕྱོགས་གང་ས་གང་ནས་བསགས་དགོས་ཀྱི་ཡོད་སོང་ཙང་ཨ་ནི་རྗེ་ཙོང་ཁ་པའི་མཉན་ཡོད་ལ་ཡ་དེ་འདྲས་བསགས་ཡིན་པ། མཎྜལ་དེ་འདྲས་བསགས་བྱས་ཚོགས་བསགས་སྒྲིབ་སྦྱང་གནང་འདུག་བ། བྱས་ཙང་ང་རང་ཚོ་ཡང་ཅིག་སློབ་གཉེར་བ་རྣམ་པ་ཚོ་ཡང་ཞོར་ཞོར་ལ་མཎྜལ་བལྟས་ཏེ་བསགས་ལ་དེ་འདྲ་བལྟས་ཏེ་བསགས། ང་ནང་བཞིན་བྱས་མཎྜལ་ཐལ་སུབ་པའི་ས་ལ་དེར་བལྟས་ཅིག་མཎྜལ་དེ་བྱས་ཡོད་ཙང་དེ་ཅིག་ཁྱེར་ཡོང་བ་མ་གཏོགས་ནམ་རྒྱུན་མཎྜལ་དེ་ཆ་སྒམ་ནང་ལ་བསྡུས་སྐབས་རེ་སྦུག་མ་ཡ་བརྒྱབ། འོ་འདི་བྱས་དེ་འདྲ་སྐྱོ་པོ་རེད་ཟེར་བ་རེད་བ། རྗེ་ཙོང་ཁ་པས་མཎྜལ་ཞིབ་བསགས་གནང་བ་རེད་བ། ང་ཚོ་ལོ་རྒྱུས་བླ་མ་རྣམ་ཐར་དེ་ཚོ་གཟིགས་ཤོག་དང་། ཡང་ང་ཚོ་རྐྱང་རྐྱང་ད་དཔེ་ཆ་ལྟ་གི་མེད་མཎྜལ་བསགས་བསྡད་ཟེར་དེ་ཡང་བྱབ་ཆུང་རེད་བ། རེད་བ། ད་ཡིན་ན་མཉམ་དུ་ལ་ཡ་བལྟས་ཏེ་རེད་བ། གཙོ་བོ་དེ་སློབ་པ་ལམ་གཉིས་བྱས། འོ་འདིའི་སྒང་ལ་ཞོར་ལ་ཡ་ཨ་ནི་ཚོགས་བསགས་སྒྲིབ་སྦྱང་གཞན་དག་དེ་ཚོ་ཡང་བལྟས་ཏེ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་ཡང་ང་ཚོའི་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་གཞན་དག་གང་ག་མཐོང་ཆུང་བྱས་གཡུག་བཞག་ནས་འདི་ཡང་བལྟས་ཚེ་ཏག་ཏག་བསྡད་ཡོད་ས་མ་རེད། ད་ཚོགས་ཡང་སོ་སོ་ཙམ་ཚོགས་བསགས་ན་ཡག་པོ་ཅིག་ཕྱོགས་ག་ས་ག་ནས་བསགས་མ་ཐུབ་ན་ཨ་ནི་ཆོས་དེ་བྱ་བ་ལམ་འགྲོ་མ་ཡོང་ཡ་དེ། འོ་ད་བར་ཆད་འཕྲད་ཡ་དེ་འདྲས་ཡོང་གི་འདུག་བ། དེ་ཚོ་ཡང་ཅིག་ཞོར་ལ་དེ་འདྲས་མཎྜལ་དེ་ཚོ་ཡང་ཅིག་དབང་དང་དེ་འདྲས་ཞུས་ཡོད་ན་ནི་མཎྜལ་ཡིན་གཅིག་མིན་གཅིག་ཉིན་མོ་མེ་རེ་ངོ་ཤེས་ཐུན་དྲུག་ཁ་ཐུག་ལ་ཡ་ཡོད་བ། མཎྜལ་མ་ཕུལ་ན་ཡང་སྔགས་དམ་ཚིག་ཉམས་འགྲོ་ཡ་དེ་འདྲས། འོ་ཧ་རེད་བ། སྔགས་དམ་ཚིག་དང་འགལ་འགྲོ་ཡ་དེ་འདྲས་ཡང་ཉི་མ་ནང་རེ་བཞིན་གྱི་མཎྜལ་ཕུལ་ཡ་དེ་འདྲས་ཡོད་བ། ཡང་དེ་ཚོ་མང་ཆེ་ན་དབང་ཞུས་ཚར་རེད་བ། འོ་ད་དེ་འདྲས་སོང་ཙང་དེ་ཚོ་ཡང་ཅིག་ཞོར་ལ་འཕྲོས་པར་ད། ད་ལས་ད་ལྟ་ང་ཚོ་ཅིག་མཎྜལ་ཕུལ་ས་དེ་མགོན་པོ་འོད་དཔག་མེད། འོ་སོ་སོའི་སྔས་མགོ་ལ་བཞུགས་བསྡད་འགྱོ་དེ་ལ་མཎྜལ་ཕུལ་བྱས། ཨ་ནི་མཎྜལ་ཕུལ་ས་ཕུལ་སྟངས་དེ་ལ་ཡང་རྒྱས་འབྲིང་བསྡུས་གསུམ། འོ་ད་དེ་འདྲས་གང་ཐུབ་ཐུབ་ཅིག་སོ་སོའི་མཎྜལ་དེ་ཕུལ། ཨ་ནི་ཨེ་ཏཾ་གུ་རུ་རཏྣ་མཎྜ་ཀཱནྱ་ཏཱ་ཡ་མི། འོ་ད་འདི་བྱས་ནས། ཨ་ནི་བཞེས་སོ་བསམ་པ་དགྱེས་བཞིན་སྤྲོ་བཞིན་དུ་བཞེས་སོ་བསམ་པའི་མོས་པ་བྱས། ད་དེ་ནས་ང་ཚོ་ཅིག་ཨ་ནི་ཕྱག་འཚལ་ང་ཚོ་ཅིག་ཚིག་འདི་འདོན་རྒྱུར་བཞག་དེ་ནས་འདི་བྱས་ཚར་སོང་ན་ཨ་ནི་བླ་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཞེས་པའི་ཚིག་འདི་21་འདོན་གསུངས་འདུག་བ། མཎྜལ་ཕུལ་ཚར་སོང་ན། བླ་མ། ད་དེ་སྟོན་པ་ཟེར་དེ་ཕལ་ཆེར་ལབ་ན་མ་ལབ་ན་འགྲིག་མེད་འགྲོ་གསུངས་འདུག་ང་ཚོ་དེ། ད་ལྟ་དེ། འོད་དཔག་མེད་དང་འབྲེལ་བའི་འཕོ་བའི་ཁྲིད་གནང་པའི་ཁ་ཐུག་ལས་རིན་པོ་ཆེ། ནམ་མཁའ་རྒྱལ་མཚན་མཆོག་གིས་དེ་སྟོན་པ་ཟེར་མ་ལབ་གསུང་གི་འདུག་སྟོན་པ་ཟེར་དུས་བདག་ཅག་སྟོན་པ་མ་གཏོགས་སངས་རྒྱས་གཞན་དག་ལ་སྟོན་པ་ཟེར་ཟེར་གི་མ་རེད་པ། རེད་བ། བསྟན་པ་འདིའི་དབང་དུ་བྱས་པའི་སྟོན་པ་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིན་པས་ཁྱབ་བསྡད་ཡོད་རེད་བ། ད་སོ་སོ་བྱས་ནས་ཁོང་ཚོ་སངས་རྒྱས་གང་ག་ངོ་བོ་དབྱེར་མེད་རེད་ཟེར་ལབ་ནས་རྟགས་གསལ་བཏང་ནས་ཟེར་ཡག་ཅིག་ཡོད་རེད་མ་གཏོགས། ང་ཚོ་ཐུན་མོང་ནང་དུ་བྱས་ན་སྟོན་པ་ཟེར་ན་ཕལ་ཆེར་ལབ་ན་འགྲིག་གི་ཡོད་ས་མ་རེད། ད་མགོན་པོ་འོད་དཔག་མེད་རེད་བ། མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དུས་ཙང་ནས་བླ་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་ཕྱག་འཚལ་ལོ་དེ་ལབ་གསུང་གི་འདུག་མ་གཏོགས། བླ་མ་སྟོན་པ་བཅོམ་ལྡན་འདས་ཟེར་ལབ་ན་སྟོན་པ་རང་ཟེར་དུས་བལྟས་ཚེ་ང་ཚོ་ཅིག་སྟོན་པ་ཟེར་དུས་ཙང་ནས་ང་ཚོ་འདི་བསྟན་པ་འདིའི་ཐོག་མར་སྲོལ་གཏོད་པ་པོ་དེ་དེ་འདྲས་ཅིག་ལ་ཡ་སྟོན་པ་ཟེར་གི་རེད་བ། ང་ཚོ་ནང་པ་སངས་རྒྱས་པ་ལ་སྟོན་པ་གཉིས་ཡོད་མ་རེད་བ། རེད་བ། སྟོན་པ་གཉིས་དང་འདྲ་བ་ཟེར་དེ་འདྲས་ཡོང་གི་རེད་མ་གཏོགས་སྟོན་པ་གཉིས་ཟེར་དེ་ཡོད་མ་རེད། བྱས་ཙང་སྟོན་པ་ཟེར་དེ་མ་ལབ་ནས་འགྲིག་གི་མེད་འགྲོ་ཟེར། ད་དེ་ཡང་ངས་རྒན་ལགས་གསུངས་པ་དང་དྲན་གྱི་མི་འདུག་དེ་ལ་རིན་པོ་ཆེ་འདི་འདྲས་ང་ཚོ་ཅིག་འོད་དཔག་འཕོ་བ་ཁྲིད་གནང་པའི་ཁ་ཐུག་ལ་ཡ། དེའི་འཕོ་ཁྲིད་ཀྱི་དཔེ་ཆའི་ནང་ལ་ད་ག་རང་སྟོན་པ་ཟེར་ལབ་ཤག་བྱས་ཙང་སྟོན་པ་ཟེར་མ་ལབ་གསུངས། རེད་བ། སྟོན་པ་ལབ་དགོས་མ་རེད། བླ་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པར་ཕྱག་འཚལ་ལོ་འདི་ལབ་ཤོག་འོ་དེ་འདྲས་གསུང་གི་འདུག་བ། བྱས་ཙང་འདི་ཕལ་ཆེར་རིགས་པ་འདྲེས་ན་ཕལ་ཆེར་གཅིག་པ་མེད་འགྲོ། འོ་ཧེ། ཨ་ནི་ལབ་ཉེ་དོན་ནས་ལབ་ཤོག་རེད་བ། སྐྱོན་ཟེར་ད་ཡོད་མ་རེད། འོ་དེ་ཡིན་ད། དེ་སུ་ཡ་ད་དེ་བ་དེ་ཚིག་འདི། བླ་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པར་ཕྱག་འཚལ་ལོ། བླ་མ་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་ཡང་དག་པར་རྫོགས་སངས་མགོན་པོ་འོད་དཔག་ཏུ་མེད་པར་ཕྱག་འཚལ་ལོ། ཆོས་སུ་སྐྱབས་སུ་མཆིའོ་ཟེར་དེ་འདྲ་ཅིག་ཚར་21་འདོན་སོང་བ་ད། ད་སོ་སོ་ག་འདྲ་བྱས་བསྡད་པ་ཟེར་ན། སོ་སོ་མགོན་པོ་འོད་དཔག་མེད་ཀྱི་སྔས་མགོ་དེ། མགོན་པོ་འོད་དཔག་མེད་སྔས་མགོ་བྱས་རྗེས། མགོན་པོ་འོད་དཔག་མེད་ཀྱི་སྐུ་པང་སྒང་ལ་གཉིད་ཉལ་བསྡད་པ་རེད་ད། ཉལ་བསྡད་པ་རེད་ད། དེ་མོས་པ་བྱས་ཉལ་བསྡད་དུས་ད་ཉལ་སྟངས་དེ་བ་དེ་ཞུ་ཡག་བྱས་ཤག་ཉལ་སྟངས་དེ་ག་འདྲ་སེ་ཉལ་བ་རེད་ཟེར་ན། ཨ་ནི་སེང་གེ་ཉལ་སྟངས་བྱས་རྗེས། ཨོ། ཨ་ནི་གཞོགས་གཡས་པ་དེ་མར་གདན་སྒང་ལ་མར་བཞག་བྱས། རེད་བ། གཞོགས་གཡས་པ་དེ་མར་འདུག་སེ་བྱས་ནས་ས་ལ། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་དུས་བཞུགས་སྟངས་བྱས་འདུག་བ། འོ་ད་དེ་འདྲས་བྱས་ནས། སེང་གེ་རྣམ་པར་རྩེ་བའི་ཏིང་ངེ་འཛིན་ཟེར་ཅིག་དེ་འདྲས་ཅིག་གསུང་གི་འདུག་བ། སེང་གེ་རྣམ་པར་རྩེ་བའི་ཏིང་ངེ་འཛིན་ཟེར་དེ་འདྲས་བྱས་བྱས་ཉལ་བ་རེད། སེང་གེ་རྣམ་པར་རྩེ་བའི་ཏིང་ངེ་འཛིན་ཟེར་ན་མདོར་བསྡུས་ན་སེང་གེའི་ཉལ་སྟངས་སུ་བྱས་ཉལ་བ་རེད་གསུངས་མ། གཞོགས་གཡས་པ་དེ་མར་ཕབ། ཨ་ནི་རྐང་པ་དང་རྐང་པ་གཅིག་གི་སྒང་ལ་རྐང་པ་གཡས་ག་ས་གཡོན། གཡོན་པའི་གཡས་པའི་རྐང་དེ་གཡོན་པ་བཞག་འདུག་སེ་མར་རྐང་པ་མར་བརྐྱངས། ད་འདི་ངས་དེ་འདྲས་བྱེད་ག་བྱེད་བར་དེ་འདི་བྱེད་དུས་གཉིད་ཁུག་ཁུག་མི་འདུག་ད་སོ་སོ་ཉམས་མྱོང་འདི་ཡོད་མ་རེད་པ། གཉིད་ད་ཁུག་ཁུག་སྐོར་མི་འདུག་ད་དེ་དང་པོ་ཉལ་དུས་འདི་འདྲས་བྱེད་ག་བྱེད་བར་རེད། གཉིད་ངོ་མ་ཉལ་དུས་ཡང་ནམ་རྒྱུན་སོ་སོ་གར་ཉལ་རྒྱུ་ཤེས་བ་འགྲོ་གི་འདུག་བ། བྱུང་ན་ང་ཚོ་འདི་སྦྱང་དགོས་འདུག་བ། ཉལ་སྟངས་འདི། གློ་གཡས་པ་ཕབ། ལག་པ་གཡས་པ། ལག་པ་གཡས་པ་དེ་ཨ་ནི་སོ་སོའི་དེའི་འགྲམ་པའི་འོག་དེ་འདུག་སེ་བཞག་ཨ་ནི་གཡོན་པ་དེ་མར་བརྐྱངས། སྤྱན་སྒོའི་སྒང་དེ་མར་བརྐྱངས། རྐང་པ་གཡས་པའི་སྒང་དེ་གཡོན་པ་བཞག་འདུག་སེ་མར་བྱས་བྱས། ད་མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་དུས་ཙམ་ན་ཅིག་བཞུགས་འདུག་བ། འོ་དེ་འདྲས་ནང་བཞིན་བྱས་ཉལ་བ་རེད། གང་བྱུང་མང་བྱུང་རྐང་རྐྱང་ལ་རྒྱག་བྱས་ཉལ་རྒྱུ་ཡོད་མ་རེད། ཉལ་སྟངས་དེ་འོ་འདིར་ད། མགོན་པོ་འོད་དཔག་མེད་ཀྱི་སྐུ་པང་སྒང་ལ་ཉལ་སྟངས་དེ་འོ་འདུག་སེ་བྱས་ནས་ཉལ་བ་རེད་གསུངས་པ་རེད་ད། ད་འདི་ང་ཚོ་ཅིག་འདི་གནང་ཞུ་ད་རེད་པ། བག་ཆགས་བཞག་གི་རེད། རེད་པ། ད་ལས་གཉིད་ཁུག་གི་འདུག་མི་འདུག་དགོངས་ཅིག་གཉིད་ཁུག་ན་ད་རྩེ་གྲ་རེད་པ། མ་ཁུག་ནས་གཉིད་ལ་དང་པོ་ཉལ་དུས་འོ་འདི་སེ་ཉལ། མགོན་པོ་འོད་དཔག་མེད་སྐུ་པང་སྒང་འདུག་སེ་ཉལ་ཡོད་བསམ་པ་བྱས་ནས། གཞོགས་གཡས་པ་དེ་མར་གདན་སྒང་ལ་གཏུགས་བྱས། རྐང་པ་གཉིས་ཀ་མར་བརྐྱངས། རྐང་པ་གཡས་པ་སྒང་ལ་གཡོན་པ་བཞག་ཨ་ནི་ལག་པ་གཡོན་པ་དེ་སྤྱན་སྒོའི་སྒང་དེ་མར་བཞག་ལག་པ་གཡས་པ་དེ་ཨ་ནི་སོ་སོའི་འགྲམ་པའི་སྒང་དེ། གཅིག་བྱེད་དུས་ཙ་ནས་ང་ཚོ་གཅིག་འདི་ཨ་ནི་དབང་པོའི་སྒོ་བུ་ག་དང་ཚོ་གཞན་དག་དེ་གའི་གང་ག་བཀག་བྱས། ད་གཅིག་ཤི་བར་ཆ་བཞག་ནས་ཨ་ནི་རྣམ་ཤེས་ཚངས་བུག་ནས་ཐོན་ཡག་བར་ཆད་བྱེད་ཟེར་དེ་འདྲ་བྱས་ཅིག་གསུངས་པར་ཅིག་དྲན་ཐུབ་བྱ། འདི་ཡང་རྒན་རྣམ་ཅིག་སྔོན་མ་བླ་མ་མཆོད་པའི་ཁྲིད་གནང་དུས་ཡིན་ན་ག་དུས་ན་འདི་གསུངས་ཡིན་ན་ཅིག་དེ་དེ་ཀུན་ཏུ་གསུང་རྒྱུ་མེད་འགྲོ། དེ་འདྲར་བྱས་དྲན་གྱི་འདུག་ད་ལག་པ་དང་ཚོ་འདུག་སེ་བཀབ་སྟངས་འདུག་སེ་སྤྱིར་བཏང་བྱས་ན་ང་ཚོ་བས་འདུག་སེ་བཀབ་བྱས། ཨོ། རྣམ་ཤེས་ཐོན་ཟེར་ཅིག་ཡོད་མ་རེད་བ། ད་དེ་འདྲའི་བུ་ག་དང་གཞན་དག་དེ་ག་གང་བཀག་པའི་མོས་པ་བྱས་བྱས། ད་གལ་སྲིད་རྣམ་ཤེས་ཐོན་པ་ཡིན་ནའི་ཚངས་བུག་ནས་ཡར་ཐོན་འགྲོ་ཡ་དེ་འདྲར་མོས་པ་བྱེད་བར་ཟེར་ཡ་ཅེས་དྲན་གྱི་འདུག་ད་དེ། འོ་ད་དེ་བྱས་ནས་ད་མདོར་བསྡུས་ན་མགོན་པོ་འོད་དཔག་མེད་སྐུ་པང་སྒང་ལ་ཉལ་ཡ་ཁ་ཐུག་ལ་ད་སེང་གེ་ཉལ་སྟངས། འདི་ཡ་ཅིག་སེང་གེ་མ། ཨ་ནི་མཇིང་པ་དེ་ཅུང་ཟད་མར་རྒྱབ་ལོགས་མར་བལྟས་ཏེ་ཉལ་མ། གཞུག་གུ་སྒང་ལ་མར་ཅུང་ཟད་མར་བལྟས་ཏེ་ཡ་ཅིག་མི་འདུག་གས། དེ་ག་རེ་རེད་ཟེར་དུས་བསམ་བློ་བཏང་དུས་ཙམ་ན་དེ་འདྲས་གསུང་གི་འདུག་བ་ཡིན་ལ། ཨ་ནི་ཅིག་ག་རེ་ཟེར་ཡ་ཟེར་ན་ད་ཉི་མ་གཅིག་གི་རིང་ལ་ཡ། ཉི་མ་གཅིག་གི་རིང་ལ་ཡ་ཨ་ནི་སོ་སོའི་ལས་བཟང་པོ་ག་རེ་བྱས་འདུག་ངན་པ་ག་རེ་བྱས་འདུག་དེ་ཚོ་ལ་མར་ཕྱི་བལྟས་ཅིག་ལོག་ཅིག་བརྟག་དཔྱད་ཞིབ་འཇུག་ཅིག་བྱས་རྗེས། ལས་བཟང་པོ་བྱས་རོ། དཀར་པོ་དགེ་བའི་ཆོས་བྱས་ན་དགའ་བ་སྒོམ། རེད་བ། འགྲིག་ག་ད་དེ་རིང་ངས་ཉི་མ་དེའི་རིང་ག་ལ་ཡ་ཨ་ནི་ཅིག་ཆོས་དཀར་པོ་དགེ་བའི་ཆོས་ག་ལ་གང་འཚམ་བྱེད་ཡ་བྱུང་ཤག་ཁ་འདོན་ཡིན་ནས་དེ་འདྲས་བྱེད་ཡ་བྱུང་། ཕྱག་འཚལ་ཡ་དེ་འདྲས་བྱུང་། མཆོད་པ་ཕུལ་ཡ་དེ་འདྲས་བྱུང་ཤག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་དེ་འདྲས་བྱུང་ཤག་བསམ། དེ་ཚོ་ལ་ཅིག་བསམ་བློ་བཏང་དགའ་བ་སྒོམ། དེ་མིན་པ་བྱས་ནས་ཆགས་སྡང་གི་བསམ་པ། ལས་ངན་སྡིག་སྒྲིབ་མང་པོ་བསགས་བཞིན་ཡོད་ན་དེ་ཡ་ཅིག་འགྱོད་བཤགས་བྱས། ཨ་ནི་ལྟུང་བཤགས་སྤྱི་བཤགས་ར་བཏོན། དེ་འདྲ་ཡིན་པ། སྤྱིར་བཏང་བྱས་ན་ང་ཚོ་ཅིག་མ་ཉལ་གོང་ནས་དེ་འདྲ་ཡིན་པ། ངས་དེ་ཉིད་ལ་ཞུ་ཡ་ཡིན་པ། མ་ཉལ་གོང་ལ་ཅིག་ཡང་ཉི་མ་ཉི་མའི་ཉི་མ་ཞོགས་པའི་ཡར་ལངས་པ་ལས་བྱས་བྱས་མ་ཉལ་བར་དུ་བསགས་བཞག་རྒྱུ་ལས་ངན་སྡིག་སྒྲིབ་དེ་ཚོ་ཨ་ནི་སྡིག་ལྟུང་དང་ཞག་ཏུ་མི་འཕྲོག་པ་བྱས་ནས་ཨ་ནི་བཤགས་སྡོམ་བྱས་བྱས་ལྟུང་བཤགས་སྤྱི་བཤགས་ར་འདི་བཏོན། རེད་བ། ཨ་ནི་ཕྱག་འཚལ། འོ་དེ་འདྲས་བྱེད་ཀྱི་ཡོད་པ། ང་ཚོ་ལག་ལེན་དེ་འདྲས་ཡོད་པ། མང་པོ་ཅིག་གིས་ཉལ་ཕྱག་ས་འཚལ་གྱི་འདུག་བ། ཉལ་ཕྱག་འཚལ་ནས་ཉི་མའི་གོང་ལ་བསགས་བཞག་རྒྱུ་ལས་ངན་སྡིག་སྒྲིབ་གང་ག་ལོ་དག་པ་ཤོག་རེད་བ། འདི་འདྲས་བྱས་ནས་ང་ཚོ་ཅིག་ཕྱག་འཚལ། ཁ་ལས་ཕྱག་འཚལ། ལྟུང་བཤགས་སྤྱི་བཤགས་བཏོན། སེམས་ནང་ལ་འགྱོད་བཤགས་དེ་འདྲས་བྱས་པ་ཡིན་ན་ཨ་ནི་ཉི་མའི་གོང་ཉི་མ་དེའི་རིང་ག་ལ་བསགས་བཞག་རྒྱུ་ལས་ངན་སྡིག་སྒྲིབ་གང་ག་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་རྒྱུ་ལས་ངན་དག་གི་རེད། དེ་འདྲས་གསུང་གི་འདུག་བ། རྒན་ལགས་དེ་འདྲས་གསུང་གི་འདུག་བ། ལུས་སྒོ་ནས་སངས་རྒྱས་དེ་ལུས་ཀྱི་ཕྱག་འཚལ་སྐོར་ར་ལ་སོགས་པ་ཕྱིན་པའི་དག་བྱས་ནས་བཤགས་དགོས་རེད། དེ་འདྲས་བྱས་པ་ནི་དག་འགྲོ་གི་རེད། ངག་སྒོ་ནས་བསགས་བཞག་རྒྱུའི་སྡིག་པ་དེ་ཚོ་ཨ་ནི་ཁ་འདོན་དགེ་སྦྱོར། རེད་བ། ཁ་འདོན་དགེ་སྦྱོར་གཟུངས་སྔགས་དེ་ལྟུང་བཤགས་སྤྱི་བཤགས་དང་དེ་འདྲས་བཏོན། དེ་འདྲས་བཏོན་པ་ཡིན་ན་ངག་སྒོ་ནས་བསགས་པའི་སྒྲིབ་པ་དག་གི་རེད། ཨ་ནི་སེམས་ཀྱི་ནང་ལ་ཅིག་ཆགས་སྡང་གི་བསམ་པས་གཙོས་པའི་ད་དེ་འདྲའི་ལས་ངན་མང་པོ་བསགས་བཞག་ཡོད་དེ་ཚོ་གང་ག་ལོ་ཡིད་ཀྱི་སྒོ་ནས་བླ་མའི་རྣལ་འབྱོར་སྒོམ་ཡག་ད་ད་ལྟ་ང་ཚོ་ཅིག་མགོན་པོ་འོད་དཔག་མེད་ཀྱི་ད་ཞིང་བཀོད་བཀོད་པ་དང་ཨ་ནི་དེ་འདྲའི་སྒོམ་ཅིག་བསམ་གཏོང་དགོས་ར། དེ་འདྲས་ལ་བརྟེན་ནས་ཡིད་ཀྱིས་བསགས་པའི་ལས་ངན་སྡིག་སྒྲིབ་དག་གི་རེད། བྱས་ཙང་ལུས་ཀྱིས་བསགས་པའི་སྡིག་པ་དེ་ལུས་ཀྱི་སྒོ་ནས་ཕར་བཤགས་སྡོམ་བྱེད་པ་དག་པར་བྱེད། ངག་གིས་བསགས་པའི་སྡིག་པ་དེ་ངག་གི་ཁ་འདོན་དགེ་སྦྱོར་སྒོ་ནས་དག་པར་བྱེད། ཡིད་ཀྱིས་བསགས་པའི་སྡིག་པ་དེ་ཚོ་གང་ག་ལོ་བླ་མའི་རྣལ་འབྱོར་སྒོམ་པ་ལ་སོགས་པ་འོ་ད་དེ་འདྲའི་སྒོ་ནས་དག་པར་བྱེད། ད་མདོར་བསྡུས་ན་ཞོགས་ཀ་ཡར་ལངས་པ་ལས་བྱས་ནས་དགོང་དག་མ་ཉལ་བར་དུ་བསགས་བཞག་རྒྱུའི་ལས་ངན་སྡིག་སྒྲིབ་གང་ག་ལོ་ཨ་ནི་ཕར་བཤགས་སྡོམ་བྱས་བྱས་ཕར་དག་པ་བྱས་བྱས། འོ་འདི་མ་བྱས་པ་ཡིན་ན་ང་ཚོ་གྲྭ་པ་རབ་བྱུང་བ་ཡིན་ན་ང་ཚོ་ཅིག་ལྟུང་བ་ཅིག་དང་དེ་འདྲས་ཡིན་པ་ཡིན་ན་སྡིག་ལྟུང་དང་ཞག་ཏུ་འགྲོགས་པ་ཡིན་ན་ཨ་ནི་དེ་རིང་གཅིག་བསགས་ཡིན་ན་སང་ཉིན་གཉིས་གནངས་བཞི་ཞེས་ཨ་ནི་བརྒྱད། འོ་དེ་འདྲས་བྱས་ནས་ཡར་ལྟུང་བ་དེ་ཚོ་འཕེལ་འགྲོ་གི་ཟེར་བ་རེད་བ། ལྡབ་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 བྱས་ནས་བཤགས་སྡོམ་མ་བྱས་པ་ཡིན་ན། འོ་སྡིག་ལྟུང་བཤགས་སྡོམ་མ་བྱས་པ་ཡིན་ན་སྡིག་ལྟུང་དེ་བས་ཨ་ནི་ལྡབ་ལྡབ་ལྡབ་འཕར་འགྲོ་གི་ཟེར། བྱས་ཙང་ཅིག་སྡིག་ལྟུང་དང་ཞག་ཏུ་མི་འགྲོགས་པ་བྱས་ནས་བཤགས་བཞིན་པ་དགོས་རེད། བཤགས་པ་བྱེད་བཞིན་པ་དགོས་རེད། འོ་དེ་ཟེར་བ་རེད་བ། བྱས་ཙང་ཉལ་ཁ་ལྷ་མོ་དེ་ཚོ་ལ་ལྟུང་བཤགས་སྤྱི་བཤགས་བཏོན་ཕྱག་འཚལ། སེམས་ཀྱི་གཏིང་ནས་འགྱོད་བཤགས་བྱས། སླད་ཕྱིན་ཆད་གང་ཐུབ་ཅི་ཐུབ་སྡོམ་གྱི་ཡིན་བསམ་འདི་བྱས་ནས། བྱས་ཙང་འཆི་ལྟས་ལོག་ཟེར་སེང་གེ་ཉལ་ཐབས་ཟེར་དུས་འདི་རྒན་ལགས་དེ་འདྲའི་འགྲེལ་བཤད་སྐྱོན་གནང་གི་འདུག་བ། འོ་དེ་སོང་ཙང་ཅིག་ང་ཚོ་མར་ཉལ་བའི་ཁ་ཐུག་ལས་འོ་ད་དེ་འདྲའི་དགོངས་པ་བཞེས་ནས་ཉི་མའི་གུང་བསགས་རྒྱུའི་ལས་ངན་འདུག་སེ་དག་པ་བྱས་བྱས་རེད་བ། ཨ་ནི་དགེ་བ་དེ་ཚོ་རྗེས་སུ་ཡི་རང་བྱས། འོ་དོ་བྱས་བྱས་སེང་གེ་ཉལ་ཐབས་བྱས་ནས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་སྐུ་པང་དེ་ལ་ཉལ། ད་ཉལ་སྟངས་འགྲིག་སོང་བ། ཞོགས་གཡས་པ་ཕབ་བྱས་ཉལ་སྟངས་འདི་བྱས། ཨ་ནི་ད་ལྟ་འདི་འདོན་པ་འདོན་ཡག་ཨ་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། བླ་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་པ་ལ་ཕྱག་འཚལ་ལོ་ཟེར་བའི་དེ་འདྲའི་21་འདོན། དེ་བཏོན་ཚར་ནས་ད་མགོན་པོ་འོད་དཔག་མེད་པའི་ཉལ་བྱས་ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་དེ་ཡང་དམིགས་པ་བྱེད་སྟངས་ཅིག་འདུག་བ། དེ་ད་འདི་ང་ཚོ་ཡང་གནད་འགག་ཆེ་ཅིག་ཡིན་ད། ད་འདི་འདྲའི་བྱེད་དགོས་རེད་གསུངས་པ་ནི། ཨ་ནི་མགོ་བཞག་པར་མོས་ནས་ཉལ་ཏེ་དབུགས་ཕྱིར་འགྲོ་བའི་སྐབས། རང་གི་རྣམ་ཤེས་འོད་ཀྱི་ཐིག་ལེ་དཀར་ལ་དམར་བའི་མདངས་ཅན་རྒྱ་སྲན་ཙམ་གྱི་རྣམ་པར་གསལ་བ། སྙིང་ག་ནས་སྣ་བུག་ཏུ་ཐོན་པ་འོད་དཔག་མེད་ཀྱི་ཐུགས་ཀར་ཐིམ། དབུགས་ཚུར་རྔུབ་པའི་སྐབས་འོད་དཔག་མེད་ཀྱི་ཐུགས་ཀ་ནས་རྣམ་ཤེས་ཀྱི་ཐིག་ལེ་ཕྱིར་བྱུང་། ཨ་ནི་སྣ་བུག་ནས་ཞུགས་ཏེ་སྙིང་གར་སླེབས། འོ་ད་དེ་འདྲ་ཉིན་གཅིག་བྱས་ཏེ་སྙིང་གར་གནས་པའི་མོད་ལ། འོ་ད་དེ་འདྲ་གཉིད་ཁུག་ཐབས་བྱུང་ན་ང་ཚོ་གཉིད་ཁུག་པ་བྱས། དེ་ཡང་གཉིད་མ་ཁུག་ན་ཚེ་གཟུངས་བཟླས། འོ་ད་དེ་འདྲ་བྱེད་གསུངས་གནང་འདུག་བ། ད་མདོར་བསྡུས་སུ་བསྡུས་ན་ཏོག་ཙམ་ཉལ་བསྡད་དུས་ཙམ་ནས་ངོ་བོ་རང་གི་རྣམ་ཤེས། སེམས། སེམས་འདི་རང་གི་སེམས་འདི་ཉིད་ཐིག་ལེ་དཀར་བ་དམར་མདངས་ཅན། འོ་ད་དེ་འདྲས་བྱེད་ན་རྒྱ་སྲན་ཙམ་ཟེར་ཡ་ཅིག་ད་ཏོག་ཏོག་བྱས་ན་སྲན་མ་སྲན་དཀར་རིལ་རིལ་དེ་འདྲས་དེ་འདྲས་བསམ་བཏང་ན་འགྲིག་གི་ཡོད་ས་རེད། ད་རྣམ་ཤེས་ངོ་བོ་སེམས་སོ་སོའི་སེམས་འདི། ཨ་ནི་ཐིག་ལེའི་རྣམ་པ་བྱས་ཐིག་ལེ་བྱས། དེ་ཡས་ག་རེ་མ་ཟེར་ན་ཆེ་ཆུང་རྒྱ་སྲན་ཙམ། རྒྱ་སྲན་ཟེར་ན་ང་རང་ཚོ་ནམ་རྒྱུན་རྒྱ་གྲམ་ཟེར་ཡ་དེ་ཨ་ཡིན། རྒྱ་སྲན་ཟེར་ང་ཚོ་ཅིག་སྲན་མ་དཀར་པོ་སྲན་དཀར་རིལ་རིལ་ཅིག་འདུག་བ། ཡང་དེ་འདྲས་ལས་ཅིག་སོང་ནས་ད་ཅི་ནང་ཞིག་ན་ཁྱད་གལ་ཡོད་མ་རེད། དེ་འདྲས་ཅིག་མོས་པ་བྱས་ནས་སྲན་མ་སྲན་དཀར་རིལ་རིལ་དེ་འདྲས་ང་ཚོ་སྲན་མའི་ཆེ་ཆུང་དེ་ག་ཙམ་ཅིག་མོས་པ་བྱས་ནས་དོན་དག་སོ་སོའི་སེམས་ཡིན་པ་བྱས། ཨ་ནི་ཐིག་ལེ་དཀར་བ་དམར་བའི་ནང་དཀར་ལ་དམར་བའི་མདངས་ཅན་རྣམ་ཤེས་དེ་དེ་འདྲས་ཅིག་ལ་མོས། དེ་འདྲས་དེ་མོས་པ་བྱས་ནས་དེ་འདྲས་དེ་སོ་སོའི་དབུགས་བཏང་པའི་ཁ་ཐུག་ལ་སྣ་བུག་གཡས་ས་ཤོག་ཡ། སྣ་བུག་གཡས་ནས་དབུགས་བཏང་བར་སུ་མོས་པ་བྱས་ནས་སྣ་བུག་གཡས་ནས་དབུགས་བཏང་པ་དང་མཉམ་དུ། ཐིག་ལེ་དཀར་བ་དམར་བའི་མདངས་ཅན་སེམས་ཡིན་པ་ལ་ཐིག་ལེ་དཀར་བ་དམར་བའི་མདངས་ཅན་གྱི་དེ་སྣ་བུག་གཡས་པ་ནས་ཐོན་བྱས། མགོན་པོ་འོད་དཔག་མེད་པའི་ཐུགས་ཀ་ལ་ཐིམ་ནས་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀའི་མགོན་པོ་འོད་དཔག་མེད་ཀྱི་ཐུགས་དང་། ངོ་བོ་དབྱེར་མེད་གཅིག་ཏུ་གྱུར་སོང་བསམ་པའི་མོས་པ་བྱས། དེ་ནས་དབུགས་ཚུར་འཐེན་ཡོང་དུས་ཙམ་ནས་ཚུར་རྔུབ་པའི་ཁ་ཐུག་ལ་ཡ། ཨ་ནི་དེ་ནས་ཡང་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལས། ཨ་ནི་མགོན་པོ་འོད་ད་ཏོག་ཙམ་ཟེར་ན་མགོན་པོ་འོད་དཔག་མེད་ཀྱི་རྣམ་ཤེས་དང་རང་གི་རྣམ་ཤེས་གཉིས་དབྱེར་མེད་གཅིག་ཏུ་འདྲེས་ནས་ཡང་དེ་ནས་རང་འདྲ་གཅིག་རྣམ་ཤེས་གཅིག་ཆད་བྱས་ཐིག་ལེ་དཀར་ལ་དམར་མདངས་ཅན་རང་འདྲ་ཆད་བྱས་དབུགས་སྣ་བུག་གཡོན་པ་ནས་ཚུར་ཆད་བྱས་སོ་སོའི་སྙིང་གའི་སྙིང་ག་དེ་ལ་ཡང་ཐིམ་སོང་བསམ་པ། དེ་ལ་ཐིམ་སོང་བསམ་པའི་མོས་པ་བྱས་བྱས། དེ་འདྲའི་བྱས་བྱས་ཨ་ནི་དབུགས་ཡར་མར་འགྲོ་འོང་21། དབུགས་འགྲོ་འོང་21། ད་དབུགས་འདུག་སེ་བཏང་པའི་མོས་པ་རེད་མ་གཏོགས། ཁ་དེ་བ་ཁ་ཤས་འདྲ་ཟེར་བ། སྣ་བུག་གཡས་པ་ནས་བཏང་པའི་ཁུ་ཆད་དང་གཡོན་པ་ནས་མཉམ་དུ་ཐོན་འགྲོ་གི་ཟེར་མཁན་དེ། དེ་གཙོ་བོ་མོས་པ་རེད་ད། ཤུགས་ཆེ་དེ་སོ་སོའི་བསམ་བློ་བཏང་ས་སེམས་སྲུང་ས་དེ་སྣ་བུག་གཡས་པ་ནས་དབུགས་ཕར་བཏང་པའི་མོས་པ་བྱེད་རྒྱུ་རེད་མ་གཏོགས་གཡོན་པ་དང་ག་ནས་དབུགས་ག་ནས་ཐོན་པ་ལ་ཞེ་དྲག་གནད་འགག་གང་ཡོད་མ་རེད། གཙོ་བོ་བསམ་བློ་བཏང་ས་དེ། སེམས་དེ་འདིའི་ནང་འདི་མཉམ་དུ་འགྲོ་དགོས་རེད་ད། དབུགས་གཡོན་པ་སྣ་བུག་གཡས་པ་ནས་ཕར་འཐེན་ཕྱིན་སོང་བསམ་པ་བྱས་ནས་ཕར་བཏང་པའི་མོས་པ་བྱས། སྣ་བུག་གཡས་པ་དེ་ནས་ཤུགས་ཆེ་ཕར་བཏང་པའི་མོས། ཚུར་རྔུབ་པའི་ཁ་ཐུག་སྣ་བུག་གཡོན་པ་ནས་ཚུར་རྔུབ་པའི་མོས་པ་བྱས་པ་དང་ཕྱོགས་གཉིས་ཀ་ལ་འཐེན་དབུགས་རྔུབ་པ་ལ་དེ་འདྲའི་སྐྱོན་གང་ཡོད་མ་རེད། མོས་པ་བྱེད་དུས་ཙམ་ནས་འོ་ད་བསམ་བློ་བཏང་དུས་དུ་བཏང་དགོས་རེད། ད་འགྲིག་སོང་ང་། ངོ་བོ་རང་གི་རྣམ་པར་ཤེས་པ་ཡིན་པ། རྣམ་པ་ཐིག་ལེ་དཀར་བ་དམར་མདངས་ཅན་དེ་ཉིད། ཨ་ནི་དབུགས་གཡས་ཕར་བཏང་པ་དང་མཉམ་དུ། ཨ་ནི་ཤམ་བུ་གཡས་ནས་ཕྱིར་ཐོན། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀའི་ཨ་ནི་ག་རེ་ཟེར། རྣམ་པར་ཤེས་པ་དེ་ལ་ཕར་ཐིམ། དེ་ནས་རྣམ་ཤེས་དབྱེར་མེད་འདྲེས། དེ་ནས་རང་འདྲ་གཉིས་པ་ཅིག་ཚུར་བྱས། དབུགས་རྔུབ་པ་དང་ཚུར་ཨ་ནི་མཉམ་དུ་སོ་སོའི་སྙིང་ག་དེ་ལ་ཐིམ། དེ་འདྲས་བྱས་སོང་བསམ་པ་བྱས་ནས་གཅིག་གཉིས་གསུམ་བཞི་སོགས་དུ་ཟེར་ནས་སེམས་ཀྱི་བསམ་བློ་བཏང་བྱས། 21། ད་འདི་ཕལ་ཆེར་ངས་ཡང་ངེས་དུས་ཁ་སང་ང་ཚོ་ཅིག་གཏོང་ལེན་སྒོམ་སྟངས་དང་དབུགས་འབྱིན་རྔུབ་སྒོམ་སྟངས་དང་དེ་ཚོ་སྐབས་དུ་ལབ་པ་ཡིན་པ། གཅིག་ཧ་གོ་ན་གཞན་དག་གང་ག་རིགས་འགྲེ་ཐུབ་ཀྱི་རེད། འོ་ད་དེ་འདྲ་ཡིན་པ། བྱས་ཙང་གཅིག་གཅིག་ཉམས་ལེན་ཅིག་གནང་ཤོག་དང་། ཨ་ནི་དེའི་རྣམ་པ་དང་དེ་ཚོ་ཕར་འདྲ་མི་འདྲ་བྱས་ན་འགྲིག་གི་རེད་བ། ད་འདི་བསམ་བློ་བཏང་སོང་ན། སོ་སོའི་ངོ་བོ་རྣམ་ཤེས་འདི་ཐིག་ལེ་དཀར་དམར་དང་བཅས་འོད་ཀྱི་སྦུ་གུ་གཅིག་ལ་ཡང་ངོས་འཛིན་བྱས་བྱས་འོད་ཀྱི་སྦུ་གུའི་ནང་ཕྱིན་སོང་བསམ་ན་ཡང་འདོད་ལོ་ལས་སླ་ཅིག་མཐོང་གི་འདུག་ང་རེ་ད་ནམ་རྒྱུན་བསམ་བཏང་དུས་འོད་ཀྱི་སྦུ་གུར་བསམ་བཏང་གི་ཡོད། རེད་པ། འོད་ཟེར་གྱི་སྦུ་གུ་ཅིག་ཡོད་པ་བྱས་སྦུ་གུའི་ནང་ལ་ཕར་དང་ཚུར་ཡོང་། དེ་འདྲའི་སྔོན་བསམ་བཏང་ཏོག་ཙམ་ཡང་ཅིག་ལས་སླ་ཅིག་སྦུ་གུ་ག་གེ་མེད་པ་ཅིག་ཁ་ཐུག་སྐྱ་རེ་ས་ཕྱིན་པ་བྱས་བྱས་ན་ཡང་ཏོག་ཙམ་ཅིག་བློ་ལ་ཆགས་ཁག་རུ་ཅིག་འདུག་བ། འོད་ཟེར་གྱི་སྦུ་གུ་ཁ་སང་དེ། ཤེས་རབ་སྒྲུབ་སྐོར་བྱས་པའི་ཁ་ཐུག་ལ་འོད་ཟེར་སྦུ་གུའི་ནང་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་འདྲ་དཔག་ཏུ་མེད་པ་སྤྱན་དྲངས་ཕར་དེ་བྱས་དེ་འདྲ་ཟེར་ཡ་ཡོད་པ། འོ་དེ་ནང་བཞིན་བྱས་ནས་ཨ་ནི་ཡང་འོད་ཟེར་གྱི་སྦུ་གུའི་ནང་ལ་རྣམ་ཤེས་དེ་ཐིག་ལེ་དཀར་ལ་དམར་དང་བཅས་དེ་ཕར་འོད་ཟེར་སྦུ་གུ་བརྒྱུད། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐིམ། མགོན་པོ་འོད་དཔག་མེད་ཐུགས་ཀའི་རྣམ་ཤེས་དང་དབྱེར་མེད་དུ་འདྲེས། མགོན་པོ་འོད་དཔག་མེད་ཐུགས་ཀའི་རྣམ་ཤེས་ལ་རང་འདྲ་གཉིས་པ་བྱས། ཚུར་དབུགས་ཚུར་རྔུབ་པ་དང་མཉམ་དུ་སོ་སོའི་སྣ་ཁུང་གཡོན་ནས་བྱས་བྱས་ཡང་སོ་སོའི་སྙིང་ག་དེ་ལ་ཐིམ་སོང་བསམ་པའི་མོས་པ་བྱས་བྱས། འོ་ད་དེ་འདྲའི་བྱས་ནས་21་བཏོན་ཤོག་འོ་དེ་ཡིན་ད་21་བཏོན་ཟེར་ནས་ད་བསམ་བློ་བཏང་དགོས་རེད། དབུགས་འབྱིན་རྔུབ་སྒོམ་བྱས། འོ་དེ་བསམ་བློ་བཏང་བྱས། ཨ་ནི་དེ་འདྲའི་ངང་ནས་གཉིད་ཁུག་ན་གཉིད་ཁུག་པ་བྱས། ད་དུང་གཉིད་ཁུག་གི་མི་འདུག་ན། ཨ་ནི་ཚེ་གཟུངས་འདོན་གསུངས་འདུག་བ། ཨོ་ཚེ་གཟུངས་འདོན་བྱས། ད་ཚེ་གཟུངས་འདི་ལ་རྒྱས་བསྡུས་ཅི་རིགས་འདུག་བ། ཨོ་རྒྱས་པར་བྱས་ན་ད་ལྟ་འདིའི་ནམ་རྒྱུན་ཡོངས་གྲགས་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨོ་རྒྱ་ན་སུམ་བྷ་ཏེ་ཙིཏྟ་ཏན་ཙོ་རང་ཙ་ཡ་ཏ་ཐཱ་ག་ཏ་ཨ་ར་ས་ཡ་སམ་བྷ་ཏེ་ཏ་ཨོཾ་པུ་ཎི་ཡ་པུ་ཎི་ཡ་མ་ཧཱ་པུ་ཎི་ཡ་ཨ་པ་རི་མི་ཏ་པུ་ཎི་ཡ་ཨ་པ་རི་མི་ཏ་པུ་ཎི་ཡ་རྒྱ་ན་སམ་བྷ་རི་ཨོཾ་སརྦ་སངྒ་པུ་རི་ཤ་དྷརྨ་ཏེ་ག་ག་ན་སམ་བྷ་ག་ར་སུ་བ་བུ་ཤི་ཏེ་མ་ཧཱ་ན་པུ་རི་བུ་རི་སྭཱ་ཧཱ་ཟེར་འདི་རེད་པས། འོ་ད་འདི་འདོན་དགོས་རེད་པ། ཚེ་གཟུངས་རྒྱས་པ་འདོན་ན། ཨ་ནི་ཚེ་གཟུངས་ཉམས་བསྡུས་པ་བྱས་ན་ད་ལྟ་འདི། གྲུབ་རྒྱལ་ལུགས་ཀྱི་ད་ལྟ་གཅིག་ཟེར་བརྗོད་མ་ད་ལྟ་ཨོཾ་ཨ་མ་ར་ཎི་ཛི་ཝན་ཏེ་ཡེ་སྭཱ་ཧཱ་ཟེར་ཏེ། ཚེ་གཟུངས་འདི། ཨོཾ་ཨ་མ་ར་ཎི་ཛི་ཝན་ཏེ་ཡེ་སྭཱ་ཧཱ་ཟེར་ཏེ། ད་འདི་ལུང་བ་གོ་ཆོད་པ་ཡོད་ད། ཁྱེད་རང་ཚོ་འདོན་ཤོག་ཨ་རེད་པ། ཨོཾ་ཨ་མ་ར་ཎི་ཛི་ཝན་ཏེ་ཡེ་སྭཱ་ཧཱ་ཟེར་ཚིག་འདི་བྱས། ཨ་ནི་འདི་སྒང་ལ་ཡ། འདིའི་གཞུག་གུ་དེ་ལ་ཡང་འདི་འདོན་གསུངས་འདུག་བ། ཨོཾ་ཨ་མི་ཏཱ་བྷ་རི་ཟེར་ཏེ། འདི་མགོན་པོ་འོད་དཔག་མེད་ཀྱི་གསུང་ཡིན་པ། ཨོཾ་ཨ་མི་ཏཱ་བྷ་རི་ཟེར་ཏེ། ཨོཾ་ཨ་མི་ཏཱ་བྷ་རི་ཟེར་ཏེ་འདུག་བ། འོ་འདི་བྱས་ནས་འདི་འདོན། ད་ང་ཚོ་བྱས་ན་ད་ལྟ་འདི། ཐིག་ལེ་དཀར་ལ་དམར་ཕར་ཚུར་བཏང་བྱས། 21་བཏང་པའི་ཁ་ཐུག་བྱས་ནས་འདི་ག་21་རྫོགས་ནས་གཉིད་ཁུག་ན་གཉིད་ཁུག་པ་བྱས། གཉིད་ཁུག་གི་མི་འདུག་ན་ཚེ་གཟུངས་འདོན། འོ་ད་དེ་འདྲས་བྱས་ནས་ཨ་ནི་དེ་འདྲའི་ཚེ་གཟུངས་འདོན་བཞིན་པའི་ངང་ནས་རེ་ཟེར་བ། ཨ་ནི་གཉིད་ཁུག་ཐུབ་ན། ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་ས་རེད། རེད་བ། དེ་འདྲའི་ཅིག་སྒོ་ནས་གཉིད་ཁུག་ཐུབ་ཡ་ཅིག་དེ་བྱེད་དགོས་རེད། འོ་དེ་ཡིན་ད། འདི་སོང་ང་དབུགས་འབྱུང་རྔུབ་21་བྱས། དེའི་རྗེས་ལ་ཡ་ཨ་ནི། གཉིད་ཁུག་གི་མི་འདུག་ན་ཨ་ནི་ཚེ་གཟུངས་འདོན། ཨ་ནི་ཚེ་གཟུངས་འདོན་བཞིན་པའི་ངང་ནས་ཨ་ནི་གཉིད་ཁུག་ཐུབ་པ་བྱེད། འོ་ད་དེ་འདྲས་བྱེད་རོགས་བྱེད་ཟེར་བ་དེ་ཡིན་ད། ད་འདི། གཉིད་ལ་དགའ་སོང་ཚོ་ད་ཕལ་ཆེར་འདི་འདྲས་བྱས་ན་གཉིད་ཁུག་འགྲོ་གི་རེད་ད། གཉིད་སངས་པོ་དེ་འདྲས་ཡིན་པ་ཡིན་ན་གཉིད་ཁུག་ཐུབ་ཀྱི་མ་རེད། འདི་ག་དཔེ་ཆར་བསམ་བཏང་ན་གཉིད་ཁྱོན་ནས་ཁུག་གི་མི་འདུག་ངས་ག་རེ་ན་དེ། དཔེ་ཆའི་སོང་དེ་བསམ་བློ་བཏང་བསྡད་ན་ཆོ་མེད་རྒྱུ་དེ་བསམ་བཏང་ན་གཉིད་ཁུག་བསྡད་འདུག་དཔེ་ཆར་བསམ་བློ་བཏང་ན་གཉིད་ཁྱོན་ནས་ཁུག་གི་མི་འདུག་འདི་ག་འདྲས་ཡིན་ན་མི་ཤེས། ཨ་ནི། བར་ཆད་ཡོད་ས་ཅིག་མེད་འགྲོ་གཉིད་ཁུག་ཡ་ལ་ཡ། ཁ་ཅིག་ལ་དཔེ་ཆ་ལབ་ན་གཉིད་ལམ་སང་རེད་བ། མ་རེད། དཔེ་ཆའི་སོར་ཅིག་བཤད་པ་དང་ལམ་སང་སོར་སོར་ས་ཅིག་རེད་བ། འདུག་བ། འདུག་བ་ཅིག་ལ་ཨ་ནི་ཅིག་གཞས་ཞབས་བྲོ་འཁྲབ་ཡག་དང་ཅིག་ཕྱི་ལོགས་ཅིག་འདྲ་མི་འདྲ་བཤད་སོང་ན་ཨ་ནི་རིག་པ་སྤྱང་ང་ཅིག་ཡོད་རེད། ཨ་ནི་གྲུང་ང་ཅིག་ཡོད་རེད་མ་རེད། འོ་ད་དཔེ་ཆའི་སོར་ཅིག་དང་འདུག་བ་ཅིག་ཚོགས་ཚོགས་ཡག་སོར་ཅིག་དང་དེ་ག་ལ་བསྡད་སོང་ན་ལམ་སང་སྒུར་སྒུར་བྱས་ཚར་རེད་མ་རེད། ལམ་སང་གཉིད་ཅོག་རྒྱག་ཅིག་རེད་བ། དཔེ་ཁྲིད་སོང་དེ་སླེབས་ན་ལམ་སང་གཉིད་ཅོག་རྒྱག་དེ་ཁ་ཅིག་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་རེད་ཤག་ད་འོ་ད་གཉིད་ཉལ་སྟངས་དེ་འདྲ་ཡིན་ད། འདུག་བྱས་ནས་ཨ་ནི་གཉིད་ཁུག་ཐུབ་པ་བྱས། འོ་ཨ་ནི་ཚེ་གཟུངས་འདོན། འོ་ད་ཡིན་གཅིག་མིན་གཅིག་ཚེ་གཟུངས་མ་འདོན་ནས་འགྲིག་གི་ཡོད་ས་རེད། ད་དེ་21་འདོན་ཚར་ནས་གཉིད་ཁུག་ན་ཁུག་པ་བྱས། མ་ཁུག་ན་ཨ་ནི་ཚེ་གཟུངས་དེ་འདོན། འོ་ད་དེ་འདྲས་བྱེད་ཤོག་ཟེར། འོ་དེ་ཡིན་ད། ད་དེ་ནས་གཉིད་ཁུག་པ་རེད་ད། ད་ཚོང་ངོ་མ་ཉལ་ཚར་རེད། གཉིད་ཁུག་པ་རེད། ད་སང་ཉིན་ལ་འདུས་པ་དང་ཨ་ནི་ཚར་རེད་དུས། ཨ་ནི་གཉིད་དེ། གཉིད་དེ་དངོས་གནས་རང་ངོ་མ་ངོ་ཐོག་དགེ་བའི་གཉིད། གཉིད་རྣམ་དག་རྩེ་གྲ་དེ་ཆགས་པ་རེད་ད། ད་བར་དུ་གཉིད་དེ་འདྲས་ཉལ་མྱོང་མེད་པ་རེད་ཟེར་བ། རེད་བ། སྤྱིར་བཏང་བྱས་ན་ལས་སླ་པོ་བྱས། གཉིད་ཉལ་བྱས་ཆོག་སོང་ན་རླབས་ཆེན་པོ་བསགས་ཡ་དེ། ད་ནང་མན་ངག་ཞེ་པོ་ཅིག་རེད་བ། ང་རང་ཚོ་ལ་བླ་མས་ཐུགས་བརྩེ་བས་དགོངས་ནས། ང་རང་ཚོ་སྒྱིད་ལ་ཉེ་པོ་གཉིད་སྐྱེལ་དེ་འདྲས་ཡིན་པ་ཡིན་ན་གཉིད་ཉལ་བྱས་དཔེ་ཚོགས་སོང་ན་རླབས་ཆེན་པོ་དེ་འདྲས་བསགས་ཡ། དེའི་ནང་ལས་བདེ་བ་ཅན་དུ་ཞིང་ཁམས་སྐྱེ་ཡག་གི་ད། ག་རེ་ཟེར་བག་ཆགས་བཞག་ཐུབ་ཡ་དེ་འདྲས་ཅིག་ང་ཚོ་ཐབས་ཤེས་བསླབ་ཤོག་རེད་བ། རེད་བ། གཉིད་ཉལ་དུས་ཡ་ཅིག་བདེ་བ་ཅན་ཞིང་ཁམས་སྐྱེ་ཡག་གི་བག་ཆགས་བཞག་ཐུབ་ཡ་ཅིག་མགོན་པོ་འོད་དཔག་མེད་སྐུ་མ་གང་ལ་གཉིད་ཉལ་བྱས་སྐྱིད་ཤང་བྱས། རེད་བ། བཟོ་གྲྭ་བརྒྱབ་སྟེ་གཉིད་ལམ་དང་འདྲ་མི་འདྲ་བཏང་འོང་དུས་བདེ་བ་ཅན་ཞིང་ཁམས་སྐྱེ་ཡག་བག་ཆགས་བཞག་པར་སོགས་སོང་ན་ས་འུ་བར་ད། ད་ཞེ་པོ་ཅིག་ཡག་པོ་རེད་འདུག་བ། ང་ཚོ་འདི་འདྲ་བྱེད་ཤོག་ཨ། ད་ག་འདུག་ཅིག་འདུག་ལག་ལེན་བཀལ། ད་ངས་ད་ལྟ་བར་དུ་རྒན་ལགས་ཚང་ལ་ཁྲིད་ཞུས་པ་ནས་ཅིག་བྱས་པ་ཡིན། ད་ཞེ་པོ་ཅིག་དེ་སྤུས་དག་པོ་དང་བསམ་བློ་དེ་འདྲའི་ད་བཏང་ཐུབ་ཀྱི་མི་འདུག་དེ་ལས་དེ་ནས་ཚེ་གཟུངས་བཏོན་དེ་འདྲས་བཏོན་ཚར་ནས་དཔེ་དེ་འདྲའི་སྒོ་ནས་གཉིད་ཁུག་ཐུབ་ཀྱི་མི་འདུག་ཁྱོན་ནས། ཅིག་སྟོན་ཁ་བྱས་ད་བསམ་བློ་འདི་བཏང་ན་གཉིད་ཁུག་གི་མི་འདུག་འོ་ད་དེ་འདྲའི་ཞིག་སྟོན་ཡག་འདི་ད་ལྟ་བར་དུ་སྟོན་ཁ་བྱས་ད་ཁ་ནས་མར་བཏོན་པའི་བཟོ་ཅིག་རེད་མ་གཏོགས་བསམ་བློ་དེ་འདྲ་ཞེ་དྲག་ར་ཡག་པོ་བཏང་ཐུབ་ཀྱི་མི་འདུག་མ་མཐོང་ནས་བཏང་བྱེད་ཡག་འདི་ད་ལྟ་བར་དུ་བྱས་བཞག་ཡོད། ཨ་ནི་ཁྱེད་རང་ཚོས་གང་ཐུབ་ཅིག་ཏུ་ཅིག་གནང་ཞིག་ལར་བ་འདི་བས་ཅིག་ཞེ་པོ་ཅིག་གཏིང་ཟབ་པོ་དང་དེ་འདྲའི་གའི་དཀའ་ལས་ཁག་པོ་དང་དེ་འདྲའི་གའི་བྱེད་ཡག་དེ་གའི་རེད་མི་འདུག་བ། ཨོ། ད་ང་དང་ང་ནང་བཞིན་གྱི་རྟོག་པ་དམར་པོ་ག་གེ་མེད་བཞིན་སྐྱོ་དེ་འདྲའི་བྱེད་ཡག་སོང་དེ་རེད་འདུག་བ། རེད་བ། ག་གེ་བྱེད་དུ་མ་ཐུབ་མཁན་རེད་བ། སྔགས་ཀྱི་ཉམས་ལེན་ཤུགས་ཆེན་པོ་དེ་འདྲ་བྱེད་མ་ཐུབ་མཁན་དེ་འདྲ་གི་བྱེད་ཡག་སོང་དེ། ཨ་ནི་བ་བྱས་པ་ཡིན་ན་ནི་སྔགས་ཀྱི་ཉམས་ལེན་བྱེད་མཁན་དང་གཅིག་པ་གཅིག་རྐྱང་གི་ནུས་པ་ཡོད་བསྟན་རྒྱུ། དེ་འདྲས་སོང་ཙང་དེ་འདྲས་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བྱས་ཙང་འོ་ད་དེ་འདྲས་བྱས་ནས་ཨ་ནི་གཉིད་ཉལ་ཏེ་ད་སང་ཉིན་གཉིད་མ་སད་བར་དུ་འོ་ཐོག་བཞུགས་རྒྱུ་རེད། གཉིད་ཉལ་བྱས། ད་སང་ཉིན་གཉིད་སད་སོང་ན། གཉིད་སད་སོང་ན་ཨ་ནི་དེ་འདྲས་བྱ། ག་འདྲས་བྱེད་དགོས་འདུག་ཟེར་དུས་ཙང་ནས་སང་ཞོགས་འདི་བྱེད་སྟངས་འདི། ཞེས་པ་རྣམས་དྲན་ཅིང་། ཨ་ནི་མགོན་པོ་འོད་དཔག་མེད་ལ་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་གསོལ་བ་ཤུགས་དྲག་འདེབས་བཞིན་དུ་གཉིད་ལོག་གཉིད་ཁུག་བྱས། སང་ནངས་པ་ལངས་མ་ཐག་འོད་དཔག་མེད་ལ་ཕྱག་གསུམ་འཚལ་ཏེ་རང་ལ་བསྟིམ། རྣམ་ཤེས་ཚེ་ཡི། ད་སང་ཉིན་གཉིད་སད་མ་ཐག་ཏུ། ཨ་ནི་མགོན་པོ་འོད་དཔག་མེད་ལ་ད་ཅིག་ལངས་རྒྱུ་རེད་བ། ལངས་རྒྱུ་ཡོད་སོང་ཙང་ཡིད་ཀྱི་སྒོ་ནས་ཕྱག་གསུམ་འཚལ་བའི་མོས་པ་བྱས། རེད་བ། ཡིད་ཀྱི་སྒོ་ནས་ཕྱག་གསུམ་འཚལ་བའི་མོས་པ་བྱས། མོས་པ་བྱས་ཚར་སོང་ན་ཨ་ནི་མགོན་པོ་འོད་དཔག་མེད་ད་ལྟ་སྔས་མགོ་ལ་བཞུགས་བཞག་གི་མགོན་པོ་འོད་དཔག་མེད་དེ་རང་ལ་བསྟིམ། རང་ལ་ཐིམ་སོང་བསམ་པས་དེ་སྔས་མགོ་གཡུག་བཞག་རྒྱུ་མ་ད། ཁྱེད་རང་ག་ཅིག་ནས་ཅིག་ང་འགྲོ་གི་ཡིན་ཟེར་ངས་སུ་ལངས་གི་ཡིན་ཟེར། དེ་འདྲས་མེད་པ་བྱས། ད་བཞུགས་ཡོད་བསམ་པའི་མོས་པ་བྱེད་པ་ད། མགོན་པོ་འོད་དཔག་མེད་སྔས་མགོ་རང་ལ་བཞུགས་ཡོད་དེ་ཉལ་བསྡད་བསམ། སོ་སོ་གཉིད་སད་པ་དང་ལམ་སང་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་སེམས་ཀྱི་གཏིང་ནས། དེ་འདྲས་ཕྱག་གསུམ་འཚལ་བའི་མོས་པ་བྱས། ཕྱག་གསུམ་འཚལ་ཚར་སོང་ལམ་སང་ཨ་ནི་སྔས་མགོའི་མགོན་པོ་འོད་དཔག་མེད་དེ་སོ་སོ་ལ་བསྟིམ། མགོན་པོ་འོད་དཔག་མེད་སོ་སོ་ལ་བསྟིམ་པ་དང་མཉམ་དུ་ཨ་ནི་སྔས་མགོའི་མགོན་པོ་འོད་དཔག་མེད་སྐུ་གསུང་ཐུགས་དེ་དང་། སོ་སོའི་ལུས་ངག་ཡིད་གསུམ་ཨ་ནི་དབྱེར་མེད་གཅིག་ཏུ་འདྲེས་སོ། ཨ་ནི་མགོན་པོ་འོད་དཔག་མེད་སྐུ་གསུང་ཐུགས་ཀྱི་བྱིན་རླབས་རྒྱུད་ལ་འཇུག་སོང་བསམ་པ། མགོན་པོ་འོད་དཔག་མེད་རང་ལ་ཐིམ་པས་རང་གི་སྒོ་གསུམ་དང་མགོན་པོ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ཨ་ནི་ཁམས་པ་དབྱེར་མེད་གཅིག་ཏུ་གྱུར་སོང་བསམ་པའི་མོས་པ་བྱེད་དགོས་རེད། འོ་ད་དེ་འདྲས་བྱས་རྗེས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རྒྱུད་ལ་འཇུག་སོང་། ལུས་ངག་ཡིད་གསུམ་བྱིན་གྱིས་བརླབས་སོང་བསམ་པའི་མོས་པ་བྱས། ཨ་ནི་ཚིག་དེ་བཏོན་སོང་རེད་ད། སྨོན་ལམ་ཚོས་དེར། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག་འོ། བར་དོའི་སྣང་བ་ཤར་བ་སྒྱུ་མ་དང་། རྒྱལ་སྲས་རྒྱན་གྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་སྐྱེས་ནས་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་ཟེར་འདི། ཨ་ནི་འདི་ཀ་ར་ཚིག་ཁ་ཤས་ཅིག་ད་བཅུག་ཡག་ཅིག་ལས་བསྡད་དང་བ། ལས་བསྡད་ཤག་ད་འདི་ཁྱེད་རང་ཚོས་དེ་ང་ཚོ་བདེ་སྨོན་རེད་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ། སྨོན་ལམ་རྣམ་རྒྱལ་ཟེར་ཡག་ཅིག་ཡོད་པ། རྗེ་རིན་པོ་ཆེ་རྗེ་ཙོང་ཁ་པའི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ནང་ལ་ཚིག་འདི་ཡོད་རེད། དེ་གཟིགས་བྱས་འདི་ངེས་པ་ན་སྨོན་ལམ་འདི་རྒྱབ་བྱས། འོ་ཡ། ཨ་ནི་མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨའི་དམ་པ་བཞིན་དུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག་ཟེར་འདི་འདྲའི་སྨོན་ལམ་དེ་རྒྱབ། གཉིད་སད་ཚར་སོང་ན་མགོན་པོ་འོད་དཔག་མེད་སོ་སོ་ལ་བསྟིམ། སོ་སོ་ལ་བསྟིམ་ཚར་སོང་ན་ཨ་ནི་སྨོན་ལམ་དེ་རྒྱབ། ཨ་ནི་དེའི་གཞུག་གུ་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཞེས་སོགས་སྨོན་ལམ་དེ་རྒྱབ་ཤོག་གསུང་གི་འདུག་འོ་ཡ། ད་ལས་གསོལ་ཇ་མཆོད་རོགས་གནང་། འོ་ཡ། ད་དེ་སྤྱིར་བཏང་བྱས་ན་ང་ཚོ་ད་རྡོག་རྡོག་ཅིག་ཞུ་ཚར་ཡིན་ད། ཡང་བསྐྱར་སྟབས་བདེ་ཅིག་ཞུ་རྒྱུ་གཅིག་བརྒྱབ་ན། བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་འོད་དཔག་མེད་རང་འདྲ་གཉིས་པ་གཅིག་སོ་སོ་ཉལ་བསྡད་སའི་སྔས་མགོ་དེ་ལ་ཡ། ཨ་ནི་སྤྱན་དྲངས། སྤྱན་འདྲེན་ཞུས། ཨ་ནི་ཉལ་བསྡད་སའི་སྔས་མགོ་དེ་པདྨ་དང་ཟླ་བའི་གདན། མོ་བ་དེ་འདྲས་ཅིག་ལ་ངོས་འཛིན་བྱས། ཨ་ནི་དེའི་སྒང་དེ་མགོན་པོ་འོད་དཔག་མེད་སྐུ་དངོས་བཞུགས་ཡོད་བསམ་པའི་མོས་པ་བྱས། ཨ་ནི་དེའི་སྒང་དེ་སོ་སོ་ཉལ། ཉལ་དུས་ཙམ་ནས་ད་ད་ལྟ་སྤྱན་འདྲེན་ཚིག་དེ་ཚོ་ད་གིན་བདག་ལ་ཞུས་པ་ནང་བཞིན་བྱས་ནས་དེ་ལན་གསུམ་འདོན། ཨ་ནི་དེའི་ལ་ཡ་མཆོད་པ་ཕུལ་ཡ་དེ་ལ་མཎྜལ་རྒྱས་བསྡུས། འོ་ཧ་ཡི་ཡན་ལག་བདུན་པ་མཎྜལ་བཅས་པ་རྒྱས་བསྡུས་ཅི་རིགས་ད་གསུམ་འདུག་བ། གང་འདུག་ཅིག་ཕུལ། ཕུལ་ཚར་སོང་ན་ཨ་ནི་དེའི་གཞུག་གུ་ལ་ཡ་བླ་མ་བཅོམ་ལྡན་འདས་བདེ་གཤེགས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ཕྱག་འཚལ་ལོ་ཟེར་ཡ་དེ་21་འདོན། དེའི་མཇུག་གུ་ལ་ཡ་ཨ་ནི་ངོ་བོ་རང་གི་རྣམ་ཤེས་ཡིན་པ་ལ་རྣམ་པ་ཐིག་ལེ་དཀར་ལ་དམར་བའི་མདངས་ཅན་ཅིག་གསལ་བཏབ། དེ་ཨ་ནི་རང་གི་དབུགས་བཏོན་པ་དང་མཉམ་དུ་ཕར་ཕྱི་ལོགས་ལ་ཡ་བཏོན་ནས། ཨ་ནི་དབུགས་དང་མཉམ་དུ་ཕར་ཕྱི་ལ་ཐོན་ནས་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀའི་རྣམ་ཤེས་དེ་ལ་ཕར་ཐིམ་ནས་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀའི་རྣམ་ཤེས་དང་སོ་སོའི་ཨ་ནི་སེམས་དེ་གཉིས་དབྱེར་མེད་གཅིག་ཏུ་འདྲེས། དེ་ནས་དབུགས་ཚུར་བསྡུས་པའི་ཁ་ཐུག་ལ། དེ་འདྲ་བའི་རྣམ་ཤེས་དེ་ནས་རང་འདྲ་གཉིས་པ་ཅིག་ཆད་ཅིང་ཡང་ཐིག་ལེ་དཀར་བ་དམར་མདངས་ཅན་དེ་རང་འདྲ་གཉིས་པ་ཆད་ཅིང་སོ་སོའི་ཤངས་ཁུག་གཡོན་ནས་སྣ་ཁུག་གཡོན་ནས་ཚུར་བསྡུས་ཅིང་སོ་སོའི་སྙིང་ག་ལ་ཐིམ། དེ་འདྲའི་བྱས་བྱས་ཐེངས་མ་21་དེ། འོ་ཕར་དང་ཚུར་རྔུབ་བྱས་དེ་འདྲའི་དབུགས་རྔུབ་འབྱུང་རྔུབ་བྱས་པ་དང་མཉམ་དུ། རྣམ་ཤེས་ཀྱི་ངོ་བོ་ཐིག་ལེ་དཀར་ལ་དམར་མདངས་ཅན་དེ་ཕར་ཕྱིན་ཚུར་ཕྱིན་དེ་འདྲའི་བྱས་བྱས་21་བྱས་བྱས། ད་ངོ་བོ་འདི་ང་ཚོ་ཅིག་བག་ཆགས་བཟང་པོ་ཞེ་པོ་ཅིག་ཡོད་ཀྱི་རེད་པ། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀའི་ཡིད་ཀྱི་རྣམ་ཤེས་དང་སོ་སོའི་རྣམ་ཤེས་དེ་དབྱེར་མེད་གཅིག་ཏུ་འདྲེས་བྱས་བསྲེ་བསྲེ་བཏང་གི་ཡོད་རེད་པ། བསྲེ་བསྲེ་བཏང་དུས་ཙ་ནས་སོ་སོའི་རྣམ་ཤེས་དེ་ཚོ་པའི་མགོན་པོ་འོད་དཔག་མེད་ག་ཚོད་རེད། ཨ་ནི་ཐུགས་མཁྱེན་པའི་ཡེ་ཤེས་ངོ་བོར་འགྱུར་ཡག་ལ་བག་ཆགས་ཟེར་ན་འདྲ་དེ་འདྲས་ཅིག་ཨོ་ཧ་ཡེ། ཞེ་པོ་ཅིག་བྱིན་རླབས་ཞེ་པོ་ཅིག་འཇུག་གི་ཡོད་རེད་པ། དེ་འདྲས་སོང་ཙང་ཅིག་འདི་བསམ་བློ་བཏང་ཡག་དེ་གི་གནད་འགག་ཆེན་པོ་ཅིག་ཡིན་ས་རེད་ད། འོ་ད་དེ་འདྲས་བྱས་ནས་21བསམ་བློ་བཏང་། ཨ་ནི་དེ་འདྲའི་ངང་ནས་གཉིད་ཁུག་ཐུབ་ན། ཨ་ནི་གཉིད་ཁུག་ཐུབ་པ་བྱས། དེ་འདྲའི་ངང་ནས་གཉིད་མ་ཁུག་ན། ཨ་ནི་ང་ཚོ་ད་ལྟ་ཚེ་གཟུངས་འདུག་བ། ཚེ་གཟུངས་རྒྱས་པ། ཨོ་ཧོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨཱ་ཡུ་ཛྙཱ་ན་ཟེར་ཡ་ཚིག་འདི་གཅིག་འདོན། དེ་འདོན་ཐུབ་ན་འདི་བྱས། དེ་ཡང་མ་ཤེས་ན་ཨོཾ་ཨ་མ་ར་ཎི་ཛི་ཝན་ཏེ་ཡེ་སྭཱ་ཧཱ་ཟེར་ཡ་དེ་དང་། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་ཟེར་ཡ་ཅིག་འདུག་བ། དེ་མགོན་པོ་འོད་དཔག་མེད་ཀྱི་ད་ལྟ་གཟུངས་འདོན་དུས་ཙམ་འདི་འདོན་གྱི་ཡོད་པ། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་ཟེར་ཡ་ཅིག་འོ་ད་འདི་དེ། འོ་ད་འདི་འདོན་བྱས། ཨ་ནི་གཉིད་ཁུག་ཐུབ་པ་བྱེད་གསུང་གི་འདུག་བ། དེ་འདྲའི་ངང་ནས་ཨ་ནི་གཉིད་ཁུག་ཐུབ་ན་གཉིད་ཁུག་བྱས་བ་རེད་པ། ཨ་ནི་ཉལ་དུས་ཙམ་ནས་གི་ད་གིན་ཞུ་བ་ནང་བཞིན་བྱས་ནས་གློ་གཡས་པ་ཕབ་བྱས་རེད་པ། འོ་ད་དེ་འདྲའི་བྱས་ནས་སེང་གེ་ཉལ་སྟངས་ཆོག་བྱས་དེ་འདྲས་ཉལ། ཨ་ནི་ཉལ་བའི་ཁ་ཐུག་ལ་བསམ་བློ་བཏང་སྟངས་ད་གིན་ཞུ་བ་ནང་བཞིན་བྱས་ནས་ཉི་མའི་གུང་ལ་བསགས་བཞག་འཇོག་གི་ལས་ངན་སྡིག་སྒྲིབ་དེ་ཚོ་ཕར་བཤགས་སྡོམ་བྱས། རེད་པ། དགེ་བ་བསགས་ཙམ་གྱི་རྗེས་སུ་ཡི་རང་སྒོམ། ཨ་ནི་དགེ་རྩ་དེ་ཚོ་ཡར་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ཡ་རྒྱུ་ལ་ཡར་བསྔོ་བ་བྱེད་ཡ་དེ་ཚོ་ཞོག་ད་གིན་ག་ས་མ་ཉལ་གོང་ནས་བསམ་བློ་བཏང་ཐུབ་ན་ཚེ་འདྲ་རེད་པ། འོ་ད་དེ་འདྲའི་བྱས་བྱས་ཉལ། འོ་དེ་བྱས་ནས་ཨ་ནི་གཉིད་ཁུག་ད་སང་ཞོགས་གཉིད་སད་ཡོང་གི་འདུག་ན་གཉིད་སད་པ་དང་ལམ་སང་ཨ་ནི་ནང་སེམས་ཀྱི་གཏིང་ནས་ག་རེ་བསམ་གང་བཏང་སོང་ན་མགོན་པོ་འོད་དཔག་མེད་སྔས་མགོ་ལ་བཞུགས་ཟེར་རྒྱུ་དེ་ལ་ཕྱག་གསུམ་འཚལ་བའི་མོས་པ་བྱས། ཡིད་ཀྱི་སྒོ་ནས་ཕྱག་གསུམ་འཚལ། ཕྱག་གསུམ་འཚལ་ཚར་དང་མཉམ་དུ་ཨ་ནི་མགོན་པོ་འོད་དཔག་མེད་འདི་སོ་སོ་ལ་མར་ལུས་ལ་ཐིམ། ཐིམ་སོང་བསམ་པའི་མོས་པ་བྱས། མོས་པ་བྱས་ནས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་དང་སོ་སོའི་ལུས་ངག་ཡིད་གསུམ་དེ་དབྱེར་མེད་གཅིག་ཏུ་གྱུར་སོང་བསམ་པའི་མོས་པ་བྱས། ཨ་ནི་མཉམ་དུ་དེ་དང་མཉམ་དུ་ཨ་ནི་ལུས་ངག་ཡིད་གསུམ་ལ་མགོན་པོ་འོད་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་བཅུག་སོང་བསམ་པའི་མོས་པ་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་ས་རེད་པ། ཨ་ནི་འདི་བྱས་ནས་དེའི་གཞུག་གུ་སྨོན་ལམ་ག་རེ་རྒྱབ་སོང་ད་འདི་དེ་ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ཞེས་སོགས་དེ་དང་། ཨ་ནི་རྒྱལ་བའི་དཀྱིལ་འཁོར་བཟང་ཞེས་ཟེར་ཡ་དེ། དེ་ནས་མར་བྱས་ནས་ཨ་ནི་ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག་ཟེར་ཡ་དེ་བར་དུ་ལ་ཡ་སྨོན་ལམ་དེ་བརྒྱབ། དེའི་གཞུག་གུ་ལ་ཡ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་དེ་སྨོན་ལམ་ནང་གི་མཆོག་ཏུ་གྱུར་པ་ཞེ་པོ་ཅིག་ཡིན་ཟེར་རྗེ་ཙོང་ཁ་པས་གསུངས་འདུག་བ། བཟང་སྤྱོད་སྨོན་ལམ་ཟེར་ཏེ་སྨོན་ལམ་གྱི་རྒྱལ་པོ་དེའི་ནང་ལས་འཇམ་དཔལ་དཔའ་བོ་ཟེར་གཞུང་ཤོ་ལོ་ཀ་གཉིས་པོ་དེ། སྨོན་ལམ་གཞན་དག་རྒྱག་མ་ཤེས་ན་ད་ག་སྐྱོན་བཞག་ན་ཡག་ད་ག་འགྲིག་གི་འདུག་བ་གང་ག་ད་སྨོན་ལམ་འདི་གའི་ཚིག་འདི་གཉིས་ནང་ལ་མ་འདུས་པའི་སྨོན་ལམ་མེད་གསུངས་པ་ད། སྨོན་ལམ་ཡོངས་སུ་རྫོགས་པ་གང་ག་ལོ་འཇམ་དཔལ་དཔའ་བོའི་ཟེར་དེ་ནང་ལ་འདུས་ཞུ་ཡོད་རེད། དེ་མིན་པའི་འདྲ་ཆགས་པོ་ལབ་མ་ཐུབ་ནས་གལ་ཡོད་མ་རེད་པ། ང་ཚོ་ཅིག་ཞིབ་ཅིག་ལབ་ཡ་ཡོད་རེད་པ། སངས་རྒྱས་དབུ་འཕང་སྒོམ་དགེ་འདུན་དབུ་འཕང་ཐོབ་པར་ཤོག་ཁ་ས་ཅིག་བྱས་མ་ང་ཅིག་ལབ་ཡ་ཅིག་ཡོད་པ། འདི་ཅིག་ངས་འདི་ཉལ་ཆབ་དགོས་ཅིག་ལབ་ཡིན་པ། ད་ཨ་མ་ལགས་ཀྱིས་གསུངས་པ་ད་ག་རང་ཡིན་ཟེར་ཡ་ཅིག་རེད་པ། འབྲོག་པ་ཅིག་ལྷ་ས་རྨོ་ལགས་ཇོ་བོ་སྐུ་མདུན་སྨོན་ལམ་རྒྱབ་ས་དེ་ཁ་ཆ་རེ་བལྟས་བསྡད་ཤག་ཟེར་བ་ནི། ལྷ་ས་རྨོ་ལགས་སྨོན་ལམ་རྒྱབ་དང་མ་རྒྱབ་རྒྱབ་འདྲ་འདུག་བ། ཁོ་རང་རྒྱག་ཤེས་ཀྱི་མེད་པ་འདྲ། ད་རྒྱབ་དང་བལྟས་བལྟས་རྨོ་ལགས་སྨོན་ལམ་ཚར་དང་ཨ་ནི་འོ་ད་རྨོ་ལགས་གསུངས་པ་ད་ག་རང་ཡིན་ཟེར་ཟེར་བ། ངའི་སྨོན་ལམ་དེ་དེ་ནི་དོན་དག་ད་ག་རེད། ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། རྗེ་བཙུན་འཇམ་དཔལ་དབྱངས་དང་བྱང་སེམས་ཀུན་བཟང་གི་སྨོན་ལམ་ག་རེ་བཏབ་པ་ནང་བཞིན་ང་རས་ད་ག་རྒྱག་གི་ཡིན་ཟེར་དེ་བ་དེ། ལྷ་ས་ཨ་མ་ལགས་སྨོན་ལམ་ག་རེ་བརྒྱབ་པ་ད་ག་ནང་བཞིན་ངས་ད་ག་ཡིན་ཟེར་ཚོད་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དེ་སྐྱོན་དང་། སྨོན་ལམ་འདི་ནང་མ་འདུས་ཅི་ཡང་མེད། དེ་རྗེ་ཙོང་ཁ་པས་ད་ལྟ་གསལ་གསུངས་འདུག་བ་རེད་བ། དབུ་མ་འཇུག་པ་དགོངས་པ་རབ་གསལ་དེ་ཚོའི་ནང་ལ། འོ་དགོངས་པ་རབ་གསལ་དེ་ཚོའི་ནང་ཡོད་པ། འོ་ད་དེ་ཚོ་སྨོན་ལམ་དེ་བས་ཞིབ་ཅིག་ཡིན་གསུངས་པ་རེད། བྱས་ཙང་འདི་སྨོན་ལམ་འདི་རྒྱབ་ཤོག་ད་རེད་བ། སྨོན་ལམ་གཞན་དག་རྒྱག་མ་ཤེས་ན་ཚིག་ཤོ་ལོ་ཀ་གཉིས་ཤིག་འདུག་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་དཔའི་སྨོན་ལམ་གྲུབ་འདི་བྱས། ཨ་ནི་ག་ས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨ་ནི་སངས་རྒྱས་ཀྱི་སྨོན་ལམ། ད་འདི་ང་ཚོ་ཅིག་བཟང་སྤྱོད་སྨོན་ལམ་འགྲེལ་པ་དེ་ཚོའི་ནང་ལ་བྱས་ན་འདི་སྨོན་ལམ་འདི་གཉིས་གཉིས་ལ་ཡང་ས་བཅད་རེ་རེ་རེ་བྱས་བྱས་གསུངས་ཤིག་འདུག་བ། འོ་ད་འདི་འདྲའི་སྨོན་ལམ་བརྒྱབ། འོ་འདི་བྱས་བྱས་ཨ་ནི་བཟང་སྤྱོད་ཉལ་སྒོམ་ཡོངས་སུ་གྲུབ་པ་རེད། སྨོན་ལམ་དང་བཅས་པ། ཨ་ནི་མགོ་ཡོད་པ་གཞུག་ཡོད་པ་ཆ་ཚང་ཡག་པོ་ཆགས་ད། དེ་སོང་ན་ཅིག་མཚན་ནག་གུང་ལ་སྒྲུབ་ཡག་དགེ་རྩ་འདི་གི་འོ་ཏོག་ཙམ་བྱས་བསྔོ་བ་བྱས་བྱས། ད་དེ་ནས་ཡང་ཉི་མ་ཤར་བ་ཨ་ནི་ཉི་མའི་གུང་ལ་ག་ཆོད་ར་གཞི་ནས་ཡང་ང་ཚོ་བྱེད་ཡག་ཡོད་པ་ཉིན་ཡང་གཉིད་སད་ནས་ཡང་ག་རེ་བྱེད་པ་རེད་ཟེར་དུས་ཙ་ནས་ཨ་ནི་འགྱུར་སྔགས་འདོན་ཡག་རེད། ཨོ་ཧ་ཡི་ག་རེ་ཟ། ཕྲེང་སྔགས་འདོན་ཡག་རེད། ངག་བྱིན་རླབས་རྒྱག་ཡག་རེད། ད་དེ་ནས་འགོ་བཙུགས་བྱས་ཡང་ཉི་མའི་གུང་ལ་ཡག་ཅིག་བྱེད་ཡག་དེ་གས་རེད་བ། ཡང་ཅིག་མཚན་ནག་གུང་ལ་བསགས་ཟིན་ཡོད་ཡང་སྡིག་པ་དེ་ཚོ་ཡོད་པ་ཡིན་ན་ལྟུང་བཤགས་ཅི་བཤགས་བཏོན། ད་དེ་ཉིད་ལ་ཞུ་བ་ཡིན་པ་ཡར་ལངས་གིན་ལངས་གིན་ལྟུང་བཤགས་ཅི་བཤགས་བཏོན་གིན་བཏོན་གིན་གུ་ལོག་གུང་གིན་གུང་གིན་ལྟུང་བཤགས་ཅི་བཤགས་བཏོན་གིན་བཏོན་གིན་བཏོན་གིན་བྱས་བྱས་རེད་བ། སྔོན་ལ་འགྱུར་སྔགས་བཏོན། དེ་ནས་ངག་བྱིན་རླབས་རྒྱོབ། ཨ་ནས་ལྟུང་བཤགས་ཅི་བཤགས་བཏོན་གིན་བཏོན་གིན་བཏོན་གིན་བྱས། ཨ་ནས་གུ་ལོག་དེ་ག་ཡར་གོང་ཉལ་ཆས་བསྡུས་དེ་ཕྱི་ད་ལྟུང་བཤགས་ཅི་བཤགས་ཚང་ཏག་ཏག་ཚར་འགྲོ་གི་རེད། གུ་ལོག་གོན་ཡག་དང་ཉལ་ཆས་བསྡུ་ཡག་དང་དེའི་བར་ལ་ཡ་ལྟུང་བཤགས་ཅི་བཤགས་ཚར་འགྲོ་གི་རེད། དེ་བཏོན་ཅིག་ང་ཚོ་ལག་ལེན་ཐོག་བཀལ་ཐུབ་ན་ནི་དུས་རྒྱུན་ལྡན་ནས་དེ་འདྲ་བྱེད་ཀྱི་རེད་བ། ཁ་བཙུམ་བྱས་དེ་དོན་བསྡད་མི་དགོས་བྱས། ཅིག་འདོན་གིན་འདོན་གིན་འདོན་གིན་བྱས་བསམ་བློ་བཏང་གིན་བཏང་གིན་ཨ་ནི་གུ་ལོག་གོན་གིན་ཅིག་བྱེད་ཤོག་ད། ཁོ་ཅིག་ཉམས་གར་སོང་དེ། གོམས་གཤིས་ཅིག་སྦྱངས་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ངས་དེ་ངས་ཞུ་ཡ་ཡིན་པ། གོམས་གཤིས་སྦྱངས་ན་ཏིག་ཅིག་ཉི་མའི་གུང་མཚམས་དེར་ཧོབ་ཏེ་ཀ་ལ་གཉིད་སད་དུས་ལམ་སང་གཉིད་སད་ལོང་མེད་ལ་འགྱུར་སྔགས་འདོན་ཡ་དེ་སླེབས་ཡོང་གི། ད་ཆེད་མངགས་བསམ་བཏང་བྱས་འགྱུར་སྔགས་བསམ་བཏང་དུ་བ་ཅིག་བཏང་མེད་ནི་ཁོག་མི་འདུག་བ། འགྱུར་སྔགས་དེ་བསམ་ཁོག་མི་འདུག་བ། ཉི་མའི་གུང་གཉིད་ཤོར་བྱས་དེ་ཚོ་ཧོབ་ཏེ་ཀ་ལ་གཉིད་སད་དུས་ཙ་ནས་ཨ་མས་འགྱུར་སྔགས་དེ་ཧོབ་ཏེ་ཀ་ལ་བསམ་ཡང་བསམ་བཏང་བྱས་འོ་དེ་དྲན་ཡོང་གི་འདུག་བ། འོ་དེ་འདི་བྱས་ཅིག་གོམས་གཤིས་བཞག་འདུག་བ། དེ་འདྲ་ཅིག་ཡང་ཅིག་ དེ་ཚོ་དཀའ་ལས་ཁག་པོ་མ་རེད་པ། ཞོར་ལ་བྱེད་ཡག་སོང་ཙང་ཅིག་ཨ་ནི་ག་འདུག་ཅིག་ཏུ་སྣང་རོགས་བྱེད་ཟེར་ཡག་དེ་ཡིན་ད། ད་འོ་འདི་ཡན་ཆད་ལ་ང་ཚོ་ཅིག་ད་བཟང་སྤྱོད་ཉལ་སྒོམ་ལག་ལེན་ག་འདུག་ཅིག་ཏུ་བཀལ་ཐུབ་མཁན་ཡོད་ན་ཅིག་བཀལ་རོགས་བྱེད་ཟེར། འོ་ད་དེ་འདྲ་ཡིན་ད། ད་ང་ཚོ་ཅིག་བླ་མས་ང་རང་ཚོར་དེ་འདྲ་མན་ངག་དེ་འདྲ་བཞག་ཤོར་བ། སྐུ་ལས་སྐྱོན་བྱས་དེ་འདྲ་ཞུས་བཞག་རྒྱུ་དེ་གས་ང་རང་ཚོ་ལ་མང་ཙམ་གནང་བཞག་རྒྱུ་རེད། ང་རང་ཚོས་ལག་ལེན་མ་བཀལ་ནས་བླ་མ་ཞིབ་ཁ་ཡིན་ཟེར་ལབ་བསྡད་ནས་དེ་འདྲ་ཅིག་མ་རེད། གསུངས་བཞག་རྒྱུ་དེ་ལག་ལེན་བྱེད་ཀྱི་མ་རེད་པ། འདུག་བླ་མ་གཅིག་ཆ་མ་ཆ་ས་ཆ་ཞིབ་ཅིག་ཡིན་ས་ཆ་ལབ་བསྡད་ནས་ཕན་ཐོགས་ཀྱི་ཡོད་མ་རེད་པ། གསུངས་བཞག་རྒྱུ་དེ་ཚོ་གི་ཏོག་ཙམ་ལག་ལེན་ཐོག་ལ་བཀལ་བྱས་ང་ཚོ་བྱེད་ཐུབ་ན་ཡང་དཀའ་ཞིང་སྒྲུབ་པའི་མཆོད་པས་མཉེས། ང་ཚོ་ཁ་སང་བཤེས་གཉེན་བསྟེན་ཚུལ་སྐོར་བཤད་ཀྱི་ཡོད་རེད་པ། བཤེས་གཉེན་བསྟེན་ཚུལ་བཤད་དུས་བསམ་པས་བསྟེན་ཚུལ་ག་དུས་བཤད་ཡོང་དུས་ད་དེ་འདྲ་རེད་པ། བླ་མའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་དེ་ལ་ལྷག་པའི་ད་བླ་མ་བསྟེན་སྟངས་གང་ཡང་ཡོད་མ་རེད་པ། རེད་པ། འོ་ད་དེ་ཚོ་ཡིན་ད། དེ་ག་འདུག་ཅིག་ཏུ་ལག་ལེན་བཀལ་རོགས་བྱེད། ད་ངས་ད་གིན་ཞུ་ཡ་ཡིན་པ་དེ་བཟང་སྤྱོད་ཉལ་སྒོམ་ཁྲིད་ཞུ་ས་དེ་རྒན་ཆོས་འཕེལ་རྣམ་རྒྱལ་སྐུ་མདུན་ལ་དེ་ཞུས་བྱས། འོ་ད་དེ་འདྲ་བྱས་ནས་ད་ལྟ་བར་དུ་ཁ་ཙམ་ཚིག་ཙམ་གྱི་འདི་འདྲའི་ལག་ལེན་ཅིག་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོས་ག་འདུག་ཅིག་ཏུ་ལག་ལེན་ཅིག་བཀལ་ན་ཨ་ནི་ཕན་ཐོགས་མེད་འགྲོ། དེ་ཉལ་བསྡད་དུས་ཙམ་ནས་བྱེད་རྒྱུ་སོང་ཙང་དཀའ་ལས་ནི་མི་འདུག་རེད་པ། འོ་འགྲོ་སོང་ནི་བཏང་དགོས་མི་འདུག་འོ་ད་དེ་འདྲས་སོང་ཙང་ཅིག་ག་འདུག་ཅིག་ཏུ་གནང་རོགས་བྱེད་ཟེར།